དམིགས་མེད་བརྩེ་བའི་གཏེར་གྱུར་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་གྱི་ཚོགས་ཞིང་བསྟན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལྷན་ཅིག་གཉིས་པའི་ཐར་པའི་རྟེན་བཟུང་སྟེ། གཞན་དོན་རྙེད་དཀའ་གངས་ཅན་སྐྱེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། ལུས་སྲོག་གཡོ་བ་ཆུ་ཡི་ཆུ་བོ་བཞིན། མྱུར་དུ་འཇིག་པའི་འཇིགས་པ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་བྲལ་མ་ཤེས། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་ཉིད་ནས་རྙེད་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། འོ་ལགས་སོ། ད་འདི་སྐྱེས་བུ་འབྲིང་གི་སྐོར་ལ་རེད་ཤག་དེ་རིང་འདི་ལྷག་བསྡད་ཆོག་འདི་སུ་ཡིན་ན་ཁྱེད་ཀྱིས་འགྲེལ་བཤད་ཀྱང་སྤྱིར་བཏང་བྱས་ན་ད་ངེད་ཚོ་སློབ་ཚན་དེ་འདི་བ་ལ་ད་ལྟ་འདིར་ འདི་ཤོ་ལོ་ཀ་དེ་འགྲོ་བསྡད་པའི་སྐབས་རེད་ཤག་ད་ད་ལྟ་སློབ་ཚན་འགྲོ་བཞིན་པ་ཅིག་ཡོད་རེད། ངེད་ཚོ་འདི་ཤོ་ལོ་ཀ་དེ་འགྲོ་བཞིན་པའི་སྐབས་རེད་ཤག་ད་ད་ལྟ། སྡུག་བསྔལ་བདེན་པའི་སྐོར་གྱི་ཡོ། འོ་དེའི་སྐོར་དེ་རེད་ཤག་ད་ལྟ་དེ་ད། ཨ་ནི་སུ་ཡིས་ཀྱེ་གི་འགྲེལ་བཤད་ཀྱི་སྐྱོར་དེ། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། ཁ་ཚོ་ཁྱོད་ཚོ་སྔོན་མ་འགྲེལ་བ་མ་རྒྱབ་ཀྱོག་དེ་འདྲས་གི་ཀྱེ་ཡིས་སུ་ཡིན་ན་ཀྱེ་གི་འགྲེལ་བ་འགྲེལ་དགོས་ཡ་ཡོད་མ་རེད། དགེ་བཤེས་ལགས་དེ་ཉེས་དམིགས་རིག་ནས་ཟེར་དེ་ལ་འདི་ཡོད་མ་རེད་ཁ་ས་ས་ཡོད་མ་རེད་པས། ཉེས་དམིགས་རིག་ནས་ཟེར་ཐར་པའི་ཉེས་དམིགས་རིག་ནས་ ས་ཡོད་མ་རེད། ས་རྒྱབ་པ་ཡིན་ན་དཔེ་དེ་དེ་ཆགས་འགྲོ་རེད། ངེད་ཚོ་མི་རིགས་ད་ཟེར་ཡ་འདྲ་བོ་འདྲ་སྐད་རིགས་ཟེར་རིག་ཟེར་ཡ་ཅོག་མི་རིགས་ཟེར་བ་ད་ཁོང་རེད། རིག་ཟེར་བ་མིག་གིས་རིག་པའི་གི་དོན་དག་རོ་དེ་ས་ཡོད་མ་རེད། དེ་ས་རྒྱབ་ན་འགྲིག་མ་རེད། ལགས་སོ་ལགས་སོ། Recording in ཡ་ཨ་ནི། ད་ཁྱོད་ཚོ་མེད་རེད། འགྲེལ་བཤད་རྒྱག་མཁན་ཡོད་ན་ཀྱེ་གི་འགྲེལ་བཤད་རྒྱོབ། ལགས་སོ་ངས། ཡ། སྔོན་མ་མ་རྒྱབ་ཤོག་ཟེར་ཡོང་། ངས་རྒྱག་ག་དགེ་བཤེས་ལགས་བསྟན་འཛིན་སྒྲོལ་མ། ཡ་ཡ། བསྟན་སྒྲོལ་མ་ཡིན། ལགས་སེ། དགེ་བཤེས་ལགས་འདི་རེད་འདུག་ད་རིང་འདི། འཁོར་བའི་ཉེས་དམིགས་སྡུག་བསྔལ་བསམ་དགོས་རེད། ནི་ད་ལྟ་འདི་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་ཟེར་ད་ང་ཚོ་ད་ལྟ་འཁོར་བ་ནང་ལ་ཡོད་དུས་ནི་སྡུག་བསྔལ་རྒྱུན་ཆད་མེད་པ་ཅིག་སྡུག་བསྔལ་ངོམས་ཡ་མེད་ཅོག་ད་ཟད་ཡ་མེད་ཅོག་ཅིག་སྡུག་བསྔལ་མྱོང་བསྡད་དགོས་ར། སྐྱེ་བ་ནས་བཟུང་སྟེ་མ་ཤི་བར་དུ། འོ་འདི་འདྲའི་སྡུག་བསྔལ་དེ་ཡོང་ཡ་དེ་ག་རེ་ཟེར་ན་སྡུག་བསྔལ་གྱི་སྒོ་འཁོར་བ་ནང་ལ་གནས་བསྡད་ར། འོ་འདི་བྱས་དང་པོ་དེ་ནི་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི་ཟེར། ད་འཁོར་བ་ནང་ནས་དེ་བདེ་བ་ཆུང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 ་དེ་གནས་སྐབས་བདེ་བ་འདི་ལ་བརྟན་པོ་ཡོད་མ་རེད། འདི་ལ་དེ་བདེ་བ་དེ་བདེ་བ་དངོས་གནས་མེད་དེ་དེ་སྡུག་བསྔལ་གྱི་རེད་དེ་བདེ་བ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ར། དེ་སྡུག་བསྔལ་དེ་བདེ་བ་གནས་སྐབས་བདེ་བ་དེ་ལ་ནི་གནས་སྐབས་བདེ་བ་རེད་ཟེར་ད་མཐར་ཐུག་གི་བདེ་བ་མ་རེད། ཨ་ནི་འདི་ལ་ཨ་ནི་འདི་བརྟན་བྱེད་ཡ་ཡོད་མ་རེད། འདི་འགྱུར་འགྲོ་གི་རེད། འགྱུར་འགྲོ་གི་ཙང་ཨ་ནི་འདི་འདི་རུ་ཕྱིན་ས་རེད། ཨ་ནི་ག་རེ། ཉེས་དམིགས་ཡིད་བརྟན་མེད། ཨ་ནི་ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ་དོན་གཉེར། ད་འཁོར་བའི་བདེ་བ་སྡུག་བསྔལ་འདི་ལ་ཨ་ནི་འཁོར་བའི་གི་ཉེས་དམིགས་སྡུག་བསྔལ་འདི་བསམ་ནས་འདི་ཤེས་ནས་ཨ་ནི་ཐར་པ་ཐོབ་པ་ཐར་པའི་གི་བདེ་བ་བརྗོད་ར། ཐར་པ་ཐོབ་ན་བདེ་བ་འབྱུང་གི་ར། འོ་འདི་ལ་ཨ་ནི་དོན་གཉེར་ཆེན་པོ་ཅིག་སྐྱེས་ནས། ཨ་ནི་དེ་ལ་བྱིན་རླབས་གནང་རོགས་གནང་ཟེར། ཨོ། དེ་རེད། དཔེ་མི་སྲིད་པའི་དཔེ་མི་སྲིད་པའི་གི་འགྲེལ་བཤད་ཡག་པོ་བརྒྱབ། ད་ལྟ་ད་དེ་སློབ་ཚན་འགྲོ་ཡ་རེད། ང་ཚོ་སློབ་ཚན་དེ་གཞི་ནས་ཚར་ཡོད་མ་རེད། ད་ང་ཚོ་སློབ་ཚན་དེ་སྦྱོང་བསྡད་པའི་སྐབས་སུ་ཚིག་རང་བྱས་ཚིག་འགྲེལ་རང་བྱས་ཨ་ནི་མཉམ་དུ་འགྲོ་ཡོང་དུས་ཚིག་ཁོ་རང་ལ་བརྟེན་ནས་ཚིག་འགྲེལ་རྒྱག་ཐུབ་འདུག་ཧ་ལས་པའི་གི་ཡག་པོ་རྒྱབ་ཡོང་འདུག་དོན་དག་ཚིག་ཁོ་རང་ལ་བརྟེན་ནས་ཚིག་འགྲེལ་རྒྱག་ཡོང་ཡོད་ར། ཧ་ལས་པའི་གི་ཡག་པོ་རྒྱག་ཐུབ་འདུག་ད། འདི་རེད། ཚིག་དང་པོ་དེ་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་ཟེར་ལབ་ཡོང་དུས། ངེད་ཚོ་འཇིག་རྟེན་འདི་གི་བདེ་སྐྱིད་ལོངས་ག་ཚད་སྤྱད་པ་ཡིན་ན། ངོམས་པ་མེད་པ་ཟེར་ལབ་ཡོང་དུས་ས་ཊིས་ཕའི་ཁྱོན་ནས་ཡོད་མ་རེད་ཟེར། ད་ག་ཚད་ཟ་ན་དེ་ཚད་ཟ་ཟེར་གོ་ཡོད་རེད་ཟེར། ད་ཚེ་སྔོན་མ་ནས་བཟུང་སྟེ་སྐྱེ་བ་གྲངས་ཀ་མེད་པ་ཅིག་ལ་འཇིག་རྟེན་འདི་གི་བདེ་སྐྱིད་ལོངས་སུ་སྤྱད་ཡོད་རེད། དེ་ཡིན་ན་ཡང་སེམས་ལ་འདོད་པ་ཁེངས་ཡ་དུས་ནམ་ཡོད་མ་རེད། ས་ཊིས་ཕའི་ཡོད་མ་རེད། ད་འདི་ལ་ཡིད་བརྟན་མི་རུང་ཟེར་དུས། ཅིག་ད་ཞེ་པོ་ཅིག་ཡག་པོ་རེད་བསམ་ནས་ཡིད་ཆེས་བྱེད་ས་ཞིག་ཡོད་མ་རེད། ད་ལྟ་ཡག་པོ་ཡོད་ན་སང་ཉིན་ཡག་པོ་མེད་པ་ཆགས་འགྲོ། གནངས་ཉིན་ཡག་པོ་ཡོད་ན་དེའི་ཕ་ཕྱོགས་ཡག་པོ་མེད་པ་ཆགས་འགྲོ། ད་ལྟ་དཔལ་འབྱོར་ཆེན་པོ་ཡིན་ན་ལམ་སང་མེད་པ་ཆགས་འགྲོ། ད་ལྟ་དགྲ་དང་ག་རེ་ཡིན་ན་དེ་ཨ་ནི་གྲོགས་པོ་ཆགས་ཡོད། གྲོགས་པོ་ཡིན་ན་དགྲ་ཆགས་འགྲོ། ཨེ་འདྲ་ཡིད་བརྟན་མི་རུང་། སྲིད་པའི་ཕུན་ཚོགས་ཟེར་བ་དེ་འཇིག་རྟེན་ཟེར་ལབ་པ་ར། སྲིད་པ་ཟེར་བ་དེ་འཇིག་རྟེན་འདི་གི་ཕུན་ཚོགས་ཟེར་བ་དེ་རྒྱུ་དང་དཔལ་འབྱོར་འདི་ཚོ་ཚེ་དང་ད་འདི་ཚོ་ལ་གེ་ཁོ་རྒྱུ་ཡིད་ཆེས་ཡ་ཟེར་གི་ཡོད་མ་རེད། ད་འདི་ཚོ་གི་ཉེས་དམིགས་ཟེར་ལབ་འོང་དུས། འདི་རུ་ཉེས་དམིགས་ཟེར་བ་དེ་སྐྱོན་འདྲ་བོ་ཅིག་ལབ་ཡོད་ར། ད་ཅིག་བརྟན་པོ་མེད་པ་དང་ད་སོ་སོ་གི་ལོངས་ག་ཚད་སྤྱད་ཡོད་པ་ཡིན་ན་ངོམས་པ་མེད་པ། ཨ་ནི་ས་ཊིས་ཕའི་ཁྱོན་ནས་མེད་པ། འོ་དེ་འདྲས་ཀྱི་རིགས་ནི་ཐར་པའི་གི་བདེ་བ་ཟེར་བ་དེ། ཐར་པའི་གི་བདེ་བ་ཟེར་བ་དེ་ད་དོན་དུ་གཉེར་དགོས་རེད། ང་ཚོ་ཐར་པ་དང་ལི་བྷི་རེ་ཤན་ཟེར་ཡ་ཅོ། འོ་འདིའི་གི་བདེ་བ་ཅིག་ཐོབ་སོང་བ་ཡིན་ན་ཨ་ནི་བདེ་བ་དེ་བརྟན་པོ་རེད། འཇིག་རྟེན་འདིའི་གི་བདེ་བ་ལ་བརྟན་པོ་ཡོད་མ་རེད་ཟེར་ཡ། དེའི་སྟེང་ནས་གོང་ཉུང་ཉུང་རྒྱབ་རོགས། ང་ཚོ་སྐར་མ་གཅིག་གཉིས། ལགས་སོ། ཨ་ནི་དེ་ནས་མར་འགྲོ་ཡིན་ནི། ཨོ་ལགས་སོ། ཐུགས་རྗེ་ཆེ། ཨོ་འདི་སྐྱོར་ཡ་ལྷག་སོང་། ང་ཚོ་མར་སྐྱོར་ཞིག་དགོས་ངེས། སྐྱིད་པའི་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། འབྲས་ཐོབ་ཤེས་བཞིའི་བག་ཡོད་ཆེན་པོ། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སེམས་ཙམ་བསྐྱེད་སྦྱོང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་འཚོལ་བྱེད་སྐྱོབ་པ་ཡི། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་སྦྱོང་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ། དགེ་ཚོགས་སྐྱེ་བོའི་འཇུག་ངོགས་དམ་པ་སྟེ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་གྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པར་བཟུང་བ། སྐྱོ་མ་མེད་པའི་ངེས་པ་རྙེད་གྱུར་ནས། སྲོག་ཐོག་ཏུ་དེ་བཟུང་བར་བྱིན་གྱིས་རློབས། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། གནས་ན་ཞི་ཞིང་སྟོང་ན་བཙུན་པ་ཡི། ཐུན་བཞིའི་རྣལ་འབྱོར་བཅུ་ལས་མི་གཡེལ་བར། དམ་པས་བཟུང་ཞིང་སྒྲུབ་པར་བྱིན་གྱིས་རློབས། དེ་དག་ལམ་བཟུང་སྟོང་པའི་དབྱིངས་ཉིད་དུ། འཚོལ་ཞིང་སྒྲུབ་པའི་གྲོགས་རྣམས་བྱ་སྟེ། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཨོ་ལགས་སོ། ད་རྟེན་འབྲེལ་བཀྲ་ཤིས་ཀྱི། རྟེན་འབྲེལ་འདོད། དྲ་ལམ་མེད་པ་ཆགས་ཡིན་ས་རེད། མི་འདུག། དགེ་བཤེས་ལགས། ད་ལྟ་རྟེན་འབྲེལ་གྱི་མེ་སེ་ཇི་སླེབས་སོང་། དགེ་བཤེས་ལགས་ལ་དེ་འདྲ་ཨིན་ཊར་ནེཊ་ཡག་པོ་མི་འདུག་ལབ་ནས་འདི་ཞུ་རོགས་བྱེད་ལབ་ནས་མེ་སེ་ཇི་སླེབས་སོང་། ཨ་ལེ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 ། ཨ་ནི་དེ་ལན་དེ་བརྗོད་ཤོག། དེ་བཀྲ་ཤིས་དེ་གཞུག་ལ་བྱེད་ན་འགྲིག། ད་ལྟ་དེ། ལགས་སོ། སང་ཉིན་རྗེས་མ་ནས་བྱས་ན་འགྲིག་རེད། ད་ལྟ་ཨིན་ཊར་ནེཊ་ཡོད་ས་སླེབས་སོང་ན་ང་ཚོ་སློབ་ཚན་ཚར་བའི་སྐབས་ལ་བྱས་ན་འགྲིག་རེད། ལགས། བསྐྱར་ཞིབ་ག་དུས་བྱས་ན་འགྲིག་རེད། ད་ལྟ་སློབ་ཚན་འགྲོ་ཞིག་གོ་ཨ་ནི་དེ་པར་རོ་ཅིག་ལ་དྲ་རྒྱ་ཡོད་ས་སླེབས་སོང་ན་སྐབས་དེ་དུས་བསྐྱར་ཞིབ་བྱས་ན་འགྲིག་རེད། ལགས་སོ། ངས་མེ་སེ་ཇི་བཏང་བ། ད་གིན་སླེབས་བཞག་བསྟན་སྒྲོན་དེ་ནི་དེ་དྲ་ལམ་མེད་པ་བྱས་ཟེར། ད་དྲ་ལམ་ག་དུས་ཡོད་ས་སླེབས་སོང་བ་ཡིན་ན་འོ་དེ་དུས་ཚོ་ལན་སྤྲད་ཤོག་ད་ནི་དེ་དུས་ཤེས་ན་འགྲིག་རེད། ག་དུས་ཤེས་ན་ཁྱད་པར་ཡོད་མ་རེད། པར་རོ་དྲ་ལམ་ག་དུས་ཡོད་ས་སླེབས་སོང་ན་ཤེས་ཤིག་ལབ་ཤོག་མོ་རང་གིས་ཁྱོད་རང་ལ་ཚོ་རྦད་དེ་ཁྱོད་རང་ལ་ལན་རྒྱག་འོང་ན་འགྲིག་རེད། ཨ་ནི་དྲ་ལམ་ཡོད་ས་སླེབས་སོང་ལབ་པ་ཡིན་ན། ཨ་ཡ། ད་ང་ཚོ་དེ་རིང་གི་སློབ་ཚན་དེ་དེ་རེད་ཤག་རེད་བ། ཁྱོད་ཚོ་ཡི་གེ་མི་གཉིས་དྲི་བ་གཏོང་བ། དྲི་བ་ག་རེ་གཏོང་ཡ་འདུག་ན་ཚིག་ལ་དྲི་བ་གཏོང་ཡ་ན་ཚིག་ལ་དྲི་བ་གཏོང་། དོན་དག་ལ་དྲི་བ་གཏོང་ཡ་འོ་ན་དོན་དག་ལ་དྲི་བ་གཏོང་། ངེད་ཀྱིས་ལན་100%ཐམ་པ་གི་སྤྲད་ཐུབ་པའི་ངེས་པ་ཡོད་མ་རེད། གལ་ཡོད་མ་རེད། ད་ཁོ་སྤྲད་མ་ཐུབ་ན་ཨ་ནེ་ཕར་ཞིག་ཚུར་ཞིག་རེད་བ། དེ་ནས་ངེད་ཚོ་དེ་དྲི་བ་ག་ཚོད་ས་མང་གཏོང་བ་ཡིན་ན་ཁྱོད་ཚོ་ཡི་གེའི་སྟེང་ནས་བྲིས་པ་ཡིན་ན་ནམ་རྒྱུན་དུ་དྲི་བ་ཞེ་དྲག་མ་གཏོང་མཁན་དེ་ཚོ་འདུག་བ། འོ་དེ་ཚོ་དྲི་བ་མང་གཏོང་བ་ཡིན་ན་ཡག་པོ་ཡོད་རེད། དྲི་བ་ག་ཚོད་གཏོང་བ་ཡིན་ན་མང་ཤེས་ཀྱི་རེད། ད་ད་ལྟ་འདི་གི་སྡེ་ཚན་འདིའི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ཧ་གོ་དགོས་ཡ་གཅིག་ལ་འདིའི་ནང་ལོགས་ལ་སྡུག་བསྔལ་གསུམ་ཟེར་བ་དེ་བཤད་ཡོད་རེད། སྡུག་བསྔལ་གསུམ་ཟེར་བ་ནམ་རྒྱུན་ངེད་ཚོ་སྡུག་བསྔལ་བདེན་པ་ཟེར་བཤད་ཡོང་དུས་སྡུག་བསྔལ་གསུམ་དེ་བཤད་ཀྱི་རེད། སྡུག་བསྔལ་གཙོ་ཆེ་ཤོས་སྡུག་བསྔལ་གསུམ་དེ་བཤད་ཀྱི་རེད། སྡུག་བསྔལ་གསུམ་གྱི་ནང་ལས་སྡུག་བསྔལ་དང་པོ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་གཅིག་བྱས། ཨ་ནི་འགྱུར་བའི་སྡུག་བསྔལ་ཟེར་བ་གཉིས་བྱས། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་གསུམ་བྱས། ཨ་ནི་དེའི་སྡུག་བསྔལ་གསུམ་དེ་བཞག་ཡ་ཨ་ཡོད་ཡ། ཕལ་ཏེ་ཅེ་ཡི། ཨོ་དགེ་བཤེས་ལགས། སྡུག་བསྔལ་གསུམ་དེ་ག་འདྲས་ཅིག་ལ་དཔེ་འདྲ་བོ་བཞག་པ་ཡིན་ན་ཨེག་ཛམ་པལ་འདྲ་བོ་བཞག་པ་ཡིན་ན་སྡུག་བསྔལ་གསུམ་དེ་ག་འདྲས་བཞག་ས་རེད། སྡུག་བསྔལ་གསུམ་དེ་སྡུག་བསྔལ་གྱི་སྡུག་བསྔལ་ལབ་ན་ད་ང་ཚོ་སྐྱེ་བ་ཙམ་གྱི་སྡུག་བསྔལ་རེད་བ། ད་འཁོར་བ་ནང་ལ་སྐྱེ་བ་ཙམ་གྱི། ད་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་ལབ་ན་ད་ང་ཚོ་ལ་དེ་འདྲས་དེ་ཡོང་གི་རེད་བ། ད་ཅིག་བར་ཆད་དེ་འདྲ་ཡོང་གི་རེད་བ། དེ་ན་འཁོར་བ་ནང་འདི་ལ་སྡུག་བསྔལ་དེ་སྡུག་བསྔལ་ཡིན་ས་རེད། སྡུག་བསྔལ། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་བྱས། ཨ་ནི་འགྱུར་བའི་སྡུག་བསྔལ་དེ་ད་ང་ཚོ་ད་ཅིག་སྐྱིད་པོ་འདྲ་བོ་ཅིག་ཡོང་གི་ཡོད་ན་ཨ་ནི་འོ་འདི་ལ་ཡང་ད་སྐྱིད་པོ་དེ་ད་ཡང་འགྱུར་འགྲོ་གི་རེད་བསམ་ནས་སྡུག་བསྔལ་ལ་ཕར་འགྱུར་གི་རེད་བསམ། འོ་འདི་གི་སྡུག་བསྔལ་དེ་ལ་འགྱུར་བའི་སྡུག་བསྔལ་བྱས། ཨ་ནི་ཁྱབ་པ་འདུ་བྱེད་ཀྱི་ལབ་ན་ད་ལས་དང་ལས་དེ་ཚང་མ་གཅིག་གི་ད་སྡུག་བསྔལ་འདྲ་བོ་ཅིག་རེད་ལ། གཅིག་གི་ལས་དང་ཉོན་མོངས་ཀྱི་སྡུག་བསྔལ། དེ་རེད་དེ། སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་སྐྱེ་ཐོག་གི་སྡུག་བསྔལ་ཟེར་བ་དེ་ངེད་ཚོ་ཤེས་པ་ཅིག་ལ་ངོས་ཟིན་དགོས་རེད་རོ། མ་འོངས་པ་ལ་ད་ཁྱོད་རང་ཚོ་སྡུག་བསྔལ་ཟེར་དུས་ག་འདྲ་ཅིག་ལབ་དགོས་ཟེར་ན། ཕི་ལིང་ཅིག་ལ་ཚོར་བ་ཅིག་ལ་ངོས་ཟིན་དགོས་རེད། སྡུག་བསྔལ་ཟེར་བ་དེ་ལ་ཚོར་བ་ཅིག་ལ་ངོས་ཟིན་དགོས་རེད་རོ། ངེད་ཚོ་སྡུག་བསྔལ་ཟེར་བ་དེ་ག་འདྲ་ཅིག་ངོས་ཟིན་དགོས་རེད་ཟེར་ལབ་ཡོང་དུས། སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་ཚོར་བ་ཅིག་ལ་ངོས་ཟིན་དགོས་རེད། ཚོར་བ་དེ་ཡང་སེམས་ནང་ལ་ད། ང་སེམས་ལ་སྡུག་བསྔལ་འདུག་ཟེར་བ། སེམས་ལ་དཀའ་ངལ་འདུག་ཟེར་བ་དེ་ང་ཚོ་ཨི་མོ་ཤན་འདྲ་བོ་ཕི་ལིང་འདྲ་བོ་ལབ་རོ། འོ་དེ་འདྲས་ཅིག་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ལབ་འོ། ད་མི་གང་གིས་ད་ཁོ་དཔེ་སྡུག་བསྔལ་འདུག་སེམས་ཁྲལ་འདུག་དཀའ་ངལ་འདུག་ཟེར་ཡ་ཅིག་ཡོད་རེད། དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ལབ་ཡོད་རེད། དེ་ང་ཚོ་གང་གིས་ཧ་གོ་ཡོད་རེད། དེ་སྡུག་བསྔལ་དེ་ཆ་ཚང་གི་སྡུག་བསྔལ་ཡིན་པ་ཧ་གོ་ཡོད་རེད། མི་གང་གིས་ཧ་གོ་རེད། ད་ཀྱི་འབུ་གྲོག་མ་དེ་ཡན་ཆད་ཀྱིས་ཁོ་རང་ཚོ་སྡུག་བསྔལ་སྡུག་བསྔལ་ཧ་གོ་རེད། ཆུ་འདྲ་བོ་སླེབས་ཡོང་ན་ཁོ་རང་དཀའ་ངལ་འཕྲད་ཀྱི་རེད་བསམ་ན་དེ་བ་ལ་བྲོས་འགྲོ་འདུག་ཨ་འདྲས་ཀྱི་ལྟ་སྐྱེ་ཐུབ་པ་ཡིན་ན་ཁོ་ཅིག་ན་ཚ་གཏོང་ཐུབ་དྲན་ནས་ལམ་སང་བྲོས་འདུག་སྡུག་བསྔལ་སྡུག་བསྔལ་ཟེར་བ་དེ་ཆ་ཚང་ངོས་ཟིན་ཐུབ་རེད། གང་གིས་རེད་བ། འདི་ལ་འདོད་པ་མེད་པ་གང་གིས་ཧ་གོ་ཐུབ་རེད། འགྱུར་བའི་སྡུག་བསྔལ་ཟེར་བ་དེ་ད་ངོས་ཟིན་ཐུབ་མཁན་འོང་ཐུབ་མཁན་དང་མ་ཐུབ་མཁན་མང་པོ་རེད། ད་ལྟ་ངེད་ཚོ་བདེ་བ་འདྲ་བོ་ཅིག་ཡོད་བསྡད་པ་ཡིན་ན་དེ་འདྲའི་ཅིག་ལ་ཚོར་བ་བདེ་བ། གནས་སྐབས་ཀྱི་ཚོར་བ་བདེ་བ་ཅིག་ལ་འགྱུར་བའི་སྡུག་བསྔལ་ལབ་རེད། ཨང་ག་ཡ་དང་རྒྱ་ཞབས་ཀྱུ་འགྱུར་ར་འགྱུར་ཟེར་དུས་སྡུག་བསྔལ་ངོ་བོ་འགྲོ་ཆོག་ཆོག་འདྲ་བོ་ཅིག་རེད་ལབ་རེད། ད་ལྟ་ད་བདེ་བ་རེད་དེ། བདེ་བ་རེད་དེ། ངོས་ཟིན་ས་དེ་བདེ་བ་རེད་དེ། ཡིན་ན་ཡང་སྡུག་བསྔལ་ལ་འགྲོ་ཆོག་ཆོག་རེད་ལབ་རེད། ཁྱོད་རང་གི་བདེ་བ་དེ་སྡུག་བསྔལ་ལ་འགྲོ་ཆོག་ཆོག་རེད། བདེ་བ་ཅིག་ལ་ངོས་ཟིན་དགོས་རེད། འགྱུར་བའི་སྡུག་བསྔལ་ཟེར་བ་དེ་གང་ལྟར་བདེ་བ་རེད། བདེ་བ་རེད་དེ། ཡིན་ན་ཡང་ད་རང་ལ་སྐད་ཅིག་གཉིས་པ་ནི་སྡུག་བསྔལ་ཆགས་འགྲོ་མཁན་དེ་ལ་དེའི་བདེ་བ་དེ་ལ་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཟེར་ལབ་རེད། ཟེར་བ་ཆགས་སོང་། དེའི་གི་སྡུག་བསྔལ་དེ་ང་ཚོ་མང་པོ་ཅིག་གིས་ཧ་གོ་རེད་རེད་བ། ད་ད་ལྟ་ད་ཅིག་ཐག་ཆོད་འདུག་ད་ད་ཚེ་ངེད་ཚོ་ད་ལྟ་རོ་ད། གནམ་གཤིས་མི་ནི་སོ་ཊ་ལ་གནམ་གཤིས་སྐྱིད་པོ་འདུག་ད་ད་ལྟ་ད་ཡག་ཐག་ཆོད་འདུག་ད་ལམ་སང་ཁ་རྒྱག་རེད་ད་ཟེར་ལབ་སྟེང་དུ་ཞེད་སྟེང་དུ། འོ་འདིའི་གི་བདེ་བ་དེ་འགྱུར་བའི་སྡུག་བསྔལ་རེད་ད་ང་ཚོ། འགྱུར་བའི་སྡུག་བསྔལ་རེད། ག་རེ་ཟེར་ན་ད་ལྟ་གནམ་གཤིས་སྐྱིད་པོ་བྱས་ཨ་ནི་ཁ་སང་མི་དེ་ཚོ་གཟའ་སྤེན་པ་ལ་གནམ་གཤིས་དཔེ་སྐྱིད་པོ་འདུག་ཟེར་ན་དྲ་རྒྱ་ནང་ལ་དཔེ་བཞེངས་དང་མི་དེ་ཚོ་བྱས་ཏེ་ཕྱི་ལོགས་ཐུ་བ་དེ་ཉི་མ་ནང་བར་དེ་ཨ་ནི་ཁ་ལག་འདྲ་བོ་སོ་ཞེ་པོ་སྐྱིད་པོ་ཆགས་སོང་ལབ་འདུག་ད་ཡིན་ན་ཁ་བབས་རེད་ད་ཟེར་ལབ་བསྡད་འདུག་ཚིག་སོ་ལ། འོ་འདི་འགྱུར་བའི་སྡུག་བསྔལ་ལ་ད་ཁོ་སྡུག་བསྔལ་ལམ་སང་འགྲོ་ཆོག་ཆོག་རོ། ག་རེ་ཟེར་ན་གངས་བརྒྱབ་སོང་ན་ཨ་ནི་ང་ཚོ་སྐྱིད་པོ་མེད་པ་ཆགས་འགྲོ་རོ། དོན་དག་རྡོག་རྡོག་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་ཚོར་བ་ཧྥི་ལིང་ཨི་མོ་ཤན་གྱི་བཞག་དེ་ལ་སྡུག་བསྔལ་རང་བཞག་རོ། འགྱུར་བའི་སྡུག་བསྔལ་ཟེར་བ་དེ་བདེ་བ་ཅིག་བཞག་རོ། བདེ་བ་ཅིག་བཞག་རེད། དེ་ཡིན་ན་སྐད་ཅིག་གཉིས་པ་ཟེར་བ་དེ་འོ་ད་ག་རང་ཨི་མི་ཌི་ཡེ་ཊི་ལི་ཟེར་ཡ་འདྲ་བོ་ཨ་ནི་སྡུག་བསྔལ་ལ་ཆགས་འགྲོ་ཡ་དེ་ལ་ད་འགྱུར་བའི་སྡུག་བསྔལ། ད་དེ་ལ་ཡང་ང་ཚོ་བདེ་བ་རང་ལ་ད་བདེ་བ་རེད། དེ་ཡིན་ན་ཡང་སྡུག་བསྔལ་ཆགས་འགྲོ་གི་འདུག་ཟེར་ནས་སེམས་ཁྲལ་ཡོད་དེ་འདུག་དེའི་སྡུག་བསྔལ་དེ་ང་ཚོ་གི་སྡུག་བསྔལ་ངོས་ཟིན་ཐུབ་འདུག་བ་རོ། ཨ་ནི་དེ་ལས་ཀྱི་དཔེར་ན་མི་མང་པོ་ཅིག་ཨོ་ད་འདི་ལ་སྐྱིད་པོ་ད་ལྟ་ད་ཨོ་ཟེར་རེད། ད་དགུན་ཁ་ག་ཞེ་པོ་རྒྱག་རེད། ད་སྤོ་འགྲོ་དགོས་ས་རེད། ད་དེ་ལས་ཀ་ཅིག་ཡག་ཐག་ཆོད་རག་ན་ཀ་ལི་ཧྥོར་ནི་ཡ་ལ་སྤོ་འགྲོ་དགོས་ས་རེད་དྲན་ནས་དེ་བདེ་བ་དེ་སྡུག་བསྔལ་ལ་ངོས་ཟིན་འདུག་ང་ཚོ་ངོས་ཟིན་ཐུབ་འདུག་ད་ལྟ་དབྱར་ཁ་ལ་སྐྱིད་ཐག་ཆོད་འདུག་མི་ནི་སོ་ཊ་ལ་སྐྱིད་ཐག་ཆོད་འདུག་དེ་ཡིན་ན་ད་ལྟ་ཡུན་རིང་པོ་ཞེ་དྲག་ཡོད་མ་རེད། ད་དགུན་ཁ་དེ་དཔེ་དཀའ་ལས་འཕྲད་འདུག་ད་དེ་ལ་ས་ཆ་ཅིག་སྤོ་འགྲོ་ན་ཡག་ས་རེད། ད་དེ་ང་ད་ལོ་སྤོ་འགྲོ་ཡིན་ཟེར་ཀ་ལི་ཧྥོར་ནི་ཡ་ལ་འགྱོ་འགྲོ་མཁན་དེ་རེད་འདུག་བ། འདུག་བ་ཡ། འོ་འདི་འགྱུར་བའི་སྡུག་བསྔལ་ཟེར་དེ་རེད། ད་ད་ལྟ་བདེ་བ་རེད། དེ་ཡིན་ན་ཡང་སྡུག་བསྔལ་གྱི་ངོ་བོ་ལ་འགྲོ་འགྲོ་གི་ཡོད་པ་ཡིན་ཙང་ཁོ་གྲོགས་འགྲོ་གི་འདུག་འོ་འདིའི་གི་སྡུག་བསྔལ་ད་ཧ་གོ་འོང་དུས། དེ་སྡུག་བསྔལ་ཡིན་པ་ད་ངོས་ཟིན་ཐུབ་མཁན་འདུག་བདེ་བ་དེ་སྡུག་བསྔལ་ཡིན་པ་ངོས་ཟིན་ཐུབ་འདུག་བདེ་བ་རེད་དེ། མཐར་ཐུག་གི་བདེ་བ་མ་རེད། གནས་སྐབས་ཀྱི་བདེ་བ་རེད་ཟེར་ཡ་ཅིག་འོ་དེ་ལ་འགྱུར་བའི་སྡུག་བསྔལ་ཟེར་ལབ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་ད་ངོས་ཟིན་ཐུབ་མ་རེད། བྱིས་པ་ལག་མཐིལ་ལྟ་བུ་ཡི་འདུ་བྱེད་སྡུག་བསྔལ་སྤུ་མི་མཐོང་ཟེར་ལབ་རེད། ད་དཔེ་ཆའི་ནང་ལ། འདི་ལག་པ་ནང་ལ་སྤུ་ཆུང་ཆུང་ཨེ་འདྲ་བཞག་བཞག་པ་ཡིན་ན་ང་ཚོ་དེ་འདྲའི་ལྟ་བ་ཡིན་ན་མིག་གིས་མཐོང་ཐུབ་མ་རེད་ཟེར་ལབ་རེད། རེད་བ། ཅ་ལག་ཨོ་ཆེན་པོ་འདྲ་འབྲུ་འདྲ་བོ་འབྲས་འདྲ་བོ་བཞག་བཞག་ན་ལམ་སང་མཐོང་རོགས་ང་ཚོ་གི། ལག་པའི་གི་ནང་ལོགས་ལ་དེ་འདྲའི་སྤུ་ཆུང་ཆུང་འདྲ་བོ་སྐྱེས་དེ་ཆུང་འདྲ་བོ་ཡོད་པ་ཡིན་ན་ཨེ་འདྲ་ཅིག་ལྟ་དུས་ཨོ་དེ་ལ་སྤུ་འདུག་ཟེར་ཡ་འདྲ་བོ་མཐོང་འདུག་ཨོ་དེ་ལ་སྤུ་འདུག་ཟེར་ཡ་འདྲ་ཨེ་འདྲ་འདྲ་བོ་ཅིག་ཆེ་ཤེལ་འདྲ་བོ་ཨེ་འདྲ་ལྟ་ཡ་རྟགས་གསལ་དེ་ཚོ་གི་དེ་འདྲ་ལྟ་བ་ཡིན་ན་ཨོ་དེ་ལ་སྤུ་ཅིག་འདུག་དེ་ལ་ཅིག་རྨ་འདྲ་བོ་ཆུང་ཆུང་ཅིག་འདུག་ཟེར་ཡ་དེ་མཐོང་འདུག་འོ་དེའི་གི་སྤུ་འདྲ་བོ་ཅིག་རེད་ཟེར་ལབ་པ་རེད། ག་རེ་ཟེར་ན། བྱིས་པ་ཟེར་དུས་ང་ཚོ་ལབ་རེད། སོ་སོའི་སྐྱེ་བོ་སྤུ་ཆུང་ཆུང་བྱིས་པ་ནང་བཞིན་རེད། སྤུ་བྱིས་པ་ནང་བཞིན་རེད་ཟེར་ལབ། སོ་སོའི་སྐྱེ་བོ་ཟེར་བ་དེ། འདུ་བྱེད་སྡུག་བསྔལ་སྤུ་མི་མཐོང་ཟེར་བ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་སྡུག་བསྔལ་ཡིན་པ་ཧ་གོ་ཐུབ་མ་རེད་ཟེར་ལབ། དེ་བདེ་བ་ཡིན་པ་ངོས་འཛིན་བྱེད་བསྡད་ཀྱི་རེད་ཟེར་ལབ། ད་ང་ཚོ། འཕགས་པ་མིག་དང་ལྡན་པ་ཡིས་ཟེར་ལབ། ཨ་ནི། འཕགས་པ་ཟེར་བ་དེ་ད་ང་ཚོ་སོ་སོའི་སྐྱེ་བོ་དང་འཕགས་པ་ཟེར་བ་དེ་ཨ་ནི་འཕགས་པས་ཀྱིས་ད་མཐོང་གི་རེད་ཟེར་ལབ། སྡུག་བསྔལ་ཐམས་ཅད་དེ་མཐོང་ཐུབ་རེད་ཟེར་ལབ། ད་ལྟ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཧ་གོ་ཐུབ་རེད་ཟེར་ལབ། ད་ལྟ་སྡུག་བསྔལ་བཟུང་འདུག་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་ཡིན་པ་ཧ་ལམ་སང་གོ་གི་རེད། ང་ཚོ་གང་གིས་ཧ་གོ་གི་རེད། འབུ་གྲོག་མ་ཡན་གྱིས་ཧ་གོ་གི་རེད། འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་དེ། ཡོངས་ཀྱི་མི་དེ་ཚོ་ཡང་ཧ་གོ་གི་ཡོད་རེད། ང་ཚོ་ད་ལྟ་ས་ཆ་གྱེན་མོ་ལོག་ནས་བྱེད་འགྲོ་མཁན་དེ་ཚོ་ཡང་ཧ་གོ་གི་འདུག་ལ་ཡིན་པ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ། ད་ང་ཚོ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་བླངས་ཕྱིན་ཆད་ལ་སྡུག་བསྔལ་རེད་ཟེར་ཡ་ཅིག་ཡོད་རོ། འོ་ད་དེ་འཕགས་པ་མ་གཏོགས་པ་ལ་སོ་སོའི་སྐྱེ་བོ་དེ་ཚོ་ཧ་གོ་གི་མ་རེད། ད་ང་ཚོ་འཛམ་བུ་གླིང་འདི་ལ་སྐྱེས་ཕྱིན་ཆད་ལ་སྡུག་བསྔལ་རྐྱང་རྐྱང་རེད་ཤག་ཟེར་ལབ་པ་ཡིན་ན། ཨ་ནི་ཡིད་ཆེས་ཀྱི་མ་རེད་བ། ད་ག་རེ་ཟེར་ན་མཐོང་ཐུབ་མ་རེད་ཟེར་ན། མངོན་སུམ་དུ་མཐོང་ཐུབ་མ་རེད་ལབ། མིག་གིས་གཟུགས་ལྟ་བ་ནང་བཞིན་མཐོང་ཐུབ་མ་རེད་ཟེར་ལབ། ད་ལྟ་དེ་སྡུག་བསྔལ་སྐྱེ་སྟངས་ད་དེ། འདི་ཚོ་གང་ག་དེ་ལ། འཁོར་བ་ལ་སྐྱེ་བ་བླངས་ཕྱིན་ཆད་ལ་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་དེ་མཁན་མང་པོ་རེད་བ་ཡ། འཕགས་པ་ཡིན་དགོས་ཡ་ཡོད་མ་རེད། རེད་བ། འོ་དེ་འདྲ་ཅིག་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ། ཁྱབ་ཟེར་བ་དེ་ག་ལབ་རེད་ཟེར་ན། མཐོ་གཟི་རྩེ་ནས། མཐོ་ཤོས་མཐོ་ཤོས་དེ་གཟི་རྩེ་ཟེར་ལབ་ཡིན་པ། ང་ཚོ་འཛམ་བུ་གླིང་མཐོ་ཤོས་མཐོ་ཤོས་དེ་གཟི་རྩེ་ནས། དམའ་མནར་མེད་བར་དུ་ལ་ཁྱབ་བསྡད་པ་ཟེར་ལབ་ར། ང་ཚོ་དེ་ལབ་མ་རེད། སི་པི་རེད་ལབ་མ་རེད། དབྱིན་ཇི་སྐད་ནང་ལ། གང་ག་ཁྱབ་སོགས་ཀྱང་ཡོད། འོ་དེ་ལ་ཁྱབ་པ་གང་ག་མགོ་ནས་ད་མི་སོ་སོ་ལ་བརྩིས་པ། མི་སོ་སོ་ལ་བརྩིས་ན་མགོ་ནས་རྐང་པ་བར་དུ་ལ་གར་ཡོད་པ་དེ་ཐམས་ཅད་ཨ་ནི་སྡུག་བསྔལ་རེད་ཟེར་ལབ་པ་ད། དོན་དག་རྡོག་རྡོག་བདེ་བ་ཅིག་འདུག་པ་ཡིན་ན་ཁྱོད་རང་ཁྱབ་པ་འདུ་བྱེད་ཁོངས་སྡུག་བསྔལ་ཁོངས་སུ་གཏོང་དགོས་རེད། ཁྱོད་རང་རྐང་པ་ལག་པ་ཡིན་པ་ན་ཡིན་ན་ཁྱབ་པ་འདུ་བྱེད་ཀྱི་ཁོངས་སུ་གཏོང་དགོས་རེད། ཁྱོད་རང་གི་ཤེས་པ་ཡིན་ན་ཁྱབ་པ་འདུ་བྱེད་ཀྱི་ཁོངས་སུ་གཏོང་དགོས་རེད། ཁྱོད་རང་དགེ་བ་ཡིན་ན་ཁྱབ་པ་འདུ་བྱེད་ཀྱི་ཁོངས་སུ་སྡུག་བསྔལ་གྱི་ཁོངས་སུ་གཏོང་དགོས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོངས་སུ་གཏོང་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། སྔ་སྔ་ཕྱི་ཕྱི་ཁྱོད་རང་སྡུག་བསྔལ་མྱོང་ཡ་རེད་ཟེར་ལབ་ཡོད་ད། རོ། སུ་ན་ལེ་ཊར་ཟེར་ཡ་ཅོ། འོ་འདི་ཁྱོད་རང་སྡུག་བསྔལ་མྱོང་ཡ་རེད། དེ་ཡིན་པ་ཡིན་ཙང་ཁྱོད་རང་མགོ་ནས་རྐང་པ་བར་དུ་ལ་ཨ་ནི་ཁྱབ་པ་འདུ་བྱེད་ཟེར་བ་དེ་གི་ཁྱབ་ཏུ་ཡོད་རེད། ད་སྡུག་བསྔལ་དེ་ཁྱབ་ཏུ་ཡོད་རེད་ཟེར་ཡ་དེ་རེད། འདི་ངོས་ཟིན་དགོས་རེད། ད་དེ་སྡུག་བསྔལ་བཟོ་དེ་ཡིན་གཅིག་མིན་གཉིས་ངོས་ཟིན་དགོས་རེད། ང་ཚོ་བདེན་པ་བཞི་ཤེས་ཡོང་དུས། སྡུག་བསྔལ་བཟོ་དེ་ཤེས་ཀྱི་རེད་ད། སྡུག་བསྔལ་ཟེར་བ་སྡུག་བསྔལ་བདེན་པ་ཤེས་ཡོང་དུས་དེ་བཟོ་དེ་ཤེས་དགོས་རེད། ད་དེ་བཟོ་དེ་ཤེས་དགོས་རེད་ད། ཡིན་གཅིག་མིན་གཉིས་ཤེས་དགོས་རེད་ད་དེ། ཁྱོད་ཚོ་དྲི་བ་འདྲ་མི་འདུག་དེའི་སྐོར་ལ་དྲི་བ་འདུག་ན་གཏོང་ཆོག་དེ་བཟོ་དེ་ངེས་པར་ཧ་གོ་དགོས་རེད་ད། དགེ་བཤེས་ལགས། ཨ་ནི་ལྷ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོང་ཚོ་མཁྱེན་གྱི་ཡོད་ར། ཁོང་ཚོ་ཧ་གོ་གི་ཡོད་མ་རེད། ཁོང་ཚོ་མཐོང་ཡོད་མ་རེད། ཨ་ལེ། ཁོང་ཚོ་མཐོང་ཡོད་མ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་ཟིན་ཐུབ་མ་རེད། ལྷ་ཡི་ངོས་ཟིན་འགྲོ་བ་རིགས་དྲུག་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་ཟིན་ཐུབ་མ་རེད། ཨོ་ལགས་སོ། ད་འདིའི་ཁ་ཐོག་ལ་ཁ་ཚོ་ག་འདྲས་ཤེས་སོང་ན་དཔེ་འདྲ་བོ་ཅིག་ཤེས་སོང་། དཔེ་འདྲ་བོ་དཔེ་རྒྱག་ནས་ཤེས་འོང་དུས་ཨེ་འདྲས་ཅིག་ཤེས་སོང་། ངས་མ་ལྟ་དེ་འདི་ནས་མ་རོབ་ས་མ་མགྱོགས་པོ་ཚུར་ལོག་བཞག་ཡིན་རོ། ད་ལྟ་སྡུག་བསྔལ་བཟོ་དེ་ཤེས་འོང་དུས། འགྲོ་བ་རིགས་དྲུག་གི་སྡུག་བསྔལ་བསམ་པ་ནས། འགྲོ་བ་རིགས་དྲུག་ག་ལ་ཁྱབ་སྡུག་བསྔལ་བཟོ་དེ་ཡོད་རེད་ཟེར་ཡ་ཅིག་རོ་ད། ལྷ་ཟེར་བ་དེ་ངེད་ཚོ་འདོད་པའི་ལྷ་ལ་ཀྱང་ཡིན་པ། གཞན་ཡང་། འཁོར་བ་ལས་མ་གྲོལ་ཕྱིན་ཆད། བསོད་ནམས་ཀྱི་མཐུས། འཁོར་བ་ལས་ཐར་མེད་པ་ཡིན་ན། ཐར་པ་ཐོབ་མེད་པ་ཡིན་ན། བསོད་ནམས་ཀྱི་མཐུས་འཁོར་ལོས་སྒྱུར་བའི་གི་རྒྱལ་པོ་ཐོབ་ཟེར། འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་འཛམ་བུ་གླིང་ནི་གང་གའི་གི་རྒྱལ་པོ་ལབ་རོ། འཁོར་ལོས་སྒྱུར་བའི་རྒྱལ་པོ་ཚོ་ལ་འཛམ་བུ་གླིང་ཐམས་ཅད་དབང་སྒྱུར་བྱེད་མཁན། ཚངས་པར་གྱུར་ཀྱང་། ཚངས་པ་ཟེར་བ་དེ། གཟུགས་ཀྱི་ཁམས་ཀྱི་རྒྱལ་པོ་དེ་རེད་རོ། ཚངས་པ་ཟེར་བ་གྱུར་ཀྱང་། སླར་བྲན་དུ་གྱུར་པ་ཞིག་ག་རེ་ཟེར་ན་ཡང་བསྐྱར་མ་བྲན་གཡོག་དང་གཡོག་པོ་དང་འདི་ཚོ་གི་སྐྱེ་བ་ལེན་ཡོང་གི་རེད་ཟེར་རོ། འོ། ཤི་ལ་ཤོག་གྲངས་ག་ཚོད་རེད་དགོངས་དག་ཤོག་གྲངས་78། 78། ལས་ལགས། 78རེད། ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། གྱུར་ཀྱང་བྲན་དུ་གྱུར་པ་ཞིག་འགྲུབ་པའི་གི་སྡུག་བསྔལ་གྱི་རོ། ད་དེའི་ཚེ། ཚེ་འདིའི་གི་སྐྱེ་རྒ་ན་འཆིའི་གི་སྡུག་བསྔལ་ནི་གྲུབ་ཟིན་པའི་གི་སྡུག་བསྔལ། ད་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་ཤེས་ཡོད་རེད་རོ། ད་ལྟ་དེ་ཚིག་འགྲེལ་གྱི་རྒྱག་སྟངས་མ་གཏོགས་ཨེ་འདྲས་ཀྱི་ལབ་ཡོད་རེད་རོ། ལག་པ་དེ་ལ་རྨ་སྡུག་ཅག་ཅིག་ཆགས་ཏེ་ཡོད་ན་ཟེར་བ། དེའི་མགོ་ལ་ཚྭ་ཅིག་བླུགས་པ་ཡིན་ན་ན་ཚ་དེ་ཞེ་པོ་ཅིག་གཏོང་རོགས་ཟེར། ན་ཚ་ཞེ་པོ་ཅིག་གཏོང་རོགས་ཟེར། ཁྱོད་རང་ན་ཚ་ཞེ་པོ་གཏོང་། དེའི་སྐབས་སྡུག་བསྔལ་ཞེ་པོ་ཅིག་ཡོད་རོགས། དེའི་སྡུག་བསྔལ་དེ་ཁྱབ་པ། སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་རེད། ད་དེ་འབུ་གྲོག་མ་ཡན་ཆད་གང་གི་དེའི་སྡུག་བསྔལ་དེ་མེད་ན་བསམ་དེ་ཡོད་རོགས་གང་ག་ལ་རོ། ད་དཔེར་ན། ཁྱོད་རང་རྨ་འདྲ་བོ་ཅིག་ཆགས་དུས་ན། དེའི་དེ་ལ་ཚྭ་འདྲ་བོ་ཅིག་བརྒྱབ་པ་ན་ན་ཚ་ཞེ་པོ་ཅིག་གཏོང་རོགས། སྡུག་བསྔལ་ཞེ་པོ་ཡོད་རོགས། འོ་དེའི་སྡུག་བསྔལ་དེ། སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་རེད་ཟེར་རོ། ད་ཁ་ཚོན་གྱི་འགྲོ་ས་རེད་རོ། སྡུག་བསྔལ་གྱི་སྡུག་བསྔལ་ཟེར། ཕྱིན་པའི་གི་ངལ་བ་དེས་པས་བདེ་བར་སྣང་བ་ལ་ནམ་ཞིག་ཡང་བསྐལ་པ་སྣང་བ་དེར་འགྱུར་བའི་གི་སྡུག་བསྔལ་ཟེར། ད་དེ་རེད་རོ། ག་རེ་ཟེར་ན། འགྲོ་འགྲོ་འགྲོ་བྱེད། མི་གཅིག་འགྲོ་འགྲོ་འགྲོ་བྱེད། མེ་སོ་འདྲ་བོ་ཅིག་བརྒྱབ་པ་ན་དཔེ་ལྷུག་ལྷུག་འདྲ་བོ་སྐྱིད་པོ་དཔེ་ཡོད་རེད། དེའི་སྐྱིད་པོ་ཡོད་པའི་གི་ཚོར་བ་དེ་འགྱུར་བའི་གི་སྡུག་བསྔལ་རེད་ཟེར་རོ། འགྱུར་བའི་སྡུག་བསྔལ་རེད་བ། ད་འགྲོ་འགྲོ་འགྲོ་ལས་ཀ་ལས་ལས་ལས་བྱེད་ཅིག་བདེ་བ་ཡིན་ན་གཟུགས་པོ་ལྷུག་ལྷུག་འདྲ་བོ་ཆགས་ནས་ཚོར་བ་བདེ་བ་འགྱུར་དེ་འགྱུར་བའི་སྡུག་བསྔལ། ག་རེ་བྱས་ནས་འགྱུར་བའི་སྡུག་བསྔལ་རེད་ཟེར་ན། དེ་མང་སོང་ན་ཡང་བསྐལ་པ་ན་ཡོང་གི་རེད་ཟེར་རོ། རྐང་པ་ན་ཡོང་གི་རེད། ཁོ་སྡུག་བསྔལ་ངོ་བོ་འགྲོ་ཆོག་ཆོག་རེད། ད་ལྟ་བདེ་བ་རེད་དེ་ཡིན་ན་ཡང་སྡུག་བསྔལ་ངོ་བོ་འགྲོ་ཆོག་ཆོག་རེད། འདི་དེ་སྡུག་བསྔལ་ཡིན་པ་ང་ཚོ་ཧ་གོ་གི་རེད་རོ། དེ་མང་ན་ན་གི་རེད་ཟེར་ལབ་དེ་རོ་དེ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་རེད་རོ། ད་དུ་བ་ཅིག་ལ་བཞག་ཡིན་ས་ཁ་ཚོ་ངེད་ཚོ་རོ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུ་བ་ལ་བཞག་ཡིན་ས། ཆགས་པའི་སྦུབས་སུ་ཟེར། ཆགས་པ་ཟེར་ཡག་ཅིག་དང་ངེད་ཚོ། དེ་གྲོག་མོ་དེ་འདྲའི་གྲོག་རོང་ནང་ལ་ད་ཆགས་པ་བརྒྱབ་བཞག་ཟེར་ཡག་ཅིག་ཆགས་པ་ཟེར་བ་དེ་རེད་རོ། ངེད་ཚོ་ཆགས་པ་བརྒྱབ་བཞག་ཨ་ནི་ཕི་རི་ཛར་ཟེར་ཡག་ཅིག་འོ་འདི་ཆགས་པའི་གི་སྦུབས་སུ་ཟེར་ཡ། སྦུབས་ཟེར་བ་དེ་ཆགས་པ་འགྲོ་ན་དེའི་ནང་ལོགས་ཡར་ལོགས་བྱ་ཆོག་རོ། སྦུབས་ཟེར་བ་དེ་ད་ང་ཚོ་ཧ་གོ་རོ། དེ་སྦུབས་ལ་ཁང་པའི་སྦུབས་ལ་ཟེར་ལབ་རོ། ཨ་ནི་སྦུབས་སུ་ཆུད་པ་ཟེར་དེའི་ནང་ལ་ཨིན་བྷོའི་ཟེར་ཡ་ཡོད། དེའི་ནང་ལ་ཚུད་སོང་བའི་གི་བཟོ་འདྲ་བོ་ཆགས་སོང་། ཆགས་པའི་ནང་ལོགས་ལ་ཚུད་སོང་བའི་བཟོ་འདྲ་བོ་ཅིག་ཆགས་པ་ཡིན་ན། ཆུད་པ་ཞིག་དེ་ལས་མ་ཐར་གྱི་བར་དུ་གྲོལ་བའི་གི་སྐབས་མེད་པ་ལྟ་བུ་ཟེར་ད་རེད། ཆགས་པའི་སྦུབས་ལ་བཅུག་བཞག་པ་ཡིན་ན་ཆགས་པ་དེ་ནས་མར་མ་ཐར་བར་དུ་ལ་གྲོལ་ཟེར་ཡ་དེ་ཡོང་ཡ་ཁོ་རང་ཡོད་མ་རེད་བ། གྲོལ་ཟེར་ཡ་དེ་དུས་ག་དུས་ཡིན་ན་སླེབས་མ་རེད་བ། དེ་བཞིན་དུ་འཁོར་བ་ལ་སྐྱེ་བ་ལས་དང་ཉོན་མོངས་གཉིས་ཀྱིས་འཁོར་བ་ལ་སྐྱེ་བ་བླངས་ཚར་བ་ཡིན་ན། ད་སྡུག་བསྔལ་མ་གཏོགས་པ་ལ་བདེ་བ་ཟེར་བ་དེ་ཡོད་མ་རེད་ཟེར་ཡ་ཅིག་རེད་རོ། ད་ལྟ་འདི་རེད་རོ། ངེད་ཚོ་གཙོ་བོ་དེ། ད་ལྟ་ངེད་ཚོ་གཙོ་བོ་དེ་འདི་ཧ་གོ་དགོས་ཡོད་རེད་རོ། སློབ་ཁྲིད་ག་རེ་དང་ག་རེ་ཁྲིད་པ་ཡིན་ན། དགོས་པ་ཟེར་ཡ་ཅིག་རེད་བ། དགོས་པ་ཟེར་བ་ཅིག་ཨ་ནི་བརྗོད་བྱ་ཟེར་བ་ཅིག་ཨ་ནི་འབྲེལ་བ་ཟེར་བ་གསུམ་དེ་འདྲའི་ཅིག་ཤེས་དགོས་རེད། ད་དེ་གཞུང་ག་རེ་དང་ག་འགྲེལ་བཤད་བྱ་བ་ན་དེ་འདྲའི་གསུམ་ཤེས་ཀྱི་རེད། དགོས་པ། ཉིང་དགོས། བརྗོད་བྱ། འབྲེལ་བ་ཟེར་བ་དེ་འདྲའི་གསུམ་ཤེས་དགོས་རེད། ད་དེའི་གཞི་ཤེས་དགོས་རེད། གཞི་དེ་ག་ལ་སོང་ན། དགོས་པ་ག་རེད། དེ་སློབ་ཁྲིད་དེ་ཁྲིད་དགོས་དགོས་པ་ག་རེད་ཟེར་ཡ་ཀྱི། དང་པོ་དེ་དགོས་པ་ཟེར་བ་དེ་ཀྱི་རེད་བ། ཉ་ཡི་གེ་ཉེ་ང་ཉེ། ག་ན་དའོ་ག་ན་རོ་གོ་གོ་ཉེ་དགོས་ཟེར་བ་དེ་མཐར་ཐུག་གི་དམིགས་ཡུལ་ག་རེད་ཟེར་ཡ་ཀྱི། དགོས་པ་གཉིས་ཀྱི་རེད། དགོས་པ་དེ་ལ་གཉིས་ཀྱི། གནས་སྐབས་ཀྱི་དམིགས་ཡུལ་ག་རེད། མཐར་ཐུག་གི་དམིགས་ཡུལ་ག་རེད། བརྗོད་བྱ་ཟེར་ལབ་འོང་དུས་སབ་ཇེག་ཊི་ག་རེ་བཤད་ཀྱི་ཡོད་རེད། ཨ་ནི། འབྲེལ་བ་ཟེར་དུས་འདི་ནས་ཤེས་ནས་སྔ་མ་ཕྱི་མ་འབྲེལ་བ་ག་རེ་འདུག་ཟེར་ཡ་དེ་ནས་ཤོང་སློབ་ཁྲིད་ཁྲིད་འོང་དུས་གང་དེ་འདྲ་ཞིག་ཤེས་ཀྱི་རེད། ད་ད་ལྟ་ངེད་ཚོ་འདི་རེད། དགོས་པ་དེ་ག་རེད་ཟེར་བ་ཡིན་ན་འདི་ལ་སྡུག་བསྔལ་སོགས་ཤེས་པ་ཤེས་ནས་དགོས་པ་ག་ཡོད་རེད། གནས་སྐབས་དགོས་པ་ག་ཡོད་རེད། སྡུག་བསྔལ་སོགས་ཤེས་པ་ཡིན་ན་ཕན་ཐོགས་ག་ཡོད་རེད་ཟེར་ལབ་ཡོང་དུས། སྡུག་བསྔལ་སོགས་དེ་ཤེས། སྡུག་བསྔལ་གྱི་གནས་སྟངས་དེ་མར་ཤེས་ཡོང་དུས། སྡུག་བསྔལ་དེ་ག་ནས་ཡོང་འདུག་དེའི་འོག་ལ་ཀུན་འབྱུང་བདེན་པ་ཤེས་ཡ་ཤེས་སྒྲུབ་བྱེད་དུ་ཡོད་ད། ཀུན་འབྱུང་བདེན་པ་ཤེས་སྒྲུབ་བྱེད་དགོས་རེད། སྡུག་བསྔལ་ཤེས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 ་སྡུག་བསྔལ་མང་པོ་ཅིག་ཤེས་ནས་སྡུག་བསྔལ་གྱི་སྡུག་བསྔལ་ཡིན་པ་ཧ་གོ་འོང་དུས་ད་སྡུག་བསྔལ་དེ་ག་ནས་ཡོང་འདུག་བསམ་ནས་བསམ་བློ་གཏོང་འོང་དུས་ཀུན་འབྱུང་བདེན་པ་དེའི་འོག་ལ་ཤེས་དགོས། སྡུག་བསྔལ་ཐམས་ཅད་ཀུན་འབྱུང་བདེན་པ་ལ་ཡོང་བ་དེ་ཧ་གོ་དགོས་ཡོད་ད། རོ། དགོས་པ་དེ་དེ་རེད། ཀུན་འབྱུང་བདེན་པ་མ་ཤེས་ཡག་ཆེད་དུ་སྡུག་བསྔལ། བརྗོད་བྱ་དེ་ག་རེ་ཟེར་ན་སྡུག་བསྔལ་བཟུང་དེ་རེད་བ། བརྗོད་བྱ་ཟེར་དུས་སབ་ཇེག་ཊི་དེ་སྡུག་བསྔལ་བཟུང་དེ་རེད་བ། ཨ་ནི་མཐར་ཐུག་གི་དམིགས་ཡུལ་ག་རེ་ཟེར་ན་བདེན་པ་བཞི་སློབ་སྦྱོང་བྱེད་པ་ལ་བརྟེན་ནས་ཐར་པ་ཐོབ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རེད་ཟེར་ཡག་ཅིག་རེད་བ། རེད་བ། སྔ་མ་སྔ་མ་ཕྱི་མ་ཕྱི་མའི་གི་འབྲེལ་བ་དང་སྔ་མ་ཅིག་བྱུང་གོང་མ་ཅིག་ཤེས། ད་ལྟ་དེ་སྡུག་བསྔལ་ཤེས་ནས་དེའི་འོག་ལ་ཀུན་འབྱུང་བདེན་པ་མར་རིམ་པས་རིམ་པས་འགྲོ་གི་འདུག་འོ་དེ་འདྲ་ཅིག་ཤེས་དགོས་ཡོད་རེད། ད་དེ་ཅིག་ཡིན་ད། ད་དེ་རེད་འདུག་ཆགས་པའི་གི་སྦུབས་སུ་ཆུད་པ་ཞིག་དེ་ལས་མ་ཐར་གྱི་བར་དུ་གྲོལ་བའི་གི་སྐབས་མེད་པ་ལྟ་བུ། གྲོལ་བ་ཟེར་བ་གྲོལ་ཟེར་བ་དེ་རང་ངེད་ཚོ་གྲོལ་ཁྱོན་ནས་ཡོད་མ་རེད། གོ་སྐབས་ཁྱོན་ནས་ཡོད་མ་རེད། ཅན་སི་ཁྱོན་ནས་ཡོད་མ་རེད་ཟེར། རང་ཆགས་པའི་སྦུབས་ལ་མར་མ་ཐར་བར་དུ་ལ་ཨ་ནི་གྲོལ་ཟེར་བ་དེ་ཡོང་བའི་གི་སྐབས་ཡོད་མ་རེད། དཔེ་སྦྱར་གྱི། ད་དཔེ་དེ་ནང་བཞིན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་པས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་ད་དེ་འདྲ་ཅིག་ལ་ངོས་ཟིན་དགོས་རེད། ང་ཚོ་འཁོར་བ་འདི་ལ་སྐྱེ་བ་བླངས་ཚར་བའི་གི་རྗེས་སུ་མགོ་ནས་རྐང་པ་བར་དུ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་ངོས་ཟིན་དགོས་རེད། རོ། སྲིད་རྩེ་ནས་མནར་མེད་བར་དུ་ལ་ཁྱབ་པ་འདུ་བྱེད་ཟེར་བ་དེ་ངོ་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་ངོས་ཟིན་དགོས་རེད། དོན་ཧྲིལ་གྱིས་དྲིལ་ན། དོན་ཧྲིལ་གྱིས་དྲིལ་ཟེར་བ་དེ་དོན་དག་རྡོག་རྡོག་བཤད་ན་ཟེར་ལབ་རོ། དོན་ཧྲིལ་གྱིས་དྲིལ་ཟེར་དུས་དོན་དག་རྡོག་རྡོག་བཤད་པ་ཡིན་ན་ཟེར་ལབ། ཟག་བཅས་ཉེར་ལེན་གྱི་ཕུང་པོ་སྟེ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་བ་དེ་ང་ཚོ་ལུས་པོ་དེ་ལ་ལབ་རེད་རོ། ང་ཚོ་བོ་ཌི་དེ་ལ་ལབ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་བ་དེ་ང་ཚོ་གི་བོ་ཌི་དེ་ལ་ཟག་བཅས་ཟག་པ་དང་བཅས་པ་ཟེར་ལབ་པ་རེད་རོ། ག་རེ་ཟེར་ན། ཉོན་མོངས་ཀྱི་ཤུགས། ཉོན་མོངས་ལ་བརྟེན་ནས་སྐྱེ་གི་ཡོད་པ་ཡིན་ཙང་ཟག་བཅས་ཟེར་ལབ་བྱས་པ་རེད། རོ། ཟག་བཅས་ཟེར་ལབ་བྱས་པ་རེད། ཉོན་མོངས་ལ་བརྟེན་ནས་བྱུང་ཡོད་རོ། ང་ཚོ་སྐྱེ་བ་སྔ་མའི་གི་ལས་དང་ཉོན་མོངས་ལ་བརྟེན་ནས་ད་ལྟའི་ལུས་དེ་བླངས་ཏེ་ཡོད་རོ། དེ་ཡིན་པ་ཡིན་ཙང་ཁོའི་མིང་ལ་ཟག་བཅས་ཟེར་ལབ་རེད། ཟག་པ་ཟེར་དུས་ཨ་ནི་ཟག་པ་ཟེར་བ་དེ་ཉོན་མོངས་ལ་གོ་གི་རེད། བཅས་ཟེར་དུས་ཟག་པ་ཡོད་པའི་གི་དོན་དག་མ་རེད། ཟག་པ་ཁོ་རང་གིས་སྐྱེ་གི་ཡོད་རེད་ཟེར་ངེད་ཚོ་རོ། ཉེར་ལེན་གྱི་ཕུང་པོ་ཟེར་རོ། ཉེར་ལེན་གྱི་ཕུང་པོ་ཟེར། ཉེར་ལེན་ཟེར་བ་དེ་ད་དེ་འགྲེལ་བཤད་ཅིག་རྒྱག་རེད་རོ། ད་དེའི་འོག་དེ་ནས་འགྲེལ་བཤད་རྒྱག་འདུག་ད་ད་ལྟ་མ་འོག་དེ་ནས་ད་རོ་འོག་དེ་ནས་འགྲེལ་བཤད་རྒྱག་འདུག་དེ། ཉེར་ལེན་གྱི་ཕུང་པོ་ཟེར་བ་དེ་ང་ཚོ་བོ་ཌི་འདྲ་བོ་དེ་ཅིག་རོ། འདི་ཟེར། བླངས་ཕྱིན་ཆད་ཟེར་རོ། ང་ཚོ་གི་ལུས་ལེན། ཨ་ནི་སྐྱེ་བ་བླངས་སོ་ཟེར་ཡ་དོ། ཕ་ལ་བཏགས་ལྷ་ང་ས་བླངས་ཟེར་དུས་འདས་པ་རོ། ག་རེ་ཟེར་ན་སྐྱེ་བ་ལེན། སྐྱེ་བ་བླངས་ཟེར་ལབ་རོ། མ་འོངས་པ་ལ་མི་ཡི་སྐྱེ་བ་ལེན་ཟེར་ལབ་རོ། བར་ཆད་སྐྱེ་བ་ལེན། མི་ཡི་སྐྱེ་བ་བླངས་སོ། བར་ཆད་སྐྱེ་བ་བླངས་སོ་ལབ་རོ། ངས་སོ། སྐྱེ་བ་བླངས་ཕྱིན་ཆད། དགོངས་དག་དེ་སྐད་ཆ་ཞིག་ཆོས་ཅན་དེ་ཟག་བཅས་ལབ་དེ་སྤྱིར་བཏང་གི་ཟག་པ་ལབ་ན་ཉོན་མོངས་ལ་གོ་ལ་རོ། ཉོན་མོངས་ལ་གོ། འདི་སྔོན་མ་ཡིན་ན་རོ། ཟག་བཅས་ལབ་ན་ང་ཚོ་ད་ཚིག་མང་པོ་གོ་དུས་ཙམ་པ་ལ། མར་ཟག་འགྲོ་ཡ་གི་ལས་ཀ་ཡིན་ཙང་། འདི་འདྲའི་འདྲ་བོ་ཅིག་གོ་གི་འདུག་ཨ། འདི་འདྲའི་ཆགས་ཀྱི་མ་རེད་བ། དེ་ཟག་འགྲོ་ཡ་གི་ཟག་ལབ་ཡ་དེ་དག་ཆ་ཁག་ཁག་རེད་བ། དག་རོ། དག་ཆ་དག་རོ་རེད། དག་རང་རེད། ཨ་ལས་ད་ཡིན་ནའི་ཟག་ལབ་ཡ་དེ་མར་ཟག་པ་དེ་གཅིག་པ་བྱས། ཡང་ཉོན་མོངས་མང་པོ་ཡོད་ན་མར་ཟག་འགྲོ་གི་ར། ཁོ་རང་ན་དེ་གཅིག་པ་བྱས། ད་ཡིན་ནའི་དེ་གོ་བ་ལེན་སྟངས་དེ་ཚོ་ག་འདྲ་ཡིན་ན་དེ་ཟག་བཅས་ལབ་དུས་ཟག་འགྲོ་བ་དེ་ལབ་ཀྱི་མ་རེད། ཉོན་མོངས་ཀྱིས་དཀྲིས་པའི་དེ་གི་ཆགས་འགྲོ་གི་ཡོད་ན། ཟག་ཟེར་བ་ཡིན་ན་ཝརབ་སླེབས་ཡོད་རོ། ལས་ཚིག་སླེབས་ཡོད་རོ། ཟག་ཟེར་དུས་དེ་ནས་མར་ཟག་སོང་ཟེར་ལབ་པ་ཡིན་ན་ཨ་ནི་ཝརབ་སླེབས་ཡོད་རོ། དེ་ཕལ་ཆེར་ངས་དེ་ཝརབ་དེ་ད་ག་རང་རེད་དྲན་འདུག་ཟག་ག་ས་ཟག་དེ་མ་རེད་ཡ། ཟག་ཟེར་བ་དེ། ཨ་ནི་ཟག་པ་དང་བཅས་ཟེར་དུས་ཉོན་མོངས་ཁོ་རང་གི་མིང་ལ་ཟག་པ་ཟེར་ལབ་རེད། ཁོ་རང་གི་མིང་ལ་ཟག་པ་ཟེར་དེ་ནང་རེད། ལགས་ལགས་ལགས་ལགས། ཨ་ནི་ངེད་ཚོ་གི་ཕུང་པོ་དེ་ཉོན་མོངས་དང་བཅས་པ་རེད་ཟེར་ལབ་རེད། ཉོན་མོངས་ལྡན་པ་རེད་ཟེར་ལབ་རེད། ལྡན་དང་བཅས་ཟེར་དེ་ཝིཐ་ཟེར་ཡག་འདྲ་བོ་ཅིག་རེད་བ། ཁོ་རང་ལ་ཡོད་རེད་ཟེར་ཡག་འདྲ་བོ་རེད་བ། ཕུང་པོ་དེ་ལ་ཉོན་མོངས་ཡོད་རེད་ཟེར་ཡག་འདྲ་བོ་ཅིག་ད་དེ། ཨ་རེད་དེ་འདི་བསགས་ཡ་དེ་ལ་ལབ་ཀྱི་མ་རེད། ཚིག་བསགས་ཡ་དེ་གི་དག་ཆ་ད་ག་རེད། ང་ཚོ་བསགས་ནས་ད་བེད་ཁོ་ར་སྡུག་ཅག་ལས་ཀ་སྡུག་ཅག་བྱེད་བྱེད་བསགས་བཞག་རྒྱུ་གི། ཀ་ལེག་ཊི། ཨོ། དེ་མ་རེད། ཟག་ཟེར་བ་དེ་དེ་རོ། བའུ་ཟ་ག་ས་ཟག་ལབ་རོ་འདས་པ་ལ། ཨ་ནི་གའུ་ཟ་ན་རོ་གཟོ་ག་གཟོག་ལབ་རོ་འདི་ཡིག་ཚོགས་རྫས་གཅིག་ནི་ངས་བཤད་ན་འགྲིག་ར། ཞོ་མ་དེ་ལ་ཡང་རེ་སི་ཊོ་རན་ཊི་པོ་ཡོད་ཡོད་ལམ་ཀ་ལ། ང་ནི་ག་ཨོ་དེ་རེད་ཤག་ཐུགས་རྗེ་གནང་ཐུགས་རྗེ་གནང་། ཁྱོད་རང་ཚོ་རོ། གཟིགས་འོ་ཆགས་མ་སོང་ན་ཡང་བསྐྱར་ཡང་བསྐྱར་དྲི་བ་གཏོང་ན་རོ། ཨ་ནི་ཡང་གཟིགས་ལ་མ་གཟིགས་ལ། མཚམས་མཚམས་ལ་གཟིགས་འོ་སོ་ཐོབ་མི་འདུག་རོ། ངས་ཀྱང་ནི་བྱེད་ཡག་སི་མི་འདུག་ཞུགས་ལས་བཞག་ནས་བྱེད་ན་མ་གཏོགས། ད་གལ་སྲིད་ཡང་ཁྱོད་རང་ཚོ་གི་དྲི་བ་ཅིག་གཏོང་བྱེད་ཨ་ནི་གོ་བརྡ་མ་འཕྲོད་ན་འཕྲོད་སོང་མདོག་མདོག་བྱས་ན་ཆོ་ཡོད་མ་རེད། ཁོ་གོ་བརྡ་འཕྲོད་མ་སོང་ལབ་ན་འགྲིག་གི་རེད་དེ། རོ། དགེ་བཤེས་ལགས། དགེ་བཤེས་ལགས་ཡ་མ་ཕེབས་ངས་ང་ད་གི་འདི་ངས་འདི་ལ་ང་དྲི་བ་དྲི་དགོས་སོང་འདི་པར་དེ་ལི་ཤེས་སོང་། གང་ས། ད་ལྟ་གང་རེད་ཚིག་ད་ལྟ་ག་རེད། ག་རེད་མ་ཐར་གྱི་བར་དུ་དྲོ་བའི་སྐབས་ལ་ད་དྲོ་ལབ་ན་ད་དྲོ་བོ་ཆ་གཟུགས་པོ་དྲོ་བོ་ཆགས་ཡ་འདྲ་བོ་ལ་འདི་རེད་བ། དེ་རེད། རྣོ་ལྕགས་སུ་true warmth ལབ། ཨ་ལེ་ལགས་སོ་ལགས་སོ། རྣོ་ལྕགས་སུ་true warmth ལབ། ད་འཁོར་བ་དེ་ནས་ལས་ད་ཁྱོད་རང་ཐར་མ་ཐུབ་ན། liberate འདྲ་བོ་escape འདྲ་བོ་བྱེད་མ་ཐུབ་ན། ཨ་ནི་you no chance true warmth ལབ། འོ་དེ་ནང་བཞིན་རེད་ལབ། འཁྱག་པའི་སྦུག་ལ་བཅུག་པ་ནང་བཞིན་རེད་ལབ། ཨ་ནི་ཟག་བཅས་ཀྱི་རེད་བ། ད་ཉེར་ལེན་གྱི་ཕུང་པོ་འདི་བླངས་ཕྱིན་ཆད་ད་ལྟའི་ཕུང་པོ་འདི་བསྟན་པའི་གི་ད་དེ་རེད་འདུག་ད་ལྟ། ག་བ་འགྲོ་སོང་། ཉེར་ལེན་གྱི་ལས་སོ། ཉེར་ལེན་གྱི་ཕུང་པོ་འདི། ཉེར་ལེན་ཕུང་པོ་འདི་ཟེར་ལབ་དུས་ངས་ཚོ་གཙོ་བོ་ཉེར་ལེན་ཕུང་པོ་ཟེར་བ་དེ་བོ་ཌི་དེ་ལ་བཞག་དགོས་རེད། ལུས་འདི་བླངས་ཕྱིན་ཆད་ད་ལྟའི་ཕུང་པོ་ལ་བརྟེན་པའི་སྡུག་བསྔལ་མྱོང་ཞིང་ཟེར། ད་ད་ལྟའི་ཕུང་པོ་དེ་ལ་བརྟེན་ནས་སྡུག་བསྔལ་མྱོང་བསྡད་ཡོད་རེད་བ། ངས་ཚོ་སྡུག་བསྔལ་མྱོང་བསྡད་ཡོད་རེད་བ། ད་ལྟ་ཨ་ནི་ཕྱི་མའི་སྡུག་བསྔལ་འདྲེན་པ་ལས་འོས་མེད་ཟེར་བ། ད་ངས་ཚོ་ལུས་འདི་བླངས་ཚར་བའི་གི་གཞུག་ལ་ད་ལྟའི་གི་ཨ་ནི་ད་ལྟ་སྡུག་བསྔལ་མྱོང་བསྡད་ཡོད་རེད། སྐྱེ་བ་སྔ་མའི་གི་ཨ་ནི་ལས་དང་ཉོན་མོངས་ལ་ལས་དང་ཉོན་མོངས་ཀྱི་འབྲས་བུ་ད་ལྟ་སྡུག་བསྔལ་མྱོང་བསྡད་ཡོད་རེད་ཟེར། ངས་ཚོ་དེ་ཡིན་པའི་གི་ཆ་ནས་ཉེར་ལེན་གྱི་ཕུང་པོ་ཟེར་ལབ་གི་རེད། སྐྱེ་བ་ཕྱི་མ་ཁོ་ལ་བརྟེན་ནས་ཡང་སྡུག་བསྔལ་སྐྱེ་གི་རེད། དེ་ཡིན་པ་ཡིན་ཙང་ཁོ་ལ་ཉེར་ལེན་གྱི་ཕུང་པོ་ལབ་གི་རེད། ད་འདི་འོ་དེ་ལས་འགྲེལ་བཤད་སྦྱང་དོ། སྡུག་བསྔལ་འདྲེན་པ་ལས་འོས་མེད་པའི་ཟེར་ག་སྡུག་བསྔལ་འདྲེན་ཟེར་དུས། སྡུག་བསྔལ་སྐྱེ་གི་རེད་ལབ་ར། པྲོ་ཌིའུ་སི་ལབ་ར། སྡུག་བསྔལ་སྐྱེ་གི་རེད་ལབ། ཁོ་མ་འོངས་པ་ལ་འགྲོ་ས་ཡོད་མ་རེད་ལབ། འོས་མེད་ཟེར་དུས་ཨ་ནི་ཁོ་མ་སྐྱེ་བ་ལ་འགྲོ་ས་ཡོད་མ་རེད་ཟེར་བ། ད་ཉེར་ལེན་གྱི་དོན། ཉེར་ལེན་གྱི་ཟེར་བ་དེ་ག་འདྲས་ཅིག་ལ་གོ་གི་རེད། ད་ང་ཚོ་གི་ཕུང་པོ་དེ་ལ་ཟག་བཅས་ཉེར་ལེན་གྱི་ཕུང་པོ་ལབ་འདུག་ཉེར་ལེན་ཟེར་ལབ་དགོས་རྒྱུ་མཚན་ག་རེ་ལབ་འདུག་ཉེར་ལེན་ཟེར། ཉེར་ལེན་གྱི་དོན་ཟེར། ཁོ་དོན་དག་དེ་ག་རེ་ཟེར་ན། what is means ལབ་ར། ཉེར་ལེན་ཟེར་ན་what is means ལབ། དོན་ག་རེ་ཟེར་ན། འདོད་པ་དང་འདོད་ཆགས་ཡིན་པས་ཟེར། ཉེར་ལེན་ཟེར་བ་དེ་སུ་ལ་གོ་དགོས་རེད་ཟེར་ན། འདོད་ཆགས་དང་ཨ་ནི་འདོད་པའི་གི་མིང་རེད་ཟེར། ཨ་ནི་desire དང་attachment གི་མིང་རེད་ཟེར། ཉེར་ལེན་ཟེར་བ་དེ། རེད་བ། ཨ་ནི་ཕུང་པོ་ལ་ག་རེ་བྱས་ན་ཨ་ནི་ཉེར་ལེན་ལབ་ཡོད་རེད། ཁོ་attachment དང་desire ག་གི་མ་རེད་བ། འདོད་ཆགས་དང་ཨ་ནི་དེའི་འདོད་པ་གང་ཡང་མ་རེད་བ་ཟེར་ལབ་སོང་བ་ཡིན་ན་རེད་བ། ད་དྲི་བ་སླེབས་པ་རེད་བ། ཉེར་ལེན་གྱི་དོན་འདོད་པ་དང་འདོད་ཆགས་ཡིན་པས་ཟེར་བ། འདོད་པ་དང་འདོད་ཆགས་ལ་གོ། དཔེར་ན་ཤིང་ལས་བྱུང་བའི་མེ་ལ་ཤིང་གི་མེ་ཟེར་བ་བཞིན་ཟེར་བ། ག་རེ་ཟེར་ན། འདོད་ཆགས་དང་འདོད་པ་ལ་བརྟེན་ནས་ང་ཚོ་ཕུང་པོ་དེ་བྱུང་ཡོད་རེད་བ། ཨེ་རེད། སྐྱེ་བ་སྔ་མའི་གི་ང་ཚོ་ཅིག་མང་པོ་ཅིག་ཆགས་ཞེན་མང་པོ་ཅིག་བྱས། ང་བསམ་པའི་བསམ་བློ་མང་པོ་ཅིག་བྱས། དེ་ལ་བརྟེན་ནས་ལས་ཅིག་བསགས། ལས་དེ་བསགས་པ་ལ་བརྟེན་ནས་ད་ལྟའི་ཕུང་པོ་དེ་བྱུང་ཡོད་རེད་ང་ཚོ། ཨེ་རེད། ད་ལྟའི་ཕུང་པོ་དེ་བྱུང་ཡོད་རེད་བ། དེ་བྱུང་འོང་དུས་ད་ལྟའི་ཕུང་པོ་དེ་ལ་འདོད་ཆགས་ཟེར་ཡག་འདྲ་བོ། འདོད་པ་ཟེར་ཡག་འདྲ་བོ། ཉེར་ལེན་ཟེར་ལབ་ཆོག་རེད་ཁོ་ལ། ག་རེ་བྱས་ནས་ཟེར་ན། ཁོ་རྒྱུ་དེ་ལ་བརྟེན་ནས་འབྲས་བུ་ཡོང་ཡོད་པ་ཡིན་ཙང་མིང་དེ་བཏགས་བཞག་ཆོག་རེད། རེད་བ། འབྲས་བུ་ཁོ་འདོད་ཆགས་དང་འདོད་པའི་གི་འབྲས་བུ་ཡིན་པ་ཡིན་ཙང་། ཨ་ནི་ཁོ་ལ་ཉེར་ལེན་ཟེར་མིང་བཏགས་བཞག་ཆོག་རེད། དཔེར་ན་དེ་འདྲའི་ཤིང་གི་མེ་ཟེར་ལབ་འདུག་བ་ཟེར། མེ་དེ་འདྲའི་ལ་ཤིང་གི་མེ་ལབ་འདུག་ཟེར། དངོས་གནས་ཀྱི་ཤིང་མ་རེད་བ་ཟེར་ཏེ། ཤིང་མ་རེད་བ་ཟེར་ཁོ། ཨ་ནི་ཤིང་ལ་བརྟེན་ནས་ཡོང་ཡོད་པ་ཡིན་ཙང་ཤིང་གི་མེ་ཟེར་ལབ་འདུག་བ་ཟེར། དེ་ནང་བཞིན་བྱས་བཞག་ཆོག་རེད་ཟེར། ཨེ་འདྲའི་དཔེ་མང་པོ་ཡོད་རེད། འདྲ་བ་རྒྱུ་མཚན་དང་འབྲེལ་བ་རྒྱུ་མཚན་ཟེར་བའི་གི་དཔེ་མང་པོ་ཡོད་རེད། རྒྱུ་མིང་འབྲས་ལ་བཏགས་པ་ཨེ་འདྲའི་གི་དཔེ་འདི་ད་ལྟ་དེ་དཔེ་དེ་ད་སྐྱེ་ཐོག་ཅིག་རྒྱག་བཞག་ད་དེ་དཔེ་ཆ་བསྡུས་གྲྭ་དཔེ་ཆ་ཐོག་སོ་དེ་འདྲ་ཡོད་རེད། ཉི་མའི་འོད་ཟེར་དེ་ཉི་མ་མ་རེད་ཟེར་ལབ་རེད་རོ། མ་རེད་བ། ང་ཚོ་ཉི་མའི་འོད་དེ་ཉི་མ་མ་རེད་བ། Sunshine དེ་ཉི་མ་མ་རེད་བ། ང་ཚོ་ལུས་པོ་ལ་རྒྱག་འོང་དུས་ལུས་པོ་ཉི་མ་མ་རྒྱག་ཟེར་ལབ་འདུག་ཨེ་འདུག་ཁོ་ཉི་མ་མ་རེད་བ། ཡིན་ན་ཁོའི་མིང་ལ་ཉི་མ་ཟེར་བཏགས་འདུག་རོ། རྒྱ་མཚོའི་རྦ་རླབས་དེ་རྒྱ་མཚོ་མ་རེད་ཟེར་ལབ་རེད་རོ། ཡིན་ན་ཡང་ཁོ་ལ་མིང་བཏགས་ཆོག་རེད་ཟེར་ལབ། རྒྱ་མཚོ་འཁྱེར་ཡོང་ད་ཟེར་ལབ་རེད། རྒྱ་མཚོའི་རླབས་དེ་འདྲ་རྒྱག་འོང་དུས་རྒྱ་མཚོ་འཁྱེར་ཡོང་ད་ཟེར་ལབ་རེད་ཟེར། རླབས་དེ་ཨ་ནི་རྒྱ་མཚོ་མ་རེད་དེ། ཡིན་ན་ཡང་ཁོ་འཁྱེར་འགྲོ་དུས་རྒྱ་མཚོ་འཁྱེར་ཟེར་ལབ་རེད་ཟེར་ལབ་རེད་རོ། རས་དེ་འདྲའི་ལེན་གྱི་ཡོད་པ་ཡིན་ན། ཟོར་དེ་ནི་ཏོག་ཙམ་མེ་ཚིག་སོང་བ་ཡིན་ན། རས་དེ་མེ་ཚིག་ཡོད་མ་རེད་དེ། རས་ཡུག་དེ་མེ་ཚིག་སོང་ད་ཟེར་ལབ་རེད་ཟེར། རས་ཡུག་ཅིག་ཚིག་ཡོད་མ་རེད་ཟེར། ཟོར་དེ་ནི་ཏོག་ཙམ་མེ་ཚིག་ཡོད་རེད་ཟེར། འོ་དེ་འདྲའི་འདྲ་བ་དང་འབྲེལ་བ་ཟེར་དེ་འདྲའི་མང་པོ་ཅིག་བཏགས་རེད། ད་དོན་དག་རྡོག་རྡོག་དཔེ་ཡག་ཤོས་དེ་དེ་རེད། ཉི་མའི་འོད་ཟེར་ལ་ཉི་མ་ཟེར་མིང་བཏགས་རེད་ཟེར་ལབ་རེད་ང་ཚོ། རི་ཡི་སྒང་ལ་ཉི་མ་སླེབས་སོང་ཟེར་ལབ་རོ། རི་ཡི་སྒང་ལ་ཉི་མ་བརྒྱབ་སོང་། ཁང་པའི་སྒང་ལ་ཉི་མ་བརྒྱབ་སོང་ཟེར་ལབ་རོ། ཁང་པའི་སྒང་ལ་ཉི་མ་སླེབས་སོང་ལབ་རོ། ཁང་པའི་སྒང་ལ་ཉི་མ་སླེབས་ཡོད་མ་རེད། ཉི་མ་ཟེར་བ་དེ་མགོ་སྐོར་དེ་ལ་གོ་གི་རེད། ཡིན་ན་འོད་དེ་ཉི་མ་ལ་བརྟེན་ནས་ཡོང་ཡོད་རེད། དེ་ཉི་མའི་འབྲས་བུ་རེད་ཟེར། ད་ལྟ་འོད་དེ་ཉི་མའི་འབྲས་བུ་རེད་ཟེར། དེ་ལ་ཉི་མ་ཟེར་མིང་བཏགས་འདུག་ཨ་ཟེར། ཉི་མ་ཟེར་མིང་བཏགས་འདུག་ཨ་ཟེར། དེ་བཞིན་དུ་ང་ཚོ་གི་ཕུང་པོ་དེ་ཉེར་ལེན་ཟེར་མིང་བཏགས་རེད་ཟེར། བཏགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཉེར་ལེན་ཟེར་བ་དེ་གོ་ས་གཙོ་བོ་དེ། ཨ་ཊེཆ་མེན་ཊི་དང་ཌི་ཛ་ཡར་གཉིས་ལ་གོ་དགོས་ཡོད་རེད། ཨ་ཊེཆ་མེན་ཊི་དང་ཌི་ཛ་ཡར་གཉིས་ལ་བརྟེན་ནས་ང་ཚོ་གི་ཕུང་པོ་དེ་སྐྱེ་གི་ཡོད་པ་ཡིན་ཙང་ང་ཚོ་ཕུང་པོ་དེ་ལ་ཨ་ཊེཆ་མེན་ཊི་ཟེར་ན་འདྲ། ད་ཉེར་ལེན་ཟེར་མིང་བཏགས་ཆོག་རེད། ཟེར་བ་ཆགས་སོང་། ཡར་བཤད་མར་བཤད་དུས་འཁྲུག་མ་སོང་། དོག་རུ་འགྲོ་མ་སོང་། དགེ་བཤེས་ལགས། དེ་ལ་འདི། དེ་ལ་ཉེར་ལེན་གྱི་ད་དེ་ག་རེ་ཟ། འདུན་པ་དང་འདོད་ཆགས་ལ་བཞག་གོ་རེད་མ་གཏོགས་ར། གཞན་ང་ཚོ་རྨོངས་པ་དང་དེ་ཚོ་ལ་བཞག་ན་འགྲིག་ར། འགྲིག་མ་རེད། མ་རིག་པ་དང་དེ་ཚོ་ཡང་ང་ཚོ་གི་ཉེར་ལེན་རེད་བ། ཨ་ལས། ཨོ། དེ། ཉེར་ལེན་ལབ་ན་འདི་ལ་གོ་ར། ཀི་ལིང་བྱེད་པ། འདི་ཉེར་ལེན་ཟེར་བ་དེ་རེད། འདི་རེད། ཀོ་སི་ཟེར་ཡག་སྟོ། ཀོ་སི་ཟེར་ཡག་ཅིག་དང་ཨ་ནི་ཀོན་ཌི་ཤན་ཟེར་ཡག་གཉིས་ཡོད་ཤེས་འདུག་རྒྱུ་དང་འབྲས་བུ་གཉིས་ཤེས་འདུག་རྒྱུ་དང་འབྲས་བུ་གཉིས། ཨ་ནི་རྒྱུ་ཟེར་བ་གཙོ་བོ་དེ་ཀོ་སི་ཟེར་བ་དེ་རེད་རོ། རྒྱུ་དེ་ལ་གཉིས་ཡོད་རེད། ཉེར་ལེན་གྱི་རྒྱུ་དང་ཨ་ནི་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་གཉིས། ཉེར་ལེན་ཟེར་བ་དེ་སིཌ་འདྲ་བོ་རེད། ད་སིཌ་འདྲ་བོ། བྱས་ཙང་གི་ཤ་དེ་ལ་འདུན་པ་དང་འདོད་ཆགས་བཞག་དང་གཞན་ང་ཚོ་ཉོན་མོངས་དང་ང་ཚོ་ཉོན་མོངས་དུག་གསུམ་ལ་ཡ་གཞན་པ་གཉིས་ལ་བཞག་ན་འགྲིག་གོ་རོ། ད་ཉེར་ལེན་ཟེར་བ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ཁྱོད་རང་ཚོ་དེ་རེད། ད་རྒྱུ་དེ་ལ་གཉིས་ཡོད་རེད། རྒྱུ་དེ་ལ་ཉེར་ལེན་གྱི་རྒྱུ་ཟེར་བ་གཅིག་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་བ་གཉིས་ཡོད་རེད། ཉེར་ལེན་གྱི་རྒྱུ་ཟེར་བ་དེ་སིཌ་འདྲ་བོ་ཅིག་ལ་གོ་དགོས་རེད། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་བ་དེ་ཀོན་ཌི་ཤན་ཅིག་ལ་གོ་དགོས་རེད། ཁོ་རོགས་པ་བྱེད་མཁན་ཅིག་ད་ཉེར་ལེན་གྱི་རྒྱུ་ཟེར་བ་རྒྱུ་གཙོ་བོ་གཙོ་བོ་དེ་བཞག་དགོས་རེད། རྒྱུ་གཙོ་བོ་གཙོ་བོ་དེ་ལ་ཉེར་ལེན་རྒྱུ་བཞག་རེད། རོགས་པ་བྱེད་མཁན་དེ་ཚོ་ལ་དཔེར་ན་འདི་འདྲ་བཞག་རེད། ཞིང་ཁ་ལ་མར་འབྲས་དང་གྲོ་དང་དེ་འདྲས་བཏབ་འོང་དུས་འབྲས་དང་གྲོ་ཁོ་རང་ལ་ཉེར་ལེན་གྱི་རྒྱུ་ལབ་རེད། དེའི་རོགས་པ་ཆུ་དང་ཆར་པ་དང་འདྲ་ལུད་དང་འདྲ་ཡོང་དུས་འདི་ཚོ་ལྷན་ཅིག་བྱེད་རྐྱེན་རྒྱུ་ལབ་རེད། རོགས་པ་བྱེད་མཁན་ལབ་རེད། ཁོ་འབྲུ་དེ་ཡར་སྐྱེ་བ་ལ་རོགས་པ་བྱེད་མཁན་ཆུ་དགོས་ཡོད་རེད། ཉི་མ་དགོས་ཡོད་རེད། དྲོད་དགོས་ཡོད་རེད། འདི་མང་པོ་ཅིག་དགོས་ཡོད་རེད། འདི་ཚོ་ལ་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ལབ་རེད། ཀོན་ཌི་ཤན་ཟེར། ད་ཁྱོད་ཀྱི་དྲི་བ་དང་ཐོག་དེ། ད་ལྟ་དེ་རེད་བ། འདོད་པ་དང་འདོད་ཆགས་གཉིས་དེ་ཨ་ནི་ཉེར་ལེན་ཟེར་ལབ་ཡོད་པ་ཡིན་ན། མ་རིག་པ་དེ་ལ་ཨ་ནི་ཉེར་ལེན་ཟེར་ལབ་ཆོག་ས་རེད་བ་ཟེར་ལབ་རོ། དེ་རེད། མ་རིག་པ་ཟེར་ལབ་ཆོག་ས་རེད་བ་ཟེར། ཁོ་གཉིས་ངེད་ཚོའི་ཕུང་པོ་དེ་ལ་མ་རིག་པ་ཟེར་ལབ་ཆོག་ས་རེད་བ་ཟེར། ག་རེ་ཟེར་ན་མ་རིག་པ་ལ་བརྟེན་ནས་སྐྱེ་གི་ཡོད་རེད་བ་ཟེར་ལབ་ཡོད་རེད་ཁྱོད་རང་གིས། ཨོ་ཡ། དེ་རེད། བདག་འཛིན་ཟེར་ལབ་ཆོག་ས་རེད་བ། བདག་འཛིན་ལ་བརྟེན་ནས་སྐྱེ་གི་ཡོད་རེད་བ་ཟེར་ལབ་ཡོད་རེད་བ། རེད་བ། ད་དེ་འདྲས་ཀྱི་རེད། ད་དེའི་རིགས་དེ་ཚོ་འདི་འདྲས་རེད་རེད་བ། ཁྱོད་རང་གི་རིགས་ལམ་སྟེང་ནས་བྱས་ན་དེ་གི་དྲི་བ་དེ་ཏག་ཏག་རེད། རིགས་ལམ་སྟེང་ནས་བྱས་ན་ད་རུང་ཏག་ཏག་རེད། ཡིན་ན། སྒྲ་བཤད་དེ་ལ་ཁྱབ་པ་མི་དགོས་ཟེར་ལབ་རེད། ནམ་རྒྱུན་ངེད་ཚོ་སྒྲ་བཤད་ཟེར་ལབ་འོང་དུས་ཌེ་ཕི་ནེ་ཤན་ལབ་རེད། ཌེ་ཕི་ནེ་ཤན་ལ་ཁྱབ་པ་དགོས་མ་རེད་ཟེར་ལབ་རེད། ཁོ་འདྲ་བོ་འདྲ་བོ་མིང་བཏགས་བཞག་ཆོག་ལ་གང་ག་བཏགས་དགོས་མ་རེད་ཟེར་ལབ་རེད། མ་རིག་པ་དེ་དེའི་རྒྱུ་རེད། དེ་ཡིན་ན་ཡང་ཕུང་པོ་ལ་མ་རིག་པ་ཟེར་བཏགས་མ་རེད་མིང་། རྒན་ལགས། ད་ལྟ་ཚིག་སྤྱིར་བཏང་གི་ང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་མཉམ་དུ་ལ་ལབ་དུས་ཙམ་པ་ལ། ཨོ་ད་འདི་ང་ཚོའི་ཕུང་པོ་འདི་ཉོན་མོངས་ཀྱིས་བཅིངས་བསྡད་པ་དང་འདོད་ཆགས་དང་དེ་འདོད་འདི་རེད་ལ་ད་གོ་བ་དེ་ལེན་གྱི་རེད། ད་ཡིན་ནའི་ཚིག་ཉེར་ལེན་ལབ་དེ་གཅིག་པོ་ཅིག་མང་པོ་ཅིག་གོ་མྱོང་ཤག་ད་ཡིན་ནའི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་མཉམ་དུ་ལབ་དུས་ཨོ་ད་ང་ཚོ་ག་རེ་ཡིན་པ་བློ་ལ་ཤར་ཐུབ་ར། ད་ཡིན་ནའི་མཚམས་མཚམས་མའི་ཚིག་ཆོས་ཚིག་ནང་ལ་ཉེར་ལེན་ཉེར་ལེན་ལབ་དེ་མང་པོ་སླེབས་ཀྱི་འདུག་འདི་སླེབས་དུས་ཙམ་པ་ལ་ལམ་སང་ཉེར་ལེན་དེ་འདོད་པ་དང་འདོད་ཆགས་ལ་ལབ་དགོས་རེད་ལ་སེམས་པ་ལ་བཞག་དགོས་རེད། ག་འདྲ་རེད། དེ་ཁྱོན་ནས་བྱ་ཡ་ཡོད་མ་རེད་ད། འདི་ཁྱོན་ནས་བྱ་ཡ་ཡོད་མ། ངས་ཉེར་ལེན་ཟེར་བ་དེ་དབྱིན་ཇིའི་ནང་ལ་ག་རེ་འདུག་ཅིག་བལྟ་གོ། ག་ཚོད་ངེས་འདུག་ཟེར་དུས་ད་ཆོས་ཚིག་ནང་ཉེར་ལེན་ཉེར་ལེན་ལབ་དེ་མང་པོ་སླེབས་ཀྱི་འདུག་བསམ་ཟེར་ནས་ང་ཚོ་ནམ་རྒྱུན་ཉེར་ལེན་ལབ་དེ་ཚོ་བེད་སྤྱོད་བཏང་གི་ཡོད་མ་རེད། ཚིག་ལམ་སང་སེམས་པ་ལ་སླེབས་ཐུབ་ཀྱི་མི་འདུག་ཉེར་ལེན་ཟེར་བ་དེ་ཀོ་སི་ཟེར་ཡ་དེ་ག་རང་ལ་སྦྱར་འདུག་དེ་དབྱིན་ཇིའི་ནང་ལོགས་བྱས་པ་ཡིན་ན་ཀོ་སི་ཟེར་ཡ་དེ་ག་རང་ལ་སྦྱར་འདུག་ཨེ་འདྲ་ཅིག་རེད་ད། ཁྱོད་རང་ཚོ་འདི་ཡི་གེ་མེད་ཉིད་ཧ་གོ་གི་རེད་ད། དཔེ་ཆའི་ནང་ལ་ཞེ་པོ་ཅིག་སླེབས་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ། ཟག་བཅས་ཉེར་ལེན་ཕུང་པོ་རྐྱང་རྐྱང་ལབ་རེད། ཆོས་བཤད་མཁན་དེ་ཚོ་ཟག་བཅས་ཉེར་ལེན་ཕུང་པོ་གཅིག་གཅིག་གཅིག་ཟག་བཅས་ཉེར་ལེན་ཕུང་པོ་གཉིས་གཉིས་རྐྱང་རྐྱང་ལབ་རེད་ད་དེ། ད་འདི་ག་ལབ་པ་རེད་ཟེར་ན། ཟག་བཅས་ཟེར་བ་དེ། ཁྱད་ཆོས་ཀྱི་ཚིག་ཅིག་རེད། ཨེ་ཇེག་ཊིབ་རེད། ཟག་བཅས་ཟེར་བ་དེ། ཉེར་ལེན་ཟེར་བ་དེ། ཨེ་ཇེག་ཊིབ་ཅིག་རེད། ཁྱད་ཆོས་ཚིག་ཅིག་རེད། མིང་དངོས་གནས་དེ་ལ་ཁོ་རང་མིང་དངོས་གནས་དེ་ཕུང་པོ་ཟེར་བ་དེ་ལ་གོ་དགོས་རེད། ཁོ་ལ་ཁྱད་ཆོས་ཀྱི་ཚིག་གཉིས་ཀྱི་སྟེང་དུ་ཁྱད་གཞི་དེ་ལ་ཨ་ནི་ཕུང་པོ་ཟེར་བ་དེ་ལ་སྦྱར། ཕུང་པོ་ཟེར་བ་དེ་རོ། ད་ལྟ་ང་ཚོ་གི་བོ་ཌི་ཅིག་འདུག་འདི་ལ་ཕུང་པོ་ཟེར་ལབ་རེད་རོ། ཕུང་པོ་ཟེར་ལབ་རོ། བོ་ཌི་དེ་ལ་ཕུང་པོ་ཟེར་ལབ། ད་དེ་ལ་ཁོ་ལ་ཁོའི་མིང་ལ་ཉེར་ལེན་ཟེར་བཏགས་རེད། ཁོ་ལ་ཕུང་པོ་དེ་ལ་ཉེར་ལེན་ཟེར་བཏགས་རེད། ག་རེ་བྱས་ནས་ཉེར་ལེན་བཏགས་ཡོད་ལབ་ཡོང་དུས། ཉེར་ལེན་ཟེར་བཏགས་ཀྱི་རེད། ཉེར་ལེན་ཟེར་བ་དེ་དངོས་གནས་ཀྱི་མིང་སུ་ལ་འཇུག་གི་རེད་ཟེར་བ་ཡིན་ན། འདོད་ཆགས་དང་ལྡོག་པ་གཉིས་ལ་འཇུག་གི་རེད། འདོད་པ་དང་ལྡོག་ཆགས་གཉིས་ལ་ཉེར་ལེན་ཟེར་ག་རེ་བྱས་ནས་ལབ་ཡོད་རེད་ཟེར་ལབ་ཡོང་དུས། ཁོ་རང་གཉིས་མིང་དེ་འདོད་པ་དང་ལྡོག་ཆགས་གཉིས་ལ་ཨ་ནི་མིང་རེད། ཉེར་ལེན་ཟེར་བ་དེ་འདོད་པ་དང་ལྡོག་ཆགས་གཉིས་ཀྱི་མིང་རེད། ཨ་ནི། ད་ཁྱོད་རང་གི་ཕུང་པོ་དེ་ལ་འདོད་པ་དང་ལྡོག་ཆགས་གཉིས་ཀྱི་མིང་ལ་ཉེར་ལེན་ལབ་ཡོད་ན། ཁྱོད་རང་གི་ཕུང་པོ་དེ་ལ་དེ་ལ་མཉམ་དུ་ཉེར་ལེན་ཟེར་ལབ་དགོས་པའི་འབྲེལ་བ་ག་རེ་འདུག་ཟེར་ལབ་ཡོང་དུས། སྐྱེ་བ་སྔ་མའི་འདོད་པ་དང་ལྡོག་ཆགས་གཉིས་ལ་བརྟེན་ནས་ངེད་ཀྱི་ལུས་དེ་བླངས་ཏེ་ཡོད་རེད། དེ་ཡིན་པ་ཡིན་ཙང་། སྐྱེ་བ་སྔ་མའི་འདོད་པ་དང་ལྡོག་ཆགས་གཉིས་ཀྱི་འབྲས་བུ་རེད་དེ་ཡོད་རེད། ངའི་ཕུང་པོ་དེ་ད་ལྟ། དེ་ཡིན་པ་ཡིན་ཙང་འབྲས་བུ་དེ་ལ་རྒྱུ་ཡི་མིང་བཏགས་བཞག་ཆོག་རེད། དེ་གཅིག་རེད་བ། ཉེར་ལེན་ཟེར་བ་དེ་ཕུང་པོ་ལ་གོ་དགོས་མ་རེད། ཉེར་ལེན་ཟེར་བ་དེ་དངོས་པོ་གང་ག་ཉེར་ལེན་རེད། ག་རེ་ཟེར་ན། འབྲས་དེ་ཡང་ཉེར་ལེན་རེད། ག་རེ་ཟེར་ན་འབྲས་དེ་མར་བཏབ་ན་འབྲས་ཀྱི་སྐྱེ་ཡོང་གི་རེད་བ། ཨ་ནི། ང་ཚོ་གི། འདིའི་གི་ཆུ་དང་ཇ་དང་དེ་ཚོ་གང་ག་ཉེར་ལེན་རེད། ག་རེ་ཟེར་ན་ཆུ་གཅིག་བསྐོལ་དེའི་ནང་ལ་ཇ་གཅིག་བརྒྱབ་པ་ཡིན་ན་ཇ་བཟོ་མ་ཆགས་འགྲོ་རེད། ཇ་མངར་མོ་ཆགས་འགྲོ་རེད། གང་ག་བཏུང་ཡ་ཡོད་རེད། དེ་གང་ག་ཉེར་ལེན་རེད། ཁོ་ངོ་བོ་མ་འགྲོ་འགྲོ་མཁན་དེ་ལ་ཉེར་ལེན་ཟེར་ལབ། རྒྱུ་གཙོ་བོ་ཅན་ལ་ཉེར་ལེན་ལབ་རེད། ཉེར་ལེན་ཟེར་བ་དེ་གང་ག་ལ་གོ་རེད། དངོས་པོ་གང་ག་ལ་གོ་རེད། ཆུ་སྐད་ཆ་ཁྱོན་ནས་མ་རེད་ད་དེ། ཉེར་ལེན་ཟེར་བ་དེ་རྒྱུ་ཡི་གཙོ་བོ་ཅན་ལ་ཉེར་ལེན་ཟེར་ལབ་རེད། པྲོ་ཌག་ཊི་ཟེར་ལབ་མ་རེད། ཨ་ནི་དེའི་གི་ཅིག་པྲོ་ཌིའུ་སི་བྱེད་འདུག་བ་ཡིན་ན་དེ་ལ་ཉེར་ལེན་ཟེར་ལབ་རེད། རྒྱུ་ཅིག་ལ། སྐྱེ་འཆི། དགེ་བཤེས་ལགས། འདི་འདྲས་ཅིག་ལབ་པ་ན་ག་འདྲ། དཔེར་ན། ས་བོན་ནི་མྱུ་གུ་འདྲ་བོ་ཅིག་ཉེར་ལེན་འདྲ་བོ་ཅིག་རེད་དོ། ཨ་ནི་སྦྱིན་པ་ཟེར་ཡ་དེ་ཟག་མེད་ཉེར་ལེན་འདྲ་བོ་ཅིག་རེད་བ། ཨ་ནི་ཉོན་མོངས་ནི་སྡུག་བསྔལ་གྱི་ཉེར་ལེན་རེད་བ། འོན་ཏེ་ད་ལྟ་གང་དུ་དགེ་བཤེས་ལགས་ཀྱིས་འགྲེལ་བཤད་སྔོན་ཆད་དཔེ་ཡག་པོ་བརྒྱབ་སོང་། ད་སྡུག་བསྔལ་གཉིས་ཞེས་དུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་། ཨ་ནི་ག་ཟེར། སྡུག་བསྔལ་གཉིས་དེ་ག་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་དང་ཨ་ནི། འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་རེད་བ། འདི་མ་རེད། ག་ཟེར་དགེ་བཤེས་ལགས། སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་དང་ཨ་ནི། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་བརྗོད་པ་ད་ལྟ། ཉེར་ལེན་ལ་གཉིས་བཞག་སོང་། དགེ་བཤེས་ལགས། ག་རེ་ཟེར་ད་ལྟ་འདི་ག་ལས། ལྷན་སྐྱེས་བྱེད་རྐྱེན་དང་ཉེར་ལེན། ལྷན་སྐྱེས་བྱེད་རྐྱེན་དང་ཨ་ནི། ཉེར་ལེན་རྒྱུ། རྒྱུ་ལ་གཉིས་ཡོད་ལ། ལྷན་སྐྱེས་བྱེད་རྐྱེན། རྒྱུ་ལ་ལྷན་སྐྱེས་བྱེད་རྐྱེན་དང་། འོ་འདི་གཉིས་གཉིས་འདི་ག་ལ་ད་དཔེར་ན། ག་ཟེར་བ་ལ་ལྷན་སྐྱེས་བྱེད་རྐྱེན་གྱི་རྒྱུ་དང་ཨ་ནི་ག་རེ་ཟེར་དགེ་བཤེས་ལགས། ད་འདི་ལ་རྗེས། ལྷན་སྐྱེས་བྱེད་རྐྱེན་གྱི་རྒྱུ་དང་ཨ་ནི་ཉེར་ལེན་གྱི་རྒྱུ་གཉིས་ཟེར་ལབ་རེད། ཉེར་ལེན་གྱི་རྒྱུ་གཉིས་ཟེར་བ་རེད། ད་ཉེར་ལེན་གྱི་རྒྱུ་དེ་ལ་དཔེར་ན་དགེ་བཤེས་ལགས་ཀྱིས་ད་གིན་གསུངས་འདུག་ས་བོན་བཞག་སོང་། ཟེར་དུས་ཉེར་ལེན་ཟེར་དུས་ཐག་ཉེ་པོ་ཞེ་པོ་ཅིག་འདི་ཁ་ཐུག་ཁོ་རང་གི་འབྲེལ་བ་ཡོད་ཞེས་པ་གི་དེ་ལ་ཉེར་ལེན་འདྲ་བོ་ཅིག་ཁོ་སྐྱེ་བ་བྱེད་པའི་ཁ་ཐུག་གི་འབྲེལ་བ་དེ་ས་བོན་རང་མ་གཏོགས་ཆུ་དང་ས་དང་ཉི་མའི་འོད་ཀྱིས་ཨ་ནི་ཁོ་ས་བོན་ག་རེ་ཅིག་ག་རེ་ཡིན་ན་ཅིག་སྐྱེ་གི་མ་རེད་བ། ས་དང་ཆུ་དང་དྲོད་འདྲ་བོ་ཅིག་ཡོད་པ་ཙམ་གྱིས་ག་རེ་ཡིན་ན་སྐྱེ་གི་མ་རེད་བ། ད་ཁོ་ལ་སྐྱེ་བ་བྱེད་པ་ལ་ས་བོན་རང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པ་ཡིན་ཙང་ཁོ་ཉེ་བར་ལེན་པ་ཟེར་ལ་ནི་ཁོ་ད་ག་རང་ཐད་གཏུག་གི་འབྲེལ་བ་ཡོད་ཞེས་པ་དེ་ལ་ཨ་ནི་ཉེར་ལེན་གྱི་རྒྱུ་དང་། ཨ་ནི་ལྷན་ཅིག་བྱེད་རྐྱེན་ཟེར་ན་དེ་འདྲའི་ས་བོན་ཡོད་པ་ལ་བརྟེན་ནས་ཨ་ནི་དྲོད་དང་ས་དང་ཨ་ནི་འོད། ཉི་མའི་འོད་དང་དེ་འདྲའི་གི་དྲོད་དེ་སྐྱེ་ཡོང་དུས་ཨ་ནི་ཁོ་འདི་ལ་ཀོན་ཌི་ཤན་འདྲ་བོ་བྱས་ནས་དགེ་བཤེས་ལགས་གསུངས་པ་ནང་བཞིན་ཨ་ནི་ག་ལེ་ག་ལེ་འདི་གཙོ་བོ་མ་ཡིན་པ་བྱས་དེ་ག་ཟེར་རོགས་པ་ཟེར་འདྲ་བོ་བྱས་རོགས་མཉམ་དུ་དེ་བྱེད་ཡོང་དུས་ཨ་ནི། ད་ལྟ་ག་ཟེར་དགོས་རེད། དབྱངས་ཅན་གྱི་དྲི་བ་དེ་ལ་ཡི་མ་རིག་པ་དང་དེ་ཚོ་ཡི་ད་ག་རང་གི་ལྷན་ཅིག་བྱེད་རྐྱེན་སོགས་རུ་ཆགས་ཡོང་གི་འདུག་ཉེར་ལེན་དེ་གཙོ་བོ་ས་བོན་རུ་ཕྱིན། འོ་དེ་དེ་འདྲའི་རུ་ཅིག་གསུངས་སོང་། ད་དཔེར་ན། ས་བོན་ཟེར་ཡ་དེ་མྱུ་གུ་རུ་ཅིག་བྱས། སྦྱིན་པ་རྫ་མ་རུ་བཟོས་པ་ཡིན་ན་སྦྱིན་པ་དེ་ཨ་ནི་ཁོ་ཚོ་ག་ཟེར་དགོས་རེད། རྫ་མའི་གི་ཉེར་ལེན་རུ་བྱས། ཉོན་མོངས་འདི་ལ་ཨ་ནི་ ག་ཟེར་དགོས་རེད། ཁོས་ཀྱི་ཉེར་ལེན་དེ་ལ་ག་ཟེར་དགོས་རེད། སྡུག་བསྔལ་གྱི་ཉེར་ལེན་དེ་ལ་ཉོན་མོངས་ཟེར་བ་འདི་འདྲ་རུ་བཞག་པ་རེད་བ། འོ་འདི་འདྲ་རུ་ཅིག་ལབ་པ་ཡིན་ན་ཏོག་ཙམ་ད་སིལ་བུ་ཆགས་ཀྱི་ཡོད་ན་བསམ། ད་ག་བསམ་ཚུལ་ དཔེར་ན་དེ་འདྲ་ཅིག་རེད་ད། ངེད་ཚོ་ད་ལྟ་ང་ཚོ་དེ། ད་དགེ་བཤེས་སྤྱིར་བཏང་ཉེར་ལེན་ཟེར་དུས་ཐག་ཉེ་བོ་འདྲ་བོ་ཅིག་ཡང་གོ་ཆོད་པ་རེད་པ། དགེ་བཤེས། ཐག་ཉེ་བོ་མ་རེད། ཉེ་བར་ལེན་པ་ཟེར་ན། ལའང་ཐག་ཉེ་བོ་ཚིག་ཁོ་རང་བཤད་པ་ཡིན་ན། ད་དེ་ད་ལྟ་དེ་རེད་ད། ཉེར་རེད་འདུག་ཉ་འགྲེང་བུ་ཉེ་ར་ཉེར། ད་དེ་རེད། ད་ལྟ་ང་ཚོ་རྒྱུ་གཙོ་བོ་ཅིག་ལ་ང་ཚོ་དཔེར་ན། མེ་འདྲ་བོ་ཅིག་སྐྱེས་ཡོང་བ་ཡིན་ན། ཁྱོད་རང་གི་ཉེར་ལེན་རྒྱུ་དེ་གར་བཞག་གི་རེད་ཟེར་ན། སྐྱེ་བ་སྔ་མའི་གི་སོ་སོའི་ལས་དང་ཉོན་མོངས་དེ་བཞག་དགོས་རེད། སོ་སོའི་སྐྱེ་བ་སྔ་མའི་གི་ལས་དང་ཉོན་མོངས་དེ་བཞག་དགོས་རེད། ཉེར་ལེན་རྒྱུ་དེ་ཞོག་ཟེར་ན། ལས་དང་ཉོན་མོངས་དེ་བཞག་ལྷན་ཅིག་བྱེད་རྐྱེན་བཞག་ཟེར་བ་ཡིན་ན། སོ་སོའི་ཕ་མ་དེ་བཞག་ཆོག་རེད། ཕ་མ་དེ། ཕ་མ་དེ་རྒྱུ་གཙོ་བོ་མ་རེད་བ། ང་ཚོ་རྒྱུ་གཙོ་བོ་མ་རེད་བ། རྒྱུ་གཙོ་བོ་དེ་སོ་སོ་གི་སྐྱེ་བ་སྔ་མའི་གི་ལས་ག་རེ་བསགས་ཡོད་ན་དེ་ལ་བརྟེན་ནས་ཡོང་བ་རེད། འོ་དེ། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་དང་ཉེར་ལེན་གྱི་རྒྱུ་ཟེར་བ་དེ་ཁྱད་པར་དེ་འདྲ་ཅིག་བརྟེན་ནས་ཕྱེ་དགོས་རེད། ད་ཁྱོད་རང་རིག་པ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན། སྐྱེ་བ་སྔ་མའི་གི་ཨ་ནི་ཀྱི་སློབ་སྦྱོང་ཡག་པོ་བྱས་པའི་གི་ཨ་ནི་དེའི་གི་ཉེར་ལེན་གྱི་འབྲས་བུ་རེད། ད་ལྟ་ཁོ་ཁ་ཐུག་གི་འབྲེལ་བ་ཆགས་བསྡད་ཡོད་དོ། ཁོ་ཁ་ཐུག་འབྲེལ་བ་ཆགས་ཏེ་རྒྱུ་གཙོ་བོ་དེ་ལ་བརྟེན་ནས་ཡོང་། ཁྱོད་རང་སྙིང་རྗེ་སྒོམ་པ་ལ་བརྟེན་ནས་ཡོང་ཆོག་མ་རེད། ད་ལྟ་རིག་པ་ཡག་པོ་ཞེ་པོ་ཅིག་འདུག་པ་ཡིན་ན་ཁྱོད་རང་ཉེར་ལེན་གྱི་རྒྱུ་ག་ལ་བརྟེན་ནས་ཡོང་ཆོག་རེད་ཟེར་ན། ཁྱོད་རང་སྐྱེ་བ་སྔ་མ་སློབ་སྦྱོང་ཡག་པོ་ཞེ་པོ་བྱས་པ་ལ་བརྟེན་ནས་དེའི་གི་ཉེར་ལེན་འབྲས་བུ་རེད། ད་ལྟ་རིག་པ་ཡག་པོ་ཡོད་པའི་གི་དེ་ཁྱོད་རང་། ཁྱོད་རང་ད་ལྟ་ཡ་རབས་བཟང་སྤྱོད་དང་མི་ལ་ཕན་སེམས་དང་ཨ་ནི་ཀྱི་སྤྲང་ལོང་ཡ་མེད་ཆོག་གི་དེའི་གི་བཟོད་སྒོམ་དང་དེ་འདྲ་འདུག་པ་ཡིན་ན། ཁྱོད་རང་སྐྱེ་བ་སྔོན་མའི་གི་སློབ་སྦྱོང་མང་པོ་བྱས་པའི་གི་ཉེར་ལེན་འབྲས་བུ་མ་རེད། ཁྱོད་རང་ག་རེ་ཉེར་ལེན་འབྲས་བུ་རེད་ཟེར་ན། ཁྱོད་རང་སྐྱེ་བ་སྔ་མ་ལ་བྱམས་པ་དང་སྙིང་རྗེ་བཟོད་པ་དེ་ཚོ་སྒོམ་པའི་གི་ཉེར་ལེན་འབྲས་བུ་རེད། ཁ་ཐུག་འབྲེལ་བ་ཆགས་འདུག་ད་ལྟ་རྒྱུ་གཙོ་བོ་གཙོ་བོ་དེ་ཚོ་ལ་བཞག་དགོས། ད་ངེད་ཚོ་འབྲས་ཀྱི་བཙུགས་པ་ཡིན་ན། འབྲས་བཙུགས་ཚར་ནས་ད་འབྲས་དེ་སྤྲད་པ་ཡིན་ན། ད་འདིའི་རྒྱུ་གཙོ་བོ་དེ་ཉེར་ལེན་རྒྱུ་དེ་ག་རེ་བཞག་གི་རེད་ཟེར་ན། འབྲས་མ་ཚུགས་པའི་སྐབས་ལ་འབྲས་སྐམ་པོ་ཅིག་ཡོད་རེད། དེ་ཉེར་ལེན་རྒྱུ་བཞག་གི་རེད། ད་དེའི་ལྷན་ཅིག་བྱེད་རྐྱེན་རྒྱུ་ག་རེ་ཟེར་ན། ཧ་ཡང་ཡང་བཞག་ཆོག་རེད། ཆུ་ཚ་བོ་དེ་ཡང་བཞག་ཆོག་རེད། ཁོ་རོགས་པ་མང་པོ་ཅིག་ལ་བརྟེན་ནས་འབྲས་དེ་ཚུགས་དགོས་རེད། རོ། ད་གསལ་པོ་ཆགས་སོང་། གསལ་པོ་ཆགས། ཡིན་ནའི་རྒན་ལགས་འདི་མཚམས་མཚམས་ང་འདི་སླེབས་ཀྱི་འདུག་ད་ཉེར་ལེན་རྒན་ལགས་ང་ཚོ་འགྲེལ་བཤད་རྒྱག་དུས་མང་པོ་གོ་འདུག་གཙོ་བོ་དེ་རྒྱུ་གཙོ་བོ་དེ་ཆགས་འདུག་རྒྱུ་གཙོ་བོ་དེ་མ་ལབ་བྱས་ཉེར་ལེན་ག་ཅིག་ལབ་པ་ལ་ཚིག་ཐ་སྙད་དུ་ཚོ་བེད་སྤྱོད་བཏང་དུས་ཙམ་པ་ལ་ཏིས་ག་འདྲ་ག་ཅིག་ཡིན་པ་རྒྱུ་མཚན་ཅིག་ད་ཡོད་ཀྱི་ར། ཡིན་ནའི་ག་ལེ་ག་ལེ་ཤེས་འགྲོ་ཡི་ཡིན། བོད་པའི་ཚིག་དེ་ཚོ་གང་ག་དེ་ལ་སྤུ་ཆུང་ཆུང་སྐད་ཆའི་སོགས་འདྲ་སོགས་དེ་ཡག་ག་ཡོད་རེད། ཉེར་ལེན་རྒྱུ་ཡི་གཙོ་བོ་ཟེར་ལ། འབྲས་བུའི་གཙོ་བོ་ཟེར་ལ། ཁ་ལག་གཙོ་བོ་ཟེར་ལ། གང་ག་གཙོ་བོ་ཅོ་ཅོ་བྱ་ཤ་ཤ་བ་ཡིན་ན། བོད་པའི་གི་སྐད་དེ་གང་ག་དེ་ལ་སྤུ་ཆུང་ཆུང་བེད་སྤྱོད་གཏོང་ཡག་སོགས་འདྲ་ཆགས་འགྲོ་ར་ནི། ལགས་ལགས་ལགས་ལགས། ཁོ་ཐ་སྙད་གོ་ར། གསལ་པོ་དེ་ཐ་སྙད་རོ། ད་ཁོ་རང་ཚོ་ང་ཚོ་ཚིག་འགྲེལ་རྒྱག་འོང་དུས་གཙོ་བོ་གཙོ་བོ་ཟེར་ལབ་དེ་རེད་མ་གཏོགས། ད་རང་ལ་བཞག་བཞག་པ་ཡིན་ན་ཨ་ནི་ང་ཚོ་བོད་པའི་སྐད་དེ་ཐ་སྙད་ཕྱུག་པོ་ཁྱོན་ནས་མེད་ཆོག་ཆགས་རོ། ཨ་ནི་ཅ་ལག་གང་ག་དེ་ལ་གང་ག་དེ་ལ་གཅིག་གཅིག་གཙོ་བོ། གཉིས་གཉིས་གཙོ་བོ། གཉིས་གཉིས་ཕར་ཕར་ཅོག་ཅོག་ལབ་དེ་བ་ཡིན་ན། དེ་ནི་ང་ཚོ་ཐ་སྙད་ཕྱུག་པོ་ཁྱོན་ནས་མེད་པ་ཆགས་འགྲོ་རོ། ལགས་ལགས་རྒན་ལགས་ལགས་ཐུགས་རྗེ་གནང་། དགེ་བཤེས་ལགས། ད་ལྟ་དེ་ལ་ཕུང་པོ་གཅིག་པོ་ལབ་ཡོད་ད། ཡིན་ནའི་འདི་ཕུང་པོ་ལྔ་གང་ཚ་ཚུད་ཡོད་རོ། ཕུང་པོ་ལྔ་ཚུད་རེད། ཕུང་པོ་ལྔ་ཀ་ཚུད་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་དེ་ལྔ་ཀ་ཚུད་རེད། ད་གཙོ་བོ་དེ་གཟུགས་ཀྱི་ཕུང་པོ་དེ་བཞག་དགོས་རེད། ད་ཀྱེ་འགྲོ་བཞག་ཡིན་ད། དཔེར་ན་ཤིང་ལས་བྱུང་བའི་གི་མེ་ལ་ཤིང་གི་མེ་ཟེར་བ་བཞིན། མ་འོངས་པའི་གི་ལུས་ཐོབ་འདོད་དང་ད་ལྟའི་ལུས་ལ་ཆགས་པའི་དབང་གིས་ཕུང་པོ་འགྲུབ་པ་རྒྱུ་ལ་བརྟེན་ནས་བཏགས་པ། དཔེར་ན་འདི་འདྲ་ཅིག་རེད་དོ། ད་ད་ལྟ་ང་ཚོ་གི་ཕུང་པོ་དེ་ལ་ཉེར་ལེན་ཟེར་ལབ་གི་རེད། ག་རེ་བྱས་ནས་ཉེར་ལེན་ལབ་ཟེར་ན། སྔོན་མའི་གི་འདོད་པ་དང་ཆགས་པ་གཉིས་ལ་བརྟེན་ནས་བྱུང་དུ་ཡོད་རེད། དེ་གཉིས་དེ་ཨ་ནི་ཁོ་རང་དངོས་གནས་ཀྱི་ཉེར་ལེན་ཟེར་བ་དེ་དེ་རེད་དུ་ཡོད་རེད། ད་ཡང་མ་འོངས་པ་ལ་ད་ལྟའི་གི་ལུས་དེ་ཡོད། ལུས་དེ་ལ་ཆགས་པ་སྐྱེ། ལུས་དེ་ལ་ཨ་ནི་ང་ཚོ་ཨེ་ཊེཆ་བྱེད། ལུས་དེ་ལ་ཡང་ཌི་ཛའི་ཡར་བྱེད། དེ་ལ་བརྟེན་ནས་སྐྱེ་བ་རྗེས་མ་ཡང་ལུས་རྟེན་དེ་སྐྱེ་ཡོང་གི་རེད། དེ་ཡིན་པ་ཡིན་ཙང་རྒྱུ་ལ་བལྟས་ན་ཁོ་རྒྱུ་ལ་ལྟ་བ་ཡིན་ན་ཁོའི་མིང་ལ་ཉེར་ལེན་ལབ་ཆོག་རེད། འབྲས་བུ་ལ་ལྟ་ན་ཁོའི་མིང་ལ་ཉེར་ལེན་ལབ་ཆོག་རེད། ཁོ་གི་ཡང་མ་ཡང་ཆ་སྐྱེ་འདུག་ཡིན་ནའི་མ་འདོད་ཆགས་དང་ཉོན་མོངས་བརྟེན་ནས་བྱུང་དེ་ཆོག་རེད་དོ། ད་ལྟ་ཁོ་རང་འདོད་ཆགས་ཁོ་རང་ལ་བརྟེན་ནས་འདོད་ཆགས་སྐྱེ། ཡང་སྐྱེ་བ་རྗེས་མ་དེ་ལ་ཡང་ཕུང་པོ་སྐྱེ་ཡོང་གི་རེད་བ་ཟེར། དེ་ཡིན་པ་ཡིན་ཙང་ད་ཁོ་འགྲེལ་བཤད་རེད། དེ་ཌེ་ཕི་ནེ་ཤན་རེད། ཁྱབ་པ་གོ་མ་རེད། གནད་འགག་ཆེན་པོ་ཞེ་དྲག་མ་རེད། ད་དེ་འགྲེལ་བཤད་རྒྱག་ཡོད་རེད། རྗེས་མ་ཁྱོད་རང་ཚོ་ཉེར་ལེན་གྱི་ཕུང་པོ་ཟེར་ལབ་འོང་དུས་ཉེར་ལེན་ཟེར་ག་རེ་བྱས་ནས་ཉེར་ལེན་བཏགས་ཡིན་ན་བསམ་རོགས། འོ་གོ་བ་སྤྲད་ཡོད་རེད། ད་འདི་ཚོ་གི་རིགས་དེ་ཚོ་རག་པ་ཡིན་ན་གོ་བ་ཞེ་པོ་ཅིག་སླེབས་ཡོང་རེད། རྗེས་མ་དཔེ་ཆ་ལྟ་བའི་སྐབས་ལ་གོ་བ་ཞེ་པོ་ཅིག་སླེབས་ཡོང་རེད། ཉེར་ལེན་ཟེར་དུས་ག་རེ་བྱས་ནས་ཉེར་ལེན་ཟེར་ལབ་ཡོད་རེད་ཟེར་ལབ་པ་ཡིན་ན། རྒྱུ་ལ་བརྟེན་ནས་ཉེར་ལེན་ལབ་ཡོད་རེད། འབྲས་བུ་ལ་བརྟེན་ནས་ཉེར་ལེན་ལབ་ཡོད་རེད། རྒྱུ་ལ་བརྟེན་ནས་ག་རེ་བྱས་ནས་ཉེར་ལེན་ལབ་ཡོད་རེད། སྔོན་མའི་གི་འདོད་ཆགས་དང་ཨ་ནི་དེ་ལ་བརྟེན་ནས་ད་ལྟ་བྱུང་བསྡད་ཡོད་རེད་ཡོད་རེད། འབྲས་བུ་ལ་བརྟེན་ནས་ཁོ་ཉེར་ལེན་ལབ་ཡོད་རེད། ག་རེ་ད་ལྟའི་གི་ལུས་དེ་ལ་ཆགས་པ་སྐྱེ། ཨ་ནི་ང་ང་བསམ་པའི་གི་བསམ་བློ་དེ་བརྟེན་ནས་སྐྱེ་བ་ཕྱི་མ་ཡང་ལུས་དེ་ལེན་ཡོད་རེད། དེ་རེད་འདུག་ཚིག་གཉིས་དེ་དེ་ལ་སྦྱར་འདུག་དེ་ཅི་བཏགས་པ་རེད་ཟེར་རོ། དེ་བཞིན་དུ། ད་དཔེ་ཅིག་སྦྱར་འདུག་དེ་བཞིན་དུ། འབྲས་བུ་སྐྱེད་པའི་གི་ཤིང་ལ་འབྲས་བུའི་ཤིང་དུ་གྲགས་པ་ལྟར། ད་དེ་འདྲ་རེད་རོ། ང་ཚོ་འདྲ་ཅིག་ལབ་རེད་རོ། ཤིང་འབྲས་པར་ཀུ་ཤུ་ཤིང་ཏོག་འདྲ་བོ་ཅིག་ཕར་བཏབ་ཅིག་ང་ཚོ་རོ། ཨ་ནི་དེའི་གི་ཤིང་དེ་འབྲས་བུའི་ཤིང་ཟེར་ལབ་རེད་ཟེར་ལབ་རོ། འབྲས་བུ་ཁྱོན་ནས་ཡོད་མ་རེད། ཁོ་མ་ཆུང་ཆུང་སྐབས་ལ་མ་བཏབ་ཞིག་ཡོད་རོ། འབྲས་བུའི་ཤིང་ཟེར་ལབ་རེད། ཁོ་འབྲས་བུ་ཁྱོན་ནས་ཡོད་མ་རེད་བ། ཁོ་འབྲས་བུ་ཤིང་ནས་སྐྱེ་ཡ་རེད་བ། འོ་ཡིན་ན་ཡང་མིང་བཏགས་བཞག་རོ། ཁོ་འབྲེལ་བ་རྒྱུན་དུ་འབྲས་བུ་གི་འབྲེལ་བ་ཡོད་པའི་གི་རྒྱུ་མཚན་ལ་ད་མ་འོངས་པ་ལ་ཁོ་འབྲས་བུ་སྐྱེ་ཡ་ཡོད་བ་ཡིན་ཙང་ཁོ་ལ་ཁོའི་མིང་ལ་འབྲས་བུ་ཤིང་ཟེར་ལབ། དཔེར་ན་དེ་འདྲས་ལབ་རོ། ཨེ་པོལ་ཤིང་ཏོག་ཟེར་ལབ་རོ། ཨེ་པོལ་ཁྱོན་ནས་ཡོད་མ་རེད། ད་ཁོ་ཆུང་ཆུང་ཅིག་མ་གཏོགས་བཏབ་ཡོད་མ་རེད། དེ་འཕྲོ་བརླག་མ་གཏོང་བ་དེ་ཨེ་པོལ་ཤིང་ཏོག་ཡིན་ད་ཟེར་ལབ་རོ། ཨེ་པོལ་ཁྱོན་ནས་ཡོད་མ་རེད། ཡིན་ན་ཁོ་མ་འོངས་པ་ལ་ཨ་ནི་ཨེ་པོལ་གྱི་སྐྱེ་ཡ་ཡོད་བ་ཡིན་ཙང་ཁོའི་མིང་ལ་ཨེ་པོལ་ཤིང་ཏོག་བཏང་འདུག་བ། ད་ལྟ་ལུས་དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་ལུས་སྐྱེ་ཆོག་འདུག་བ། ད་ལྟའི་ལུས་དེ་ལ་ཆགས་པ་སྐྱེ། དེ་ལ་བརྟེན་ནས་ལས་བསགས། དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་ཡང་ལུས་སྐྱེ་འདུག་བ། ཉེར་ལེན་བྱས་ནས་སྐྱེ་འདུག་བ། དེ་ཡིན་པ་ཡིན་ཙང་ཁོ་མིང་དེ་འདྲ་བཏགས་རེད། བཏགས་ཆོག་རེད། ད་མིང་བཏགས་ཐོག་གི་འགྲེལ་བཤད་རྒྱག་ཡོད་དེ། སྐད་ཡིག་གི་འགྲོ་ཐོག་གི་སྐད་ཆ་བཤད་དེ་ཡོད། ད་དེ་ཚོ་ང་ཚོ་བོད་པའི་སྐད། དེ་བཞིན་དུ་འབྲས་བུ་སྐྱེད་པའི་གི་ཤིང་ལ་འབྲས་བུའི་ཤིང་དུ་གྲགས་པ་ལྟར། ད་དེ་ཡོངས་གྲགས་རེད་ཟེར་བ། ང་ཚོ་ཡོངས་གྲགས་ལ་ཡང་མི་གང་གིས་དེ་ལབ་རེད་ཟེར། ལྟར། གྲུབ་པའི་གི་ཕུང་པོ་དེས། གྲུབ་ཟེར་དུས་ང་ཚོ་ལུས་དེ་རགས་ཚར་བ་རོ། གྲུབ་ཟེར་བ་དེ་འདས་པ་རོ། ད་ང་ཚོ་གྲུབ་ཚར་བ། ད་ལྟ་ལུས་དེ་གྲུབ་ཚར་བ། གྲུབ་པའི་གི་ལུས་དེས། ལུས་དེས་ཟེར་བྱེད་སྒྲ་རྒྱག་འདུག་ལུས་དེས་འདོད་པ་དང་འདོད་ཆགས་སྐྱེད་པ། ལུས་དེ་ལ་བརྟེན་ནས་ཨ་ནི་འདོད་པ་དང་འདོད་ཆགས་སྐྱེ་གི་རེད། སྐྱེ་གི་རོ། ང་རང་གི་ལུས་དེ་ཡག་པོ་ཞེ་པོ་ཡིན་བསམ་ནས་དེ་ལ་ཆགས་ཞེན་སྐྱེ་གི་རོ། ང་ཚོ་འོ་ཆགས་ཞེན་སྐྱེ། སྐྱེས་པ་འབྲས་བུའི་སྒོ་ནས་བཏགས་པ་སྟེ། དེ་ལ་བརྟེན་ནས་འབྲས་བུ་སྐྱེ་གི་ཡོད་རེད། ཁོ་ཡིན་པ་ཡིན་ཙང་ཁོ་མིང་བཏགས་ཆོག་རེད། གཅིག་ལས་གཅིག་འབྱུང་བས། ཁོ་སྔ་མ་ལ་བརྟེན་ནས་ཕྱི་མ་ཡོང་རེད། ཕྱི་མ་ལ་བརྟེན་ཁོ་རང་ལ་བརྟེན་ནས་ཕྱི་མ་ཡོང་དེ་དེ་འདྲའི་གི་རིམ་པས་ཀྱི་འགྲོ་བསྡད་ཡོད་ར། ད་དེ་ལ་བརྟེན་ནས་འབྱུང་བས། འཁོར་བར་འཁོར་རོ། ད་འཁོར་བར་འཁོར་ཚུལ་དེ་དེ་རེད། འཁོར་བ་ཟེར་བ་དེ་དེ་འདྲའི་རེད། ད་སྐོར་ར་བརྒྱབ་ནས་འགྲོ་བསྡད་རེད། དེ་འདྲའི་བྱས་ནས། དེ་ཚར་བཅད། ཤེས་པ་ཐག་པའི་གི་སྡུག་བསྔལ་དེར་མ་ཟད། ཡིད་བརྟན་དུ་མི་རུང་བ་ནས། ད་ཤེས་མ་ཐག་པའི་གི་ཟེར་ལ་གོང་ལ་ཤེས་མ་ཐག་པའི་ཤེས་ཚར་མ་ཐག་དེ་ཡིན་པ་ཟེར་ད་ལྟ་རོ། སྡུག་བསྔལ་དེར་མ་ཟད་ཟེར་ལབ་འོང་དུས་སྡུག་བསྔལ་དེ་ཡིན་པ་མ་ཟད་ཟེར་ལབ་འོང་རོ། སྡུག་བསྔལ་དེ་ཡིན་པ་མ་ཟད་ཟེར་ལབ་འོང་དུས་སྡུག་བསྔལ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་གསུམ་ཡིན་པ་མ་ཟད་ཅེས་རོ། ད་ག་རེ་ཟེར་ན། ཡིད་བརྟན་དུ་མི་རུང་བ་ནས། ད་འདིའི་གི་དོན་དག་དེ་ག་རེ་བཤད་འདུག་ཟེར་བ་ཡིན་ན། ང་ཚོ་འདིའི་གཞུང་ཚན་པ་དེའི་ནང་ལོགས་ལ་བརྗོད་ཡ་དེ་ག་རེ་བཤད་འདུག་ཟེར་ན། བདེ་བ་ཡིན་ན་རྟག་པ་བརྟན་པ་གང་ཡང་ཡོད་མ་རེད། ཨ་ནི་ཞི་བའི་གི་དབང་ཆ་ཡོད་ན་རྟག་པ་བརྟན་པ་ཟེར་གང་ཡང་ཡོད་མ་རེད། ད་ལྟ་ཡོད་རྒྱུ་ད་ལྟ་མེད་པ་ཆགས་འགྲོ་ཡ་རེད་ཟེར་ཡ་ཅིག་རེད་འདུག་ད་ལྟ་དེའི་སྐབས་ལ་ཡིད་བརྟན་མི་རུང་བ་ཟེར་དུས་ཡིད་བརྟན་མི་རུང་ཟེར་ཡིད་ཆེས་བྱེད་ཡ་ཡོད་མ་རེད། བརྟན་པོ་ཟེར་གང་ཡང་མ་རེད་ཟེར་ལབ་པ་རེད་རོ། ཡིད་བརྟན་མི་རུང་བ་ནས། བཤེས་སྤྲིང་ལས། ཕ་ནི་བུ་ཉིད། མ་ནི་ཆུང་མ་ཉིད་ཟེར་ལབ་རོ། ཕ་ནི་བུ་ཉིད་ཟེར་ལབ་འོང་དུས། སྐྱེ་བ་སྔ་མ་ཁྱོད་རང་གི་ཕ་ཡིན་ན་སྐྱེ་བ་དེ་ལ་ད་ལྟ་ཁྱོད་རང་གི་བུ་ཡིན་ཆོག་རེད་ཟེར་བ། དེ་འདྲ་ཡོང་གི་རེད་བ། སྐྱེ་བ་སྔ་མ་སོ་སོའི་ཕ་གཅིག་ད་ལྟ་ངས་དེ་འདྲ་མང་པོ་ཞིག་རོ། ངའི་པ་ཕ་དེ་ཨ་ནི་ངའི་པ་ཕའི་གི་སྐྱེ་བ་ཡིན་ལབ་ནོ། ངའི་བུ་དེ་ཟེར་ལབ་བསྡད་རོ། དེ་ཚོ་བོད་པའི་ནང་ལ་དཔེ་མང་པོ་རོ། ངས་ཚོ་ངའི་བུ་དེ་ཅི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 ་ངའི་པ་ཕའི་ལུས་རེད་ཤག་ལབ་རོ། འོ་དེ་ཉིད། མ་ནི་ཆུང་མ་ཉིད་ཟེར་ལབ་འོང་དུས་སོ་སོའི་མ་དེ་སོ་སོ་གི་ཡང་སྐྱེ་བ་འདི་ལ་མནའ་མ་ལེན་བསྡད་ཆོག་འདྲ་ཡོད་རེད་བ། ད་སྐྱེ་བ་སྔོན་མའི་གི་མ་ཡིན་ན་ཧ་གོ་མ་རེད་བ་ཡ། ད་ལྟ་མནའ་མ་ཆགས་བསྡད་ཆོག་འདྲ་མང་པོ་ཞིག་རེད་བ་ཡ། ད་དེ་ཁོ་སྐྱེ་བ་ལ་གྲངས་ཀ་མེད་པ་ཡིན་ཙང་། སྐྱེ་བོ་དགྲར་གྱུར་པ་དང་ཟེར་རོ། ད་ག་རེ་ཟེར་ན་སྐྱེ་བ་སྔོན་མ་ལ་ཕ་མ་དང་དེ་འདྲ་ཡིན་པ་ཡིན་ན་ད་ལྟ་ཚེ་འདི་ལ་དགྲ་ཆགས་སོགས་ཀྱང་དེ་འདྲ་མང་པོ་རེད་བ། དེ་ཡོད་ཡོད་རེད་ཡ། དེ་ཧ་གོ་མ་རེད། ང་ཚོ་གི་སྐྱེ་བ་སྔོན་མའི་གི་ག་རེ་ཡིན་མིན་དེ་ཧ་གོ་མ་རེད་བ། དགྲ་ཆགས་རེད་ཟེར་རོ། ཤེས། ཁྱོད་ཚོ་ཚིག་དེ་ཚོ་བཏགས་ཤག་མ་གོ་ཁྱོད་ཚོ་ན་དྲི་བ་གཏོང་ཤག་གཞན་པ་དེ་ཚོ་ཁུ་སིམ་སིམ་དེ་མ་ཤག་དྲི་བ་གཏོང་ཤག་ད་ཤེས་ཟེར་བ་དེ་ཡོང་དེ་རེད་དོ། ཚིག་དེ་ག་རེ་ལས་སོང་དེ་རོགས་པ་དེ་ལ། ང་ཚིག་དེ་ཡག་ཅོག་དེ་གསལ་བོ་ཞེ་དྲག་ཆགས་མ་སོང་། ཁྱོད་ཚོ་ཅིག་ཀློག་དང་། གཉིས་པ་དེ་ལ་དགྲ་དེ་རེད་ཤག་དགྲ་དེ་ད་ཚེ་འདི་ལ་ཡང་བཤེས་གཉེན་དང་དེ་འདྲ་ཆགས་ཀྱི་རེད། བཤེས་གཉེན་དང་ཟེར་བ་ད་དགྲ་ཆགས་ནས་ཡང་གཉེན་དེ་འདྲ་ཆགས་པ་རེད་ཟེར་བ། རྟོག་པ་ཉིད་དུ། དེ་ལ་དེ་གཅིག་འདུག་སྐྱེ་བོ་དགྲ་དེ་མ་ཅག་ར་འདུག་དེ་ཚེ་བ་དགྲ་གོ་ར་དེ་འདྲ་ར། སྐྱེ་བོར་ཟེར་ལབ་འོང་དུས་ད་དེ་ལ་དོན་རེད། ལ་དོན་དེ་སྐྱེ་བོ་ལ་ཟེར་ཡག་ཅིག་རེད། སྐྱེ་བོར་ཟེར་བ་དེ་ སྐྱེ་བོ་ལ་ཟེར་ཡག་ཅིག་རེད། ཁོ་ཕར་སྐྱེལ་བ་ཡིན་ན་སྐྱེ་བོ་ལ་ཟེར་ཡག་ཅིག་རེད། ལགས་སོ། སྐྱེ་སྐྱེ་གི་དགྲ་ཆགས་འགྲོ་གི་རེད་ཟེར་ཡག་ཅིག་རེད་བ། ལགས་སོ། དེ་ཉིད་ཀྱི་ཕྲད་ཟེར་ཡག་ཅིག་ཡོད་རེད། སུམ་ཅུ་པའི་ནང་ལ་དེ་ལ་སྦྱར་བ་ཅིག་རེད། ད་དེ་སྐྱེ་བོར་ཟེར་བ་དེ། ལགས་སོ། ཨ་ནི། ལྡོག་པ་ཉིད་དུ་མཆིས་པས། ལྡོག་པ་ཉིད་དུ་མཆིས་པས་སོ། ལྡོག་པ་ཟེར་དུས་ད་དེ་དགྲ་ཡིན་ན་ཨ་ནི་གྲོགས་ཆགས་འགྲོ་བ། གྲོགས་ཡིན་ན་དགྲ་ཆགས་འགྲོ་བ། ཨ་ནི་རི་ཊརན་ནེ་སི་ལབ་མ་རེད། ཕར་ཡིན་པ་དེ་མ་ཡིན་པ་ཆགས། མ་ཡིན་པ་དེ་ཡིན་པ་ཆགས་འགྲོ་རེད། ལྡོག་པ་ཟེར་བ་དེ་ལ་ད་ད་ད་ན་རོ་ལྡོག་གི་ལྡོག་ཟེར་བའི་ཚིག་དེ་སླེབས་སོང་བ་ཡིན་ན་ཨ་ནི་ཉི་མ་ལྡོག་སོང་ཟེར་ཡ་དེ་བོད་ནང་ལོགས་ལ་དེ་ག་རང་ཚིག་བེད་སྤྱོད་གཏོང་གི་རེད། ཉི་མ་ལོག་སོང་ལབ་ར། ངེད་ཚོ་ཉི་མ་མར་རེ་རེ་རེ་འགྲོ་ཡོང་པ་རོ་ཅིག་ལ་མཐོང་རེ་ཡར་སླེབས་ཡོང་དུས་ཉི་མ་ལྡོག་སོང་ལབ་རེད། ཉི་མ་ལྡོག་སོང་ལབ་རེད་ར། ཨ་ནི། ཕྱོགས་འདྲ་བོ་ལ་རེད། ལྡོག་ཕྱོགས། ལྡོག་ཕྱོགས་འོ། ཨོ་པོ་ཟིཊ་འདྲ་བོ་ལ་རེད། ཨོ་པོ་ཟིཊ་ཕར་ཆགས་འགྲོ་རེད་ལབ་ར། དགྲ་ཡིན་ན་གྲོགས་ཆགས། གྲོགས་ཡིན་ན་དགྲ་ཆགས་ཡོང་རེད་ལབ། མཆིས་པ། མཆིས་པས་ཟེར། མཆིས་ཟེར་བ་དེ་མ་འོངས་ཆ་ཡི་གེ་མཆིས་ཟེར། མཆིས་ཟེར་བ་དེ་ཡོད་པའི་ཡིན་པའི་གི་དོན་དག་རང་རེད་རོ། དེ་འདྲ་ཡོད་རེད་ད་ཟེར་ཡ་ཅིག་རེད། མ་འོངས་ཆ་ཡི་གེ་མཆིས་མཆིས་ཟེར་བ་འདི་དམངས་ཁྲོད་ལ་སྐད་ཆ་ཚིག་དེ་བེད་སྤྱོད་གཏོང་མ་རེད། དཔེ་ཆའི་ཚིག་རང་རེད་མ་གཏོགས་པ་ལ་མཆིས་ཟེར་བ་དེ་རོ། མཆིས་ཟེར་བ་དེ་ཡོད་པའི་གི་དོན་དག་རང་རེད། དེའི་སླད་དུ་ཟེར། འཁོར་བ་དག་ན་ངེས་པ་འགའ་མ་མཆིས་ཟེར། ད་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་འཁོར་བ་དག་ན་ཟེར། ད་འཁོར་བ་ཟེར་འཇིག་རྟེན་འཁོར་བ་ནི་དག་ན་ཟེར་དུས་ལྷ་དག་ཟེར་བ་དེ་མང་ཚིག་རོ། ད་མང་ཚིག་དེ་ག་རེ་བྱས་རེད་ཟེར་ན་ལྷ་ལ་ཡིན་ན་རེད། མི་ལ་ཡིན་ན་རེད། ཨ་ནི་དམྱལ་བ་ཡིན་ན་རེད། དུད་འགྲོ་ཡིན་ན་རེད། ངེས་པ་འགའ་མ་མཆིས། ད་ཏན་ཏན་ཟེར་གྱི་མི་འདུག་ཟེར་བ། ངེས་པ་ཟེར་བ་དེ་ཏན་ཏན་ཟེར་ལབ་རོ། ད་ཏན་ཏན་ཟེར་གྱི་མི་འདུག་ངེས་པ་འགའ་མ་མཆིས། འགའ་ཟེར་བ་དེ་གང་ཡང་མི་འདུག་ཟེར་བ་ཅིག་རེད་བ། ད་དེ། ཀྱེ། ཕ་མ་དང་གཉེན་བཤེས་དགྲ་གཉེན་མང་པོ་འཁོར་གཏོགས་པ། སྐྱེ་བ་རིམ་བརྒྱུད། ད་དེ་ནས་མར་གོང་དུ་ཕ་མ་དང་གཉེན་བཤེས་དང་དགྲ་དང་གཉེན་དང་མང་པོ་འཁོར་གཏོགས་པ་ཚོ་ཡི་འཁོར་གཏོགས་ཟེར་དུས་ཡིན་པ་མ་ཡིན་པ་ཆགས། མ་ཡིན་པ་ཡིན་པ་ཆགས་པ་དེ་ལ་འཁོར་གཏོགས་ལབ་རོ། ངེད་ཚོའི་ཚིག་དེ་དེའི་ཚིག་དེ་བེད་སྤྱོད་ག་འདྲས་གཏོང་ལ་ཟེར་ན། བཟང་ངན་འཁོར་གཏོགས། ཤར་ནུབ་ཁ་ལོག་ཟེར་ལབ་རེད། ངེད་ཚོ་གི་ཚིག་དེ་འདྲས། ག་རེ་ཟེར་ན་མི་ཁ་ཤས་ལ་ཕར་ཡག་པོ་ཞེ་པོ་ཅིག་བཤད་དུས་ཚུར་སྡུག་ཅག་ཚུར་བྱེད་འདུག་འོ་ད་མི་དེ་ལ་ཡོད་མ་རེད། བཟང་ངན་འཁོར་གཏོགས་ཤར་ནུབ་ཁ་ལོག་ཟེར་ལབ། ཤར་ནུབ་ཁ་ལོག་ཟེར་དུས་ཤར་ཡིན་ཀྱོག་ལ་ནུབ་རེད། ནུབ་ཡིན་ཀྱོག་ལ་ཤར་རེད་ཟེར་ལབ་དེ་ཡག་ཡོད་རོ། འོ་འདི་ལ་དཔེ་དེ་འདྲས་བཞག་རེད་བོད་པའི་སྐད་ནང་ལ། འཁོར་གཏོགས། སྐྱེ་བ་རིམ་བརྒྱུད་དུ། སྐྱེ་བ་རིམ་ཟེར་དུས་རིམ་པས་སྐྱེས་ནས་རོ། ངེད་ཚོ། སི་ཊེ་ཇི་ཟེར་ཡག་ཅོ། ཨ་ནི་བརྒྱུད་ཟེར་བ་དེ་སྐྱེས་ནས་སྐྱེས་ནས་བརྒྱུད་དེ་སྐྱེས་ནས་སྐྱེས་ནས་བརྒྱུད་དེ་སླེབས་ཡོང་རོ། རིམ་བརྒྱུད་ལ་འོང་བར་མ་ཟད། ཚེ་འདིར་ཡང་། ད་སྐྱེ་བ་མང་པོ་ཅིག་ལ་འོང་བར་མ་ཟད། སྐྱེ་བ་མང་པོ་ཅིག་ལ་དེ་འདྲས་ཅིག་སླེབས་ཡོད་རོ། ཕ་མ་ཆགས་མ་ཕ་ཆགས་དེ་འདྲས་ཅིག་ནི་ད་ལྟ་ང་ཚོ་ཧ་གོ་གི་མ་རེད་རོ། ཀྱེ་སོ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 ་གི་ཡིད་ཆེས་འདྲ་བོ་ཅིག་འགྲོ་ཡ་རེད་མ་གཏོགས་པ་ལ། ཚེ་འདིར། ད་ཚེ་འདི་ལ་ལྟ་ཆོག་རེད། ལྟ་ཆོག་རོ། སྐྱེ་བ་མང་པོ་ཅིག་སྐད་ཆ་བཤད་དགོས་ཡ་ཡོད་མ་རེད་ཀྱི། ཚེ་འདིར་ཡང་། ཚེ་ཐོག་ལ་ཤིན་ཏུ་མཛའ་བ་དག་ཚེ་ཐོག་ལ་ཞེ་པོ་ཅིག་གྲོགས་པོ་ཡིན་པ་ཅིག་གྲོགས་མོ་ཡིན་ཁ་ཅིག་རོ། ཚེ་སྨད་ལ་དགྲར་འགྱུར་བ་དང་། ཚེ་སྨད་ལ་དགྲ་ཆགས་སོང་ཅིག་ད་ལྟ་དཔེ་མང་པོ་རོ། ཕ་དང་བུ་གཉིས་དགྲ་ཆགས་སོང་ས་དང་། མ་དང་བུ་མོ་དགྲ་ཆགས་སོང་ས་དང་། ད་དེ་འདྲའི་མང་པོ་རོ། གཞན་པ་གིས་ཅིག་གྲོགས་པོ་གྲོགས་མོ་སྐད་ཆ་བཤད་དགོས་ཡ་ཡོད་མ་རེད་བ། ང་ཚོ་ད་ཏན་ཏན་ཟེར་གྱི་ཡོད་མ་རེད་བ། དེ་འདྲའི་ཆགས་འགྲོ་གི་རེད། འཇིག་རྟེན་འཁོར་བ་ཟེར་བ་དེ་ཨ་ནི་ཁོ་ཡིད་བརྟན་ཟེར་གྱི་ཡོད་མ་རེད་ཟེར་བ། ཞེ་པོ་ཅིག་གྲོགས་ཡིན་ས་ན་ཞེ་པོ་བསམ་འགྲོ་ཡ་ཅིག་དང་། ཞེ་པོ་ཅིག་ཨ་ནི་བདེ་བ་ཡིན་བསམ་ན་བདེ་འོང་ཡ་ཅིག་དང་། ཞེ་པོ་ཅིག་སྡུག་བསྔལ་ཡིན་བསམ་ན་ད་དེ་བརྟན་པོ་ཟེར་གྱི་ཡོད་མ་རེད་ཟེར་བ། ཚེ་ཐོག་ཤིན་ཏུ་མཛའ་བ་ཟེར། མཛའ་ཟེར་བ་དེ་ངས་ནམ་རྒྱུན་དམངས་ཁྲོད་ལ་བེད་སྤྱོད་གཏོང་གི་མ་རེད། བརྩེ་བ་ཟེར་ལབ་རོ། བརྩེ་བ་ཞེ་པོ་ཅིག་ཡོད་ཆོག་ཟེར། བརྩེ་བ་ཞེ་པོ་ཅིག་ཡོད་ཆོག་ཡིན་ན་ཚེ་སྨད་ལ་དགྲར་འགྱུར་བ། དགྲར་ཟེར་བ་དེ་ལ་སྦྱར་དགོས་རྒྱུ་དེ་དགྲ་ལ་ཆགས་འགྲོ་གི་རེད་ཟེར་ཡ་ཅིག་རེད་རོ། དགྲར་ཟེར་བ་འདི་ལ་དོག་ཁྲིད་རེད། དགྲ་ལ་ཆགས་འགྲོ་གི་རེད། འགྱུར་བ་དང་། ལོ་སྔོན་མ་གཅིག་གིས་གཅིག་གཟུགས་དུ། ཆ་བའི་གི་མི་ཤེས། ལོ་སྟིང་མ་གཉེན་གྱི་ཐོག་མ་འགྲོ་བ་སོགས་ཟེར་རོ། ད་ལོ་སྔོན་མ་ཐ་བ་དགྲ་ཁ་ཐིག་ཆགས་ནས་ངས་ཁོ་གཟུགས་དགོས་ཁོས་ང་གཟུགས་དགོས་ཟེར་ཡ་དེ་འདྲའི་ཡོད་དེ་ཀྱང་ལོ་རྗེས་མ་ཐ་བ་ལ་ཡང་གཅིག་གྲོགས་པོ་དང་གཉེན་དང་དེ་འདྲའི་དཔེ་ཐོག་མ་ཟེར་དུས་རྩེ་གྲ་དེ་ཆགས་ཡ་དེ་འདྲ་ཡོད་རེད་ཟེར་བ། ཁོ་ལྟ་བ། ལོ་སྔོན་མ་གཅིག་གིས་གཅིག་ལ་གཟུགས་དུ་ཆ་བས། གཟུགས་དུ་ཆ་བས་ཟེར་དུས་གཟུགས་བཟང་དེ་ཀྱང་ཟེར་ལབ་ས་རེད། ཆ་བས་མི་ཞིག་ལོ་སྟིང་མ་ཟེར། ལོ་རྗེས་མ་ཟེར་ལབ་པ། སྟིང་ཟེར་བ་དེ་ང་ཚོ་འདིའི་ཚད་དུ་བེད་སྤྱོད་གཏོང་རེད། ཧང་གོ་དེ་སྟིང་གི་ཀྲོག་ཀྲོག་ཟེར་ལབ་མི་དེ། ཁོ་མ་ཞུ་མ་ཞུ་དེ་ལ་ཧང་གོ་དེ་སྐོམ་པ་རིང་པོ་ཡོད་ཆོག་ཟེར་དེ་སྐྱེ་ཡོད། བུ་མོ་དེ་ཚོ་གོང་ཡ། འོ་དེ་ལ་སྟིང་གི་ཟེར་ལབ་འདུག་སྟིང་ཟེར་བ་དེ་དེ་རོ། མ་ཞུ་མ་ཞུ་དེ་ལབ་རོ། སྟིང་མ་ཟེར་དུས་རྗེས་མ་ཟེར་ལབ་རོ། ཁོ་མ་ཞུ་དེ་དེ་ཚོ་གོ་རོ། སྟིང་མ་གཉེན་གྱི་ཐོག་མར། ཐོག་མར་ཟེར་དུས་རྩེ་གྲ་དེ་ལབ་རོ། ད་ཡག་ཤོས་ཡག་ཤོས་དེ་ལབ་རོ། འགྲོ་བ་སོགས། མངོན་སུམ་གྱིས་གྲུབ་པས། མངོན་སུམ་གྱིས་གྲུབ་ཟེར་དུས། རྒྱུ་མཚན་ཤེས་དགོས་ཡ་ཅི་ཡོད་མ་རེད་ཟེར་ལབ་རོ། སོ་སོ་མིག་གིས་མཐོང་གི་རེད་ལབ། མངོན་སུམ་གྱིས་གྲུབ་ཟེར་དུས་སུ་སྐྱེ་ཤེས་དགོས་ཡ་ཡོད་མ་རེད། མངོན་སུམ་གྱིས་གྲུབ་པའི། དེ་ཡིན་པ་ཡིན་ཙང་སྒྲ་བརྙན་ལ་ངེས་བཟུང་གི་ཡིད་བརྟན་མི་ཐོབ་པས་ཟེར་རོ། སྒྲ་ཟེར་བ་དེ་དང་བརྙན་ཟེར་བ་དེ་དང་ངེས་བཟུང་ཟེར་དུས་འདི་དང་འདི་རེད་ཟེར་ཐག་ཆོད་ཡག་ཟེར་གྱི་ཡོད་མ་རེད་ཟེར་རོ། ངེས་བཟུང་ཟེར་དུས་འདིར་འདི་ལབ་པ་རེད་རོ། འདི་རེད་འདི་མ་རེད་ཟེར་བ་དེ་ངེས་ཟེར་བ་དེ་སོ་སོ་གི་100%ཐག་ཆོད་བྱ་ཆོག་བཟུང་ཟེར་བ་དེ་སེམས་ནང་ལ་འཛིན་པ་རེད་བ། སྐད་ཆ་ཟེར་ཡ་གི་མ་རེད། ང་ཚོ་སེམས་ནང་ལ་བསམ་བློ་གཏོང་བ་དེ་འདྲས་ཀྱི་ངེས་བཟུང་། ཡིད་བརྟན་མི་ཐོབ་པའི་ཡིད་བརྟན་ཟེར་བ་དེ་ད་ཀྱི་ཡིད་ཆེས་ཡག་གི་ཡོད་མ་རེད་ལབ་རོ། ཡིད་བརྟན་ཟེར་བ་དེ་ཐ་ན་ཡིད་ཆེས་ཡག་གི་ཡོད་མི་ཐོབ་པའི་ངེས་པ་མེད་པའི་གི་སྡུག་བསྔལ་བསམ་དགོས་ཟེར་བ། འོ་དེ་ཡིན་པ་ཡིན་ཙང་ངེད་ཚོ་གཙོ་ཆེ་ཤོས་དེ་ད་དེ་ཚོ་སྒྲ་དང་བརྙན་དང་དེ་ཚོ་ད་དེ་ཚོ་བསམ་བློ་གཏོང་ན་དེ་ཕན་ཐོགས་ཡོད་ཡོད་རེད། དེ་ཡིན་ན་ཡང་ངེས་པ་མེད་པ་ཟེར་བ་དེ་འཆི་བ་མི་རྟག་པའི་དེ་སྐོར་དེ་སྐད་ཆ་བཤད་ཡོང་བའི་སྐབས་མཚམས་ལ། ད་ལྟ་སོ་སོ་ལ་ཡུལ་དེ་དང་དེ་ཕྱིས་དེ་སོ་སོ་གི་དེ་ཕྱིས་ངོས་འཛིན་ཐོབ་དགོས་ཡ་གཅིག་དང་། ཨ་ནི་དེ་ཕྱིས་ཡིན་བསམ་ནས་ཞེ་པོ་ཅིག་མི་ལ་ཐོབ་ཚོར་གཏོང་ཡ་མཐོང་ཆུང་གཏོང་ཡ། ཨ་ནི་ཞེ་པོ་ཅིག་བྱེད་གཏོང་ཡ་ཟེར་གྱི་ཡོད་མ་རེད། ཁྱོད་རང་རྟག་པ་བརྟན་པ་ཟེར་གྱི་ཡོད་མ་རེད་ད་ཟེར་ཡ་ཅིག་ཡོད་འདི་རེད་བ། ད་ལྟ་ཁྱོད་རང་ཨོ་ཙི་འདྲ་བོ་ཡོད་པ་ཡིན་ན། ལོ་གཞུག་མ་ལ་གར་ཆགས་ཡོང་དང་གར་ཆགས་མི་ཡོང་། དཔེར་ན་ད་ལྟ་ཕྱོགས་ཡོངས་ཀྱི་སྟེང་ནས་ཁྱོད་རང་དཀའ་ངལ་སྐྱེ་མེད་པ་ཡིན་ན། ལོ་གཞུག་མ་ཁྱོད་རང་ན་ཚ་སྡུག་ཅག་ཅིག་ན་ག་གེ་ཅིག་མེད་པ་ཆགས་པ་ཡིན་ན་གཟིགས་པ་ཅིག་རེད་བ། རེད་བ་ཡ། ཨ་ནི་དེ་བྱེད་འོང་དུས། སོ་སོ་ཞེ་པོ་ཅིག་ཡིན་བསམ་ནས་བྱེད་འོང་ཡ་ཟེར་གྱི་ཡོད་མ་རེད་ཟེར་བ། གང་ག་དེ་ལ་འགྱུར་བ་འགྲོ་ཡ་ཅིག་རེད། རྟག་པ་བརྟན་པ་ཟེར་གྱི་ཡོད་མ་རེད་ཟེར་ཡ་ཅིག་རེད་འདུག་ཨ་ནི་སོ་སོ་གི་གྲོགས་པོ་དང་གྲོགས་མོ་ཡིན་པ་ཡིན་ན་མི་ཚང་ཡིན་པ་ཡིན་ན་གང་ཡོད་པ་དེ་ཨ་ནི་ཅིག་སོ་སོ་གི་ཉིན་རེ་གི་འཚོ་བའི་ཁྲོད་ལ་བདེ་སྐྱིད་ཀྱི་འཚོ་བ་སྐྱེལ་དགོས་ཡ་ཅིག་དང་། ཨ་ནི་ཞག་ཏུ་ཞོག་ལ་ཁོ་སྐྱེ་བ་རྗེས་མ་ལ་ཅིག་འགྲོ་ཤེས་ཀྱི་ཆོས་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ཞེ་པོ་ཅིག་རྟག་པ་བརྟན་པ་རེད་བསམ་ནས་ད་ལྟ་བདེ་སྐྱིད་མ་འཁྲུལ་བ་བྱས་ནས་ཨ་ནི་དཀའ་ངལ་འཕྲད་དེ་ན་གཞུག་ལ་གར་གར་ཆགས་འོང་ཧ་གོ་ཡ་སུ་ཡོད་མ་རེད་ད་ཟེར་བ། མི་རྟག་པའི་སྐད་ཆ་དེ་བཤད་ཡོད་ར། ད་ལྟ་འདི་གཙོ་ཆེ་ཤོས་དེ་ང་ཚོ་ཧ་གོ་དགོས་ཡ་ཅིག་དེ་རེད་འདུག་ཆོག་མི་ཤེས་པ་ནས། ཆོག་ཤེས་ཟེར་ཡ་ཅིག་ཡོད་རོ། ཆོག་ཤེས་ཟེར་བ་དེ་དབྱིན་ཇིའི་སྐད་ནང་ལ། contentment ཟེར་ལབ་མ་རེད། དེ་ལ་སེ་ཊིས་ཕེག་ཤན་ཟེར་ཡ་དེ་རེད་འགྲོ། ད་སེ་ཊིས་ཕེག་ཤན་ཟེར་ཡ་དེ་རེད། ད་དེ་ལ་ཆོག་ཤེས། ཆོག་མི་ཤེས་པ་ནས་ད་འདོད་པ་ཁེངས་ཡ་ཅིག་ཡོད་མ་རེད་ཟེར་ཡ་ཅིག་ཡོད་རོ། ང་ཚོ་ད་ལྟ་འགྲོ་བ་མི་ཟེར་བ་དེ་འདོད་པ་ཁེངས་ཡ་ཅིག་ཡོད་མ་དེ་ནོར་འཁྲུལ་ཆེན་པོ་རེད་ད་ཟེར་ཡ་ཅིག་ཡོད་རོ། འདོད་པ་ཁེངས་ཡ་མེད་པ་དེ། ད་དེའི་གི་བརྗོད་བྱ་དེ་ལ་དེའི་སྡེ་ཚན་དེའི་ནང་བརྗོད་བྱ་ག་རེ་བཤད་འདུག་ཟེར་བ་ཡིན་ན། ཨ་ནི་སྡུག་བསྔལ་ཞེ་པོ་ཅིག་རེད་ཟེར། ང་ཚོ་སྡུག་བསྔལ། ཨ་ནི་འདོད་པ་ཁེངས་ཡ་མེད་པའི་གི་སྡུག་བསྔལ་རེད། དངོས་པོ་དེ་འགྱུར་བ་འགྲོ་རེད། ཡིད་བརྟན་མེད་པའི་གི་སྡུག་བསྔལ། ད་ལྟ་དུ་འདོད་པ་ཁེངས་ཡ་མེད་པའི་གི་སྡུག་བསྔལ་རེད། འདོད་པ་ཁེངས་ཡ་མེད་པའི་གི་སྡུག་བསྔལ་ག་ཡོད་རེད་ཟེར་ན། ཇི་ལྟར་མཛེ་ཅན་སིལ་བུས་ཉེན་པ་ནས། བདེ་བའི་དོན་དེ་མེ་ལ་བསྐུས་ཏེ་ཀྱང་། ཞི་བར་མི་འགྱུར་དེ་དང་འདྲ་བར་ནི། འདོད་པ་རྣམས་ཆགས་པའང་མཁྱེན་པར་མཛོད། ད་དཔེ་དེ་འདྲ་ཞིག་དང་ང་ཚོ་ན་ཚ་སྡུག་ཅག་གི་ན་ཡ་འོ་ས་རོ་མཛེ་ཅན་ཟེར་ཡ་མཛེ་ཟེར་ཡ་ཅིག་ད་ཀོ་མ་བོད་ལ་དེའི་ན་ཚ་དེ་ཡོད་དོ། ད་མཛེ་ཡི་ན་ཚ་ཟེར་ཡ་ཅིག་ད་དེང་སང་ད་ཡོད་ས་མ་རེད། མི་གཅིག་མི་ཚང་གཅིག་གི་ནང་ལོགས་ལ་མི་གཅིག་ན་སོང་བ་ཡིན་ན། དེའི་མི་དེ་ཤི་ཚར་དུས་མི་ཚང་དེའི་མི་གཅིག་ལ་ན་ཡོང་རེད་རོ། ཡང་དེ་ཤི་ཚར་དུས་མི་ཚང་གཅིག་གི་མི་ལ་ན་ཡོང་། ཁོའི་རོ་དེ་སུས་གི་དེ་གི་ཐོབ་སོང་བ་ཡིན་ན་དེའི་མི་དེ་ལ་ན་ཡོང་རེད། མི་དེ་མ་ཤི་གོང་ནས་རོ་དེ་དོང་གི་ཁྲོད་དེའི་ནང་ལ་བཞག་བཞག་འདུག་དེའི་ནང་ལ་མར་བཞག་ཨ་ནི་ཁ་ལག་དེ་མར་སྤྲད། ཨ་ནི་མ་ཤི་བར་དུ་མེད་བཞག་ཨ་ནི་ཤི་ཚར་མ་ཐག་ཏུ་ད་རོ་ས་སློག་ནས་དེའི་འོག་ལ་ས་འོག་ལ་སྦས་བཞག་ཡོད་རེད། མཛེ་ཡི་ན་ཚ་ཟེར་ཡ་དེ་འདྲ་ཅིག་ཡོད་རེད། མཛེ་ཡི་ན་ཚ་ཟེར་ཡ། དེ་གཞུག་ལས་ད་ཀྱི་ང་ཚོ་དེང་དུས་ཀྱི་སྨན་དང་དེ་འདྲའི་སླེབས་ནས་མཛེ་ཟེར་བ་དེའི་ན་ཚ་དེ་དྲག་འགྲོ་ཡ་ཡོད་རེད། སྔོན་མ་ཡིན་ན་བཅོས་ཡ་མི་འདུག་སྤྱི་ཚོགས་རྙིང་པའི་སྒང་ལ་སྨན་མི་འདུག་དེ་སྨན་ཡོད་མ་རེད། ཨ་ནི་གཞུག་དེ་བ་ལ་ད་ལྟ་ད་དེ་རེད། མིག་སྤུ་དང་དེ་ཚོ་གང་ག་སྤུ་དེ་ཚོ་ཆ་ཚང་མེད་པ་ཆགས་ནས་བྱིང་འདུག་མཛེ་ཡི་ན་ཚ་དེ་རེད། སྤུ་དེ་ཚོ་ཆ་ཚང་མེད་པ་ཆགས་འགྲོ་འདུག་དེ་མི་ཁ་ཤས་མིག་སྤུ་དེ་སྐྱེ་མི་ཆོག་རེད་འདུག་འོ་དེ་མཛེ་ཡི་ན་ཚ་རེད། དེ་རེད། ཨ་ནི་ཚིགས་དེ་ཚོ་གང་ག་ཀྱོག་ཀྱོག་འགྲོ་ཁྱད་མཚར་ཤོས་ཆགས་རེད། དེའི་ན་ཚ་དེ་ཚོ་ཨེ་འདྲའི་དེང་སང་ང་ཚོ་མཐོང་ཡ་ཡོད་རེད། གནའ་སྔ་མོ་གི་མི་ཡིན་པ་བྱས་ཨ་ནི་ན་ཚ་དེ་ན་བྱས་ཨ་ནི་གཞུག་ལས་དེང་དུས་ཀྱི་སྨན་དེ་རག་བྱས་མ་ཤི་བྱས་ཨ་ནི་དེ་འདྲ་ཡོད་རེད། མཛེ་ཅན་སིལ་བུས་ཉེན་པ་ཟེར་ལབ། ད་མཛེ་ཡི་ན་ཚ་ན་དེ་ཅོག་དེ་ཚོ་ཅིག་ཟབ་རག་འདྲ་བོ་ཞེ་པོ་ཅིག་ཡོད་ས་རོ། ཁོ་ལ་ཅིག་རྨ་འདྲ་བོ་ཅིག་རྒྱབ་དེ་ལ་ཟབ་རག་ཞེ་པོ་ཡོད་ས་དེ་ཞེ་པོ་ཅིག་ཁྲེ་ཁྲེ་གཏོང་ཞེ་པོ་དར་ཞིག་ན་རྨ་ཆགས་འགྲོ་རོ། རྨ་ཆགས་འགྲོ་བའི་གི་དེ་ནི་དཀའ་ངལ་ཡོད་ར། ཨ་ནི་ཁོ་དང་པོ་ཅིག་ང་ཚོ་ཅིག་འབུ་ཏོ་འདྲ་བོ་འདྲ་མཐོང་དུས་ཁྲེ་ཁྲེ་ཞེ་པོ་གཏོང་ཡོད། ཨ་ཁྲེ་ཁྲེ་གཏོང་ཁྲེ་ཁྲེ་གཏོང་དུས་རྨ་ཆགས་འགྲོ་ཡོད། འོ་འདི་དང་གཅིག་པ་གཅིག་རྐྱང་རེད་ཟེར་བ། ཨ་ནི་སོ། འདོད་པའི་གི་མི་ཟེར་བ་དེ་འདོད་པ་ཁེངས་ཡ་མེད་པ་བྱས་ནས་དཔེ་ཞེ་པོ་ཅིག་བྱས་འགྲོ་དུས་ཨ་ནི་གཞུག་ལ་དཀའ་ངལ་འཕྲད་རེད་ཟེར་བ། ཞེ་སྡང་མཛེ་ཅན་སིལ་བུས་ཟེར་བ་དེ་ད་ ད་འབུ་ཅིག་ཡོད་པའི་སྐད་ཆ་རེད་རོ། ན་ཚ་དེ་ལ་འབུ། ད་དེང་དུས་དེང་སང་གི་སྐད་ཆ་ལ་རྨ་གང་ག་ལ་འབུ་ཡོད་རེད་ལབ་རོ། ངེད་ཚོ་འབུ་རེད་འབུ་རེད་ལབ་རོ། ཉེན་པ་ནི་ཟེར་བ་ཁོ་དེའི་གི་གྱོང་དེ་གི། དེ་བས་ཐོག་ཏུ་མེ་ལ་བསྐུས་བསྟེན་ཀྱང་ཟེར། མེ་ལ་ཨེ་འདྲའི་འདྲ་བོ་ཏོག་ཙམ་ཐུག་ནས་བྱས་པ་ཡིན་ན་ཕན་ཡོད་ས་རོ། དེ་དུས་དེའི་མཛེ་ཡི་ན་ཚ་ཟེར་བ་དེ་མེ་ལ་འདི་འདྲ་གཏུག་པ་ཡིན་ན་ཨ་ནི་ཕན་ཡོད་ས་རོ། ཨ་ནི་མེ་གཏུག་མོ་ན་ཁོ་རྨ་དེ་མེ་ལ་ཐུག་པ་ཡིན་ན་ཡང་ན་ཚ་གཏོང་ཡོང་གི་རོ་ཁོ། མེ་ལ་བསྐུས་བསྟེན་ཀྱང་ཞི་བར་མི་འགྱུར་མཐུ་དང་འདྲ་བ་ནི་ཟེར། ཨ་ནི་མེ་ལ་གཅིག་ཐུག་གཅིག་ཐུག་པ་ཡིན་ན་ཚ་ཚུགས་ལས་དུས་དོག་རུ་མ་འགྲོ། ཞི་བར་ཟེར་དུས་མེད་པ་ཟེར་ལབ་རོ། ཞི་ཟེར་བ་དེ་ངེད་ཚོ་མེད་པའི་གི་དོན་དག་རེད་རོ། དེ་མེད་པ་ཟེར་དུས་མར་ཉུང་རུ་འགྲོ་འགྲོ་བའི་དོན་དག་རེད། ཞི་ཟེར་བ་དེ་ཞི་སྟེ་ཟེར་ལབ་འོང་དུས་དམག་འཁྲུག་མེད་པའི་གི་དོན་དག་རེད། ཞི་སྟེ་ཟེར་ལབ་འོང་དུས་ཞི་ཟེར་ལབ་འོང་དུས་ཞི་བའི་གི་བདེ་བ། ཞི་ཡག་དེ་ག་རེ་ཞི་བ་རེད་ཟེར་ན་དམག་འཁྲུག་མར་མེད་པ་ཆགས་འོང་དུས་བདེ་བ་ཡོད་རེད་ཟེར་ལབ། ཞི་སྟེ་ཟེར་ལབ་དུས་ངེད་ཚོ་འོ་དེ་རེད། པིས་ཟེར་ཡ་དེ་རེད་རོ། ཨ་ནི། དབྱིན་ཇི་སྐད་ནང་ལ་ཞི་སྟེ་པིས་གཅིག་པུ་ལབ་བཞག་འདུག་དེ་ལ་ཚིག་འགྲེལ་གཉིས་རྒྱག་ཡ་ཡོད་ན་མིན། བོད་པའི་སྐད་ལ་ཞི་སྟེ་ཟེར་བ་དེ་ཚིག་དེ་ལ་ཚིག་འགྲེལ་གཉིས་རྒྱག་ཡ་ཡོད་རེད། ཞི་ཟེར་བ་དེ་དམག་འཁྲུག་མར་མེད་པ་ལབ། བདེ་ཟེར་ལབ་འོང་དུས་དམག་འཁྲུག་མེད་པ་ཡིན་ཙང་བདེ་སྐྱིད་ཡོད་རེད་ཟེར་ལབ་རེད། བདེ་བར་མི་འགྱུར་དེ་དང་འདྲ་བ་ནི། ད་ཁོ་རྨ་དེ་དེ་ལ་མེ་ལ་མང་པོ་ཅིག་འདྲ་བསྟེན་བྱས་པ་ཡིན་ན་རྨ་དེ་དོག་རུ་འགྲོ་གི་རེད། དེ་དང་གཅིག་པ་གཅིག་རྐྱང་རེད། ད་ཚིག་འགྲེལ་རྒྱག་དུས། གདུག་པ་རྣམས་ལ་ཆགས་པའང་མཁྱེན་པར་མཛོད་ཟེར་བ། ད་ངེད་ཚོ་ང་ལ་གཅིག་དགོས་འདུག་ང་ལ་གཉིས་དགོས་འདུག་ང་ལ་གསུམ་དགོས་འདུག་ཟེར་ཡ་དེ་འདོད་ཆགས་རེད། དེ་ལ་འདོད་པ་གང་ཡང་གཅིག་ཡོད་མ་རེད། སོ་སོ་གི་ཆོག་ཤེས་ཟེར་བ་དེ་བསྟེན་དགོས་རེད་མ་གཏོགས་པ་ལ་ཁྱོད་རང་ག་ཚོད་ཀྱི་འདོད་པའི་དབང་དུ་གཏོང་བ་ཡིན་ན་ཨ་ནི་མཐའ་མའི་ཐག་གཅོད་དཀའ་ལས་མ་གཏོགས་འཕྲད་གི་མ་རེད། དེ་བདེན་པ་རེད་རོ། མིའི་གི་དེ་ཅི་ཕྱེད་ཀ་ས། ད་ཅིག་ཕྱི་ལོགས་ཀྱི་དཔལ་འབྱོར་དང་ག་རེ་ཡིན་ན་ཅིག་ནི་ཡོང་རེད། ཕྱེད་ཀ་ས་ཆོག་ཤེས་བསྟེན་པ་ཡིན་ན་བདེ་སྐྱིད་དེ་བསྐྲུན་ཐུབ་རེད་རོ། ཨ་ནི་ཕར་ཕྱོགས་དེ་ལ་ཁྱིམ་མཚེས། ཁྱིམ་མཚེས་ཅིག་ཡིན་པ་ཡིན་ན། ཨ་ཅེ་ཐོག་གདོང་པ་ཐང་ཡ་མི་འདུག་ཨ། ཁྱིམ་མཚེས་ཅིག་ཡིན་པ་ཡིན་ན། ཁོ་རྒྱུ་ཆེན་པོ་ཅིག་ཡོད། ཁོ་ལ་འགྲན་རྩོད་འདྲ་བོ་ཅིག་བྱས་བསྡད་པ་ལས། ད་སོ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 ་ཨོ་ད་འགྲིག་གི་རེད། ད་ང་རང་ང་རང་ཁོ་རང་ཁོ་རང་རེད། ཁོ་རང་དཀའ་ལས་རྒྱབ་བཞག་ཆོག་རོ། ཁོ་རང་ཡོད་ན་ཡོད། ང་ལ་གལ་ཁོ་དཀའ་ངལ་ཡོང་དགོས་རྒྱུ་མཚན་གང་མི་འདུག་བསམ་ནས་ཆོག་ཤེས་བསྟེན་པ་ཡིན་ན། ཨ་ནི་ཡང་དེའི་སེམས་དེ་ལ་དེ་བདེ་སྐྱིད་ཅིག་ཡོང་བསྡད་འདུག་འོ་དེ་ལབ་ཡོད་རེད། རེད་བ། ངེས་པར་དུ་ཆོག་ཤེས་བསྟེན་དགོས་རེད་ཟེར་ཡ་ཅིག་རེད་རོ། ཆོག་ཤེས་ཟེར་བ་དེ་དཔེ་དེ་ཆོག་ཤེས་ཟེར་བ་དེ་ཧ་ལས་པའི་གི་བདེ་སྐྱིད་སྤྲོད་རེད་ད། ད་དེ་ང་ཚོ་གྲྭ་པ་དེ་ཚོ་ལ་ཉམས་མྱོང་ཡོད་རེད། ཆོག་ཤེས་ཟེར་བ་དེ། ཁོ་མི་ལ་ཁམ་པེར་བྱེད་ཐུབ་ཡག་གི་དཔལ་འབྱོར་ད་ག་རེ་གི་སྟེང་ནས་ཡིན་ན་ཡོད་མ་རེད། ད་ཁོ་ག་རེ་ཟེར་ན་མོ་ཊ་ཡིན་ན་ཡོད་མ་རེད། འཕྲུལ་ཆས་ཡིན་ན་ཡོད་མ་རེད། པེ་ཤག་ཡིན་ན་ཡོད་མ་རེད། བེང་བེ་ལེན་སི་ཡིན་ན་ཡོད་མ་རེད། ད་འགྲིག་རེད། ད་ཞེ་དྲག་ཞེ་དྲག་ད་ག་ཡོད་རེད། མི་ཚེ་ཟེར་བ་དེ་དེ་འདྲས་དེ་འདྲས་ཀྱི་རེད་བ། ད་ཁོ་རང་ཡོད་ན་ཁོ་རང་དཀའ་ལས་རྒྱབ་ཡོད་རེད། ང་མེད་ན་ང་རང་དཀའ་ལས་རྒྱབ་མེད་བ། ད་དེ་འདྲས་དེ་འདྲས་ཀྱི་རེད་བ་བསམ་བསྡད་ན། ཁོ་སེམས་ནང་ལ་དཀའ་ངལ་ཞིག་ཡོད་མ་རེད། ད་ཁོ་ཀྱི་ཕར་ཕྱོགས་དེ་ལ་སྐྱེས་འདུག་ང་གོ་ཡོད་བསམ་བསྡད་པ་ཡིན་ན་དཀའ་ལས་རྫོགས་ཡག་ཁྱོན་ནས་ཡོད་མ་རེད། མི་གི་འདོད་པ་ཟེར་ཡག་དེ་གང་ཡག་རྩ་བ་ཉིད་ནས་ཡོད་མ་རེད། ག་ཚོད་ཡོད་ན་དོག་རུ་དོག་རུ་འགྲོ་གི་རེད། མི་དེ་ཚོ་དེ་འདྲས་ཡོད་རེད། དང་པོ་མཉམ་དུ་འགྲོ་སློབ་སྦྱོང་འདྲ་བྱས་བསྡད་པའི་སྐབས་ལ། དངུལ་སྐྱེད་མེད་པའི་སྐབས་ལ་ལག་པ་ཡངས་པོ་འདྲ་ཡོད་རེད་ད་ཟེར་ཡག་འདྲ་ཁྱིམ་ནང་རེད་དོ། ཕ་རོལ་ཅིག་ལ་ཏོག་ཙམ་རག་བྱེད་དུས་དེ་འདྲས་སེམས་ནང་ཞེ་པོ་ཅིག་ཆགས་ཡོད་རེད། ད་ཁོ་ཡར་བཟོ་བྱེད་དུས་ད་ཏོག་ཙམ་བཟོ་ཡག་ཆགས་སོང་ཟེར། འོ་དེ་འདྲས་རེད། ཤ་ཨ་ནི་ད་ད་གིན་འདི་སྔོན་ལ་ང་ཚོ་ཚིགས་བཅད་བཞི་ཅིག་སྐྱོར་སོང་བ། འདི་ལ་ཨ་ནི་བཅས་པས་མི་ངོམས་ལབ་ཡོད། ད་འདི་ལ་འགྲོ་ཡོད་ཟེར་བ། འོ་མི་ངོམས་ཟེར་བ་དེ། ནོ་སེ་ཊི་སི་ཕའི་ལབ་རེད། མི་ཟེར་བ་དེ་ནོ་ཟེར་བ་དེ་རེད། མི་ངོམས་ཟེར་བ་དེ་སེ་ཊི་སི་ཕའི་བྱས་པ་རེད། མི་ངོམས་ཟེར། འོ་འདི་ལ་དགེ་བཤེས་ལགས་ཆོག་ཤེས་མེད་པ་རེད་ར། ཆོག་ཤེས་མེད་པ་རེད། བཅས་པས་མི་ངོམས་ལབ་ད་ཆོག་ཤེས་མེད་པ་རེད་ར་ལ། ཆོག་ཤེས་མེད་པ་རེད། ད་ག་རེ་ཕེ་དེ་དོགས་པ་མཐོང་ཡ་མི་འདུག་ལ། ཕེ་དེ་མ་ར་དེ་སུ་རེད། དོགས་པ་མཐོང་ཡ་མེད་རྒྱུ་རྐྱེན་ཕེ་དེ་རེད་དྲན་ས་ལས་མ་རེད་མི་འདུག་ཆོག་ཤེས་མེད་པ་ཟེར་འོང་དེ་ག་རང་རེད། མེད་པ་རེད་མེད་པ། ཆོག་ཤེས་ཟེར་བ་དེ་ཡོང་ན་འགྲིག་ཡོད་རེད། ཆོག་ཤེས་ཟེར་བ་དེ། ད་འགྲིག་རེད་འགྲིག་རེད་བསམ་པ་ཡོད་པ་ཡིན་ན། ཆོག་ཤེས་ཟེར། ཆ་ན་རོ་ཆོ་ག་ཆོག་ཟེར་ལབ་འདུག་ཤ་འགྲེང་བུ་ཤེ་ས་ཤེས་ལབ་འདུག་ཆོག་ཟེར་བ་དེ། ད་དེ་ཆོག་ས་རེད། ད་དེ་འགྲིག་ས་རེད། ད་དེ་ཆོག་ས་རེད་ཟེར་ལབ་འདུག་གས་སོ། དེ་འགྲིག་ས་རེད་ཟེར་དུས། འོ་ད་དེ་ཆོག་ས་རེད། ད་དེ་འགྲིག་ས་རེད་ཟེར་ལབ་འདུག་འོ་དེ་རེད། ད་ཆོག་ཟེར་བ་དེ་དེ་འགྲིག་ས་རེད། ཆ་ན་རོ་ཆོ་ག་ཟེར་ཆོག་རེད་དགེ་བཤེས་ལགས། ཆ་ན་རོ་ཆོ་ག་ཆོག་ཟེར་བ་དེ་རེད། ཆ་ན་ཆོ་ག་ཆོག་ར་ལ། ཆོག་ཤེས་དེ་ལ་ཨ་ལས་ལ། ཆ་ན་རོ་ཆོ་ག་ཆོག་རེད། ཆོག་ཟེར་བ་དེ་འགྲིག་ཙམ་ཟེར་བ་དེ། ལགས་སོ། དགེ་བཤེས་ལགས། ད་ལྟ་འདི་བཤེས་སྤྲིང་གི་ཚིགས་བཅད་འདི་ནང་ལོགས་ལ་ང་ཚོ་ད་རྨ་འགྲོ་རྒྱུ་བཟོས་ན་ད་འདི་མེ་ལ་བསྟེན་བྱེད་ཡོད་རེད་བ། ད་འདི་ནི་ག་རེ་ཟ། འདོད་ཆགས་ལ་ད་དཔེ་རུ་བཞག་ཡོད་རེད་བཞག་ཡ་དེ། དེར་དེར། དར་དར། འདོད་ཆགས་དེ་ལ་ག་ཚོད་ཡོད་པ་ཡིན་ན་དེ་ཚོད་ས་སུ་ཆགས་པ་མང་སླེབས་རེད་ཟེར། ཨ་ནི་ན་ཚ་དེ་སྨན་ལ་ག་ཚོད་བསྟེན་ན་མང་རུ་མང་རུ་བསྟེན་དགོས་པ་འདྲ་བོ་ཡོང་རེད་ཟེར། ཁོ་ག་རེ་ཟེར་ན་ཟབ་རག་ཞེ་པོ་ཡོད་རོ། འོ་འདི་བཅོས་ཡག་གི་ཆེད་དུ་སྨན་ལ་བསྟེན་བསྡད་པ་གཅིག་པ། མཐའ་མའི་མཐའ་མཇུག་སྨན་ལ་བསྟེན་མང་ན་ཁྱོད་རང་དཀའ་ངལ་འཕྲད་ཀྱི་རེད། དེ་བཞིན་དུ་འདོད་ཆགས་དབང་དུ་བཏང་བ་ཡིན་ན་ཁྱོད་རང་དཀའ་ངལ་འཕྲད་ཀྱི་རེད། ཆོག་ཤེས་ཟེར་བ་དེ་ཡོད་པ་ཡིན་ན་བདེ་སྐྱིད་ཡོད་རེད་ཟེར་ཡག་གི་རེད། འདི་དགེ་བཤེས་ལགས་འགྱུར་བའི་སྡུག་བསྔལ་འདྲ་བོ་བརྩིས་ན་འགྲིག་གི་རེད། དང་པོ་འདི་བྱེད་དུས་ད་ཏིས་ན་ཚ་དྲག་རེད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 ། ད་རོ་ད་ར་འགྱུར་བའི་སྡུག་བསྔལ་རེད། དེ་ཚོར་བ་དེ་འགྱུར་བའི་སྡུག་བསྔལ་རེད། དང་པོ་པ་ཏིས་བསྟེན་འོང་དུས་ཁོ་བདེ་སྐྱིད་འདི་ཏིས་ཡོད་རོ། ཨ་ནི་ག་ཚོད་བསྟེན་ན་དེ་སྡུག་རུ་སྡུག་རུ་འགྲོ་ར་ཁོ། རེད། འགྱུར་བའི་སྡུག་བསྔལ་དེ། འོ་འདི་འདྲའི་དཔེ་ཕར་རེ་རེ་རེ་བརྒྱབ་ནས་བྱས་པ་ཡིན་ན་ནི་དཔེ་ཡག་པོ་ཆགས་འགྲོ། མཁྱེན་པར་མཛོད། ཧ་གོ་བ་གྱིས་ལབ་རོ། ཀྱེ་སྔོན་ཆད་ཕུན་སུམ་ཚོགས་པའི་གི་ལྷའི་བདུད་རྩི་ཟེར་བ། ད་ལྷ་དེ་ཚོ་རོ། སྔོན་མ་དེ་བ་ཕུན་སུམ་ཚོགས་པ་ཟེར་བ་དེ་ད་པར་ཕེཀྚ་ཟེར་ཡ་དེ་རོ། ཕུན་སུམ་ཚོགས་པ་ཟེར་བ་ད་ག་རེ་གོ་ན་ཡོད་ཀྱོག་རོ། ལྷ་ཡི་བདུད་རྩི་ཟེར་བ་དེ་ད་ཁོ་རང་ཚོ་ཆུ་འདྲ་བོ་ཅིག་བཏུང་ཡ་ཡོད་ས་རོ། དེ་ཞེ་པོ་ཅིག་ཡག་པོ་ཡོད་ས་རོ། ལྷ་ཡི་བདུད་རྩི་ཟེར་བ་དེ་ལྷ་དེ་ཚོ་བཏུང་ཡ་རོ། བར་ཟེར། བར་མ་མིའི་ནུ་ཡོད་ཟེར་བ། ད་ཡག་ཤོས་དེ་ལ་ལྷ་ཡི་བདུད་རྩི་མང་པོ་བཏུང་མྱོང་ཡོད་རེད། དཀྱིལ་མ་ལ་ཨ་མའི་གི་འོ་མ་མང་པོ་བཏུང་མྱོང་ཡོད་རེད་ཟེར་བ། མ་ཡི་ནུ་ཡོད་ཟེར་བ་དེ། ཐ་མ་མི་གཙང་བའི་གི་ཁུ་བ་དང་ཟེར་བ། ཐ་མ་ལ་ཅིག་ད་གཅིན་པ་ད་དེ་འདྲའི་གི་བཏུང་མྱོང་ཡོད་རེད་ཟེར། འབུ་ད་དེ་ཚོ་ཡོད་རེད། ད་གཅིན་པ་བཏུང་དེ་གི་དེ་འདྲའི་ཡོད་རེད། སྐྱེ་བ་འདྲ་མི་འདྲ་ལེན་ཡོད་རེད་ངེད་ཚོ། མི་གཙང་བའི་གི་ཁུ་བ་དང་ཁྲོ་ཆུ་ཁོལ་མ་ཟེར། ཁྲོ་ཆུ་ཁོལ་མ་ཟེར་ཡ་དེ་དེ་རེད་རོ། ལྕགས་ཨ་འདྲའི་གཞུང་དུ་ཁྲོ་ཟེར་བ་ཅིག་ཡོད་རེད། ང་ཚོ་ལྕགས་སྔོན་མ་དེ་ལ་ལྕགས་དེ་འདྲ་ཅིག་ཡོད་རེད། ཁྲོ་ཟེར་བའི་ལྕགས་ཅིག་དེ་ཡར་ཀུན་ཡར་སྨན་འདྲ་བོ་བཞག་བྱས་ནས་ཨ་ནི་ཧ་ཡང་དང་དེ་ཚོ་བཟོས་ཡོད་པའི་སྐད་ཆ་རོ། ད་དེ་ངེད་ཚོ་དེ་གོ་ཡོད་ར། ལྕགས་རིགས་དེ་ཚོ་གང་ག་བཟོ་ལྟ་ག་འདྲས་བཟོ་བ་ཡིན་ན་དང་པོ་ཅིག་ཞོལ་དགོས་ཡོད་ར། མེལ་བྱེད་དགོས་རོ། དེ་རེད། མེལ་བྱེད་དགོས་ར། དང་པོ་ཞོལ་བྱས་ཨ་ནི་བཟོ་ལྟ་བཟོ་དགོས་ར། ཁྲོ་ཟེར་བ་དེ་སྔོན་མ་ཨ་ནི་མེལ་བྱེད། དེ་ནི་ཆུ་ནང་བཞིན་བཟོ། དེ་ནི་ངེད་ཚོ་ཧ་ཡང་དེ་ཚོ་བཟོ་ཡོད་ར། སྣུག་དེ་ཚོ་བཟོ་ཡོད་ར་སྔོན་མ་རོ། འོ་དེ་འདྲའི་བཏུང་རིགས་ལའོ། ད་དམྱལ་བ་ལ་མི་དེ་ཚོ་ཆད་པ་ཆད་པ་བཅད་ནས་དེ་འདྲ་བྱེད་འོང་དུས་ཁྲོ་ཆུ་ཁོལ་མ་ཟེར་བ་པད་ཁུལ་དེ་ཅིག་འོ་འདྲ་གཏོང་དགོས་རེད་ཟེར་ལབ་ར། དམྱལ་བ་དེ་ཚོ་རོ། དམྱལ་བའི་སྡུག་བསྔལ་བཤད་ཡོད་རེད། ཁྲོ་ཆུ་ཁོལ་མ་གཏོང་ཟེར་བ་དེ། ཁྲོ་ཆུ་ཟེར་བ་དེ། ཁྲོ་ཟེར་བ་དེ་ལྕགས་ཅན་གྱི་མིང་རེད་རོ། ཨ་ནི་ཁོལ་ཟེར་དུས་མེ་ནང་ལ་དེ་འདྲ་ཆུ་ཁོལ་བ་ནང་བཞིན་ཁོལ་དེ་ཅོག་ཁྲོ་དེ་འདྲ་མེལ་བྱས་ན་ཨ་ནི་ཆུ་ཁོལ་བ་ནང་བཞིན་ཁོལ་དེ་ཅོག་དེ་གཏོང་ཟེར་ལབ་རོ། དེ་འདྲའི་ཡང་བཏུང་བ་གཏོང་ཡོད་རེད། ད་བདུད་རྩི་བཏུང་བ་དང་། ཨ་མའི་གི་ནུ་ཞོ་བཏུང་བ་དང་། ཁྲོ་ཆུ་བཏུང་བ་དང་། རྒྱ་མཚོ་ཆེན་པོ་གྲངས་མེད་པ་ལས་ཆེས་མང་མོ་ཟེར་བ། ད་དེ་བཏུང་བ་ཅིག་ལོགས་ཀ་ཅིག་བསགས་བཞག་པ་ཡིན་ན། རྒྱ་མཚོ་ལས་མང་བ་ཡོད་རེད། ད་ངེད་ཚོ་སྐྱེ་བ་ཞེ་པོ་ཅིག་ལེན་ཚར་ཡོད་རེད། དེའི་སྐད་ཆ་བཤད་ཡོད་རེད། ཨ་མའི་ནུ་ཞོ་བཏུང་ཆོག་གི་འོ་མ་དེ་ག་ཚོད་བཏུང་བ་དེ་ལོགས་ཀ་ཅིག་ལ་བསགས་བཞག་པ་ཡིན་ན་རྒྱ་མཚོ་ལས་མང་བ་བཏུང་ཚར་ཡོད་རེད། ག་རེ་ཟེར་ན་སྐྱེ་བ་མང་པོ་ཞིག་ལེན་ཚར་ཡོད་རེད། ངེད་ཚོ་དོན་དག་རྡོག་རྡོག་དེ་ལབ་ཡོད་རེད། ཨ་ནི་མང་མོ་ཟེར། དེས་ཀྱང་ངོམས་སུ་མེད་པ། ད་དེའི་གི་ད་དུང་འདོད་པ་ཁེངས་མི་འདུག་ཟེར་བ། དེ་འདྲའི་གི་བཏུང་ན་ཡང་ད་དུང་ནོ་སེ་ཊི་སི་ཕའི་རེད་འདུག་ཟེར་རོགས་རོ། ག་རེ་ག་ཚོད་གོ་གོ་དེ་ཚོད་གོ་དྲན་འདུག་མཛེ་ཅན་མེ་ལ་བརྟེན་པའི་གི་དཔེ་ལྟར། འདོད་པའི་ལོངས་སྤྱོད་ལ་ངོམས་མི་ཤེས་པར་བསམ་ཟེར། བསམ་བློ་གཏོང་དུས་དེ་འདྲའི་བསམ་བློ་གཏོང་དགོས་རེད་ཟེར་བ། ཆོག་ཤེས་བསམ་བློ་གཏོང་བའི་སྐབས་སུ། ད་ང་ཚོ་སྐྱེ་བ་སྔོན་མ་ང་དེ་འདྲའི་གི་འདོད་པའི་ལོངས་སྤྱོད་ཟེར་བ་དེ་དེ་རེད་རེད་བ། འདོད་པའི་ལོངས་སྤྱོད་ཟེར་བ་དེ་ང་ཚོ་འདོད་པ་བ་རེད་བ། འདོད་པ་བ་ཟེར་དེ་ག་འདྲ་ཅིག་ལ་གོ་གི་རེད་ཟེར་ན། ང་ཚོ་གཟུགས་མིག་གིས་མཐོང་ཡག་ཡོད་ཀྱོག་སྒྲ་ཨམ་ཅོག་ཉན་ཡག་ཡོད་ཀྱོག་དྲི་སྣ་བུག་སྣོམ་ཡག་ཡོད་ཀྱོག་ཁ་ལག་རོ་ལྕེ་ཡིས་ཟ་ཡག་ཡོད་ཀྱོག་ཨ་ནི་དུག་ལོག་རེག་བྱ་ཡིས་མྱོང་ཡག་ཡོད་ཀྱོག་འདོད་པ་འདོད་ཡོན་ལྔ་ཟེར་བ་དེ་ལོངས་སུ་སྤྱོད་མཁན་གྱི་ཁམས། འདོད་སའི་གི་ཁམས་དེ་ལ་འདོད་པའི་ཁམས་ཟེར་ལབ་རེད་ཟེར་ལབ་ཡིན་པ། ཨ་ནི་འདོད་པའི་ལོངས་སྤྱོད་ཟེར་དེ་ཚོ་རེད་ད། སྒྲ་དྲི་རོ་རེག་བྱ་དེ་ཚོ་རེད། ད་འདོད་པའི་གི་ལོངས་སྤྱོད་ངོམས་མི་ཤེས་པར་བསམ། ད་འདི་ཚོའི་ལོངས་སྤྱད་ན་ཡང་ད་དུང་གི་ངོམས་པ་ཁྱོན་ནས་ངོམས་མེད་ཟེར་དུས་ད་ནོ་སེ་ཊི་སི་ཕའི་ལབ་རོ། འདོད་པ་ཁྱོན་ནས་ཚིམ་ཡག་མེད་ཀྱོག་ཟེར་ལབ། ངེད་ཚོ་ངོམས་ཟེར་བའི་གི་ཚིག་དེ་ནམ་རྒྱུན་དམངས་ཁྲོད་ལ་བེད་སྤྱོད་གཏོང་གི་མ་རེད། ད་དེ་འདྲ་ཡིན་ནམ་བེད་སྤྱོད་མ་གཏོང་ཟེར་ཡག་ཡོད་མ་རེད། ཆུ་དེ་འདྲ་བཏུང་བའི་སྐབས་ལ་དེ་འདྲ་ལ་ཆུ་ཡིས་ངོམས་སོང་བ་ཟེར་ལབ་རེད། ཆུ་ཡིས་ངོམས་སོང་བ་ཟེར་ལབ་འོང་དུས་འདོད་པ་ཁེངས་ཟེར་ལབ་རེད། ཡིན་ན་ཡང་དེ་ལུང་ཁོག་གི་འདྲ་བོ་རེད་མ་གཏོགས་མང་པོ་བེད་སྤྱོད་གཏོང་གི་མ་རེད། འདོད་པ་ཚིམ་སོང་ཟེར་ལབ་རེད་རོ། འདོད་པ་ཚིམ་ཡག་མེད་ཀྱོག་ཟེར་ལབ་རེད། ངེད་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཚིམ་ཟེར་བའི་གི་ཚིག་དེ་རོ། འོ་བསམ་བློ་དེ་འདྲས་གཏོང་དགོས་རེད། ད་ང་ཚོ་གཅིག་གོ་གཉིས་གོ་བསམ་པ་ཡིན་ན་ད་ང་སྔོན་ལ་དེ་འདྲས་དེ་འདྲས་ཅིག་བྱས་ཚར་ཡིན། ད་ང་ད་འགྲིག་པ་རེད་ཡ། ད་དེ་འདོད་པ་ཁེངས་ཡག་ཅིག་མི་འདུག་བསམ་བསམ་འདྲ་བོ། ངེད་ཚོ་ཅིག་ཆོས་འདྲ་ཏོག་ཙམ་བྱས། ད་དེ་འདྲས་འདྲ་བོ་མི་ལ་ཅིག་ཡ་རབས་འདྲ་བོ་འདྲ་ད་ཏོག་ཙམ་རོགས་པ་བྱེད་ཡག་འདྲ་བོ་ཅིག་བྱས་པ་ཡིན་ན། ཨེ་འདྲས་བསམ་བློ་གཏོང་ན་ཏོག་ཙམ་ཁྱད་པར་སླེབས་པ་ཟེར་རོ། ད་ང་རང་གི་མཐོང་དུ་ད་དེ་ལོ་ ཀྱི་ང་རང་བསམ་བློ་ཟིན་ནས་ལོ་ལྔ་དྲུག་ནས་དྲུག་ནས་བྱས་ཏེ་ད་ང་རང་གི་དོན་དག་རྐྱང་རྐྱང་ཅིག་བྱས་ཏེ་ད་ཞུ་ཞུ་བྱས་འོང་ཡ་ཅིག་ད་རེད་འོང་ཡ་ཟེར་གྱི་མི་འདུག་ད་ད་ལྟ་གནས་སྐབས་ཅིག་ལ་ཆོས་བྱེད་ཡ་ཡིན་ན་ཏིས་བྱེད་དགོས་ས་རེད་ཡ། ད་ང་རང་མི་ལ་རོགས་པ་བྱེད་ཡ་ཡིན་ན་ཏིས་བྱེད་དགོས་ས་རེད། ད་ཁོ་འདི་འདྲའི་འདི་འདྲའི་ཅིག་ནང་ལ་ཤི་འགྲོ་ཡ་རེད་དོ། ད་ཅིག་རྫོགས་འགྲོ་ཡ་ཟེར་གྱི་ཡོད་ས་མ་རེད། འདོད་པའི་གི་ལོངས་སྤྱོད་ཟེར་བ་དང་ག་ཚད་འོང་ན་དེ་ཚེ་ང་སྔོན་མ་དེ་འདྲའི་སྐྱོ་བོ་འདྲ་ཡིན་ཏེ་ད་དེ་ནས་ཡག་ཐག་ཆོད་སླེབས་ཏེ་ཡང་དེ་ལས་སེམས་ནང་ལ་དངངས་སྐྲག་ཆེ་བ་ད་སེམས་ཁྲལ་མང་སླེབས་འདུག་ད་དེ་འདོད་པས་སླེབས་ཡོད་ས་རེད་མ་གཏོགས་པ་ལ། ཀྱི་འདོད་པའི་གི་ལོངས་སྤྱོད་དེ་ཚོ་འདོད་པ་གང་ཡང་འོ་ཅོག་ཅིག་བྱེད་ཡ་ཡོད་ས་མ་རེད་ད་བསམ་པའི་གི་བསམ་བློ་དེ་གཏོང་དགོས་ས་རེད། ང་ཚོ་གཏོང་བའི་སྐབས་ལ། ཆོག་ཤེས་ཟེར་བ་དང་བསམ་བློ་གཏོང་དུས་ད་སོ་སོ་ལ་ཡོད་ཅོག་དེ་ག་རེ་ཡོད་པ་ཡིན་ན། འོ་ད་དེ་འགྲིག་གི་རེད། ད་དེ་ཀྱི་ཨ་ནི་ཀྱི་དངུལ་འདྲ་བོ་ག་རེ་ཡིན་ན་ཉོ་ཆ་རྒྱག་ཡ་རེད་ན་ད་འདི་འདྲའི་ཅིག་གི་འགྲིག་གི་རེད། ད་ཤུ་ཤུ་ཅིག་བྱེད་བསྡད་པ་ཡིན་ན་འདོད་པ་རེད་མ་གཏོགས་པ་ལ་འདི་མ་འགྲིག་པ་གང་མི་འདུག་དེ་མ་འགྲིག་པ་མེད་པ་དེ་དཔེ་ཤུགས་ཆེན་པོ་རེད་མི་འདུག་ལུང་པ་དེ་ལ། དུག་ལོག་དེ་ཚོ་ཅིག་ཉོ་ནས་ཅིག་གཡོག་འོང་ས་སླེབས་དུས་འདོད་པ་མ་གོང་བ་རེད་མ་གཏོགས་པ་ལ་དངུལ་དེ་འདྲའི་ཉོ་དགོས་ཡ་གང་མི་འདུག་མང་ཆེ་ཤོས་ཅིག་གི་དུག་ལོག་ཅིག་ཉོ། ཨ་ནི་གསར་པ་ཅིག་སླེབས་སོང་དེ་ཉོ་དེ་མ་གཡོག་དེ་ཉོ་དེ་མ་ཉོ། ད་འདོད་པའི་དབང་དུ་འགྲོ་བསྡད་ཡོད་རེད་མ། དེ་དངུལ་དེ་ཉར་བསྡད་པ་ཡིན་ན་མི་གཞན་དག་ལ་རོགས་པ་བྱས་པ་ཡིན་ན་ཡང་སོ་སོ་དགོས་པའི་གི་དུས་ཚོད་ལ་བེད་སྤྱོད་གཏོང་བ་ཡིན་ན་ད་ལྟ་འདོད་པའི་དབང་དུ་འགྲོ་བསྡད་ཡོད་ར་གང་ག་ད་ལྟ་ཆོག་ཤེས་མེད་པ་ཟེར་བ་དེ་ར། ད་ཆོག་ཤེས་མེད་པ་ཟེར་བ་དེ་སླེབས་ཡོད་ད་གང་ག་ཆོག་ཤེས་ཟེར་བ་དེ་དེ་འདྲ་ཅིག་ལ་བསྟན་དགོས་རེད། ཆོག་ཤེས་ཟེར་བ། ཟས་གོས་ངན་ངོན་ཙམ་གྱིས་ཆོག་པ་ཟེར་ལབ་རོ། གནས་མལ་ངན་ངོན་ཙམ་གྱིས་ཆོག་པ་ཟེར། ཆོག་ཤེས་ཟེར་བ་དེ་བསྟན་དུས་ཟས་ཡིན་ན་རེད། གོས་ཡིན་ན་རེད། ད་དེ་འགྲིག་གི་རེད་ད་བསམ་བསམ་འདྲ་བོ་ཅིག་བྱས་བསྡད་ན་ཨེ་འདྲ་ཅིག་ཡོང་འདུག་ང་ཚོ་ཁ་ལག་ཅིག་ཟ་ནས་ད་ཅིག་མི་དེ་ཚོ་མཉམ་དུ་ཅིག་འགྲོ། ད་རིང་ཁ་ལག་ཡག་པོ་ཞེ་པོ་ཅིག་ཟ་དུས་ཁོ་དྲན་ནས་ཅིག་འགྲོ་སོང་། ཟ་ཁང་དེ་ཚོ་ཅིག་འགྲོ་ཅིག་ཟ་ན། ཞིམ་པོ་ཞེ་པོ་ཅིག་བྱུང་ཡ་དེ་ད་དེ་ཟ་ཁང་དེ་དེ་འདྲ་འདྲ་རེད་མི་འདུག་བསམ་དེ་ཅོག་འདྲ་བོ་ཅིག་ཞིམ་པོ་ཞེ་པོ་བྱུང་། སོ་སོ་ཉི་མ་གཅིག་ལ་ད་ང་རང་ནང་ལ་རྩམ་པ་ཅིག་ཟ་དེ་ཁོ་ད་ཟ་ན་ཞིམ་པོ་ཞེ་པོ་རེད་དེ་ཅོག་འདྲ། ཁོ་ག་རེ་ཟེར་ན་དང་པོ་ཁོ་རང་ལ་སེམས་ནང་ལ་ང་དེ་རིང་ཞེ་པོ་ཅིག་ཟ་དུས་ཁོ་བསམ་ས་ཡོད་པ་རོ། ད་ཡག་པོ་བྱུང་སོང་། ད་དེ་ཞིམ་པོ་བྱུང་སོང་བསམ་ས་འགྲོ། ཁོ་རང་ཁོ་རང་ཅིག་ཚིག་ཅིག་ཟེར་ཤོར་རོ། ད་དེ་རིང་འདི་རྩམ་པ་ཅིག་ཟ་དེ་དེ་ན་འགྲིག་ས་རེད། ད་ཡང་ན་ཀྲིང་མོ་འདྲ་བོ་ཅིག་བཞག་ཆོག་ད་འདི་ཅིག་ཟ་ཨ་ནི་འདི་ག་ལ་སུ་པན་ཅིག་འདི་འདྲ་བྱས་བཞག་ན་འགྲིག་ས་རེད་ཡ་བསམ་དེ། སུ་པན་དེ་འདི་འདྲ་བྱེད་དུས་དཔེ་ཞིམ་པོ་འདུག་སུ་པན་དེ་ཀྲིང་མོ་ཅིག་ལེན། དེ་གོ་ལ་སུ་པན་དེ་ཅིག་པ་གཞན་པ་གང་མེད་ན་དེ་ཟ་ཨ་ནི་ཆུ་ཚ་བོ་ཅིག་གཏོང་དེ་ན་ཞིམ་པོ་དཔེ་ཆགས་འདུག་ཨ་ནི་ཟ་ཚར་ནས་བྱེད་དུས་ཨོ་ད་ཏག་ཏག་རེད་དེ། ཞེ་པོ་ཅིག་གཟུགས་པོ་ལ་མ་གནོད་པ་ཡག་པོ་བྱུང་སོང་བསམ་བསམ་འགྲོ། ཁོ་ཆོག་ཤེས་བསྟན་དེ་ཡོད་རོ། ད་འདི་འགྲིག་པ་ཅིག་མི་གཅིག་མཉམ་དུ་ཟ་ཁང་ཡག་པོ་ཅིག་ཏུ་འགྲོ་དགོས་བསམ་ནས་ཞེ་པོ་ཅིག་ཟ་དགོས་ཟེར་དུས་དེ་ཟ་ན་ཚོ་སླེབས་དུས་ད་ཞེ་པོ་ཅིག་ཞིམ་པོ་བྱུང་མ་སོང་། མ་ཟ་གོང་ནས་ཆེན་པོ་རེད་ཤག་ཟེར་ལབ་ལོག་འོང་རོགས་གི་ཚོ། འོ་འདི་ཚོ་རེད་ཆོག་ཤེས་བསྟན་ཟེར། དེ་གཅིག་བྱེད། དེ་ཚེ་གཅིག་བྱེད། ལུས་རྟེན་བགྲང་མི་ནུས་པ་ནི་ད་གྲངས་ཀ་ཁྱོན་ནས་ཡོད་མ་རེད་ཟེར་ཡ་དེ་རེད་རོ། ངེད་ཚོ་སྐྱེ་བ་ལ་ཡང་སྐྱེ་བ་དེ་ལ་བླངས་པ་དེ་ལ་གྲངས་ཀ་ཁྱོན་ནས་ཡོད་མ་རེད་ཟེར་ཡ་དེ་རེད་རོ། ལུས་རྟེན་ཟེར་བ་དེ་ང་ཚོ་གི་ལུས་དེ་རེད་རོ། ལུས་རྟེན་ཟེར་བ་དེ། བགྲང་ཟེར་བ་དེ། བསྟན་འགྲོ་ལགས་དེ་དྲ་རྒྱ་བརྟན་པོ་རུ་ཤོད་ཟེར། ཨོ་ད་བསྟན་འགྲོ་ལ་བསྐྱར་ཞིབ་བྱེད་རྒྱུ་ཡིན། དེ་ཚོ་དེ་རིང་བཤད་མ་བཅུག་ན་ཡང་བསྟན་འགྲོ་དུས་རྒྱལ་ལ་ཕར་རྒྱབ་ལ་འཁྱེར་དུ་གོ་རོགས་དཀའ་ལས། བསྟན་འགྲོ་དཀའ་ལས་སྤྲད་རོགས་ད། བསྟན་འགྲོ་དཀའ་ལས་སྤྲད་དེ་ག་བྱེད་ད། ཡ་བསྟན་འགྲོ་བཤད་ཤོག་ལ་ཚང་མ་ལ་དགོངས་འགལ་མ་སོང་། ང་དེ་གི་ཨིན་ཊར་ནེཊ་མ་འགྲིག་ན་ཕོན་རྙིང་པ་དེ་མ་འགྲིག་ན་ཡོང་མ་སོང་ཨ། ཨ་ནི་ང་དེ་ད་ལྟ་པཱ་ལགས་མ་ནང་སླེབས་ཡོད་ཨ། ཨ་ཅག་གི་ལེབ་ཊོབ་བེད་སྤྱོད་བཏང་ནས་ཨ་ནི་བསྐྱར་ཞིབ་དུས་ཚོད་ཡོང་མ་སོང་། དགོངས་འགལ་མ་སོང་། ལགས་སོ། ངས་དུས་ཚོད་ཐུང་ཐུང་ཞིག་ནང་ལ་འགྲེལ་བཤད་གང་ཐབས་ཤེས་གཏང་དགོས། ང་ཚོ་བདུན་ཕྲག་སྔོན་མ་གི་འཛིན་གྲྭ་འདི་ཤོག་གྲངས་77ནས་78བར་དུ་འགྲོ་བཞག་དེ་དུས་སྐབས་ལ་དགེ་བཤེས་ལགས་ཀྱིས་ལྷ་དང་ལྷ་མིན་གྱི་སྡུག་བསྔལ་རེད་བཞག་སྐོར་ལ། ཨ་ནི་ལྷ་དང་ལྷ་མིན་ང་ཚོ་མི་སྐྱ་ཡིན་ན་ཨ་ནི་ཤི་ཡ་དང་དེ་ཧ་གོ་གི་མ་རེད་གསུངས་སོང་། ང་ད་ལྟ་དཔེ་ཆ་བཞག་ན་ང་སང་ཉིན་ཤི་ཡ་ན་ང་ཁྱོན་ནས་ཧ་གོ་གི་མ་རེད། ལྷ་དང་ལྷ་དེ་ཚོ་ལ་ཡ་བདུན་ཕྲག་གཅིག་དེ་ཁོང་ཚོ་ལ་ལན་རག་གི་ཡོད་ས་རེད། ཨ་ནི་འོ་དེ་སྐོར་ལ་བདུན་ཕྲག་གཅིག་སྒྲ་གོ་ཡ་དང་གཅིག་ཨ་ནི་སོ་སོ་གི་ཁོ་རང་ཚོ་གི་ག་འདྲ་ལབ་བོད་སྐད་ནང་ལ་འོད་བྲིས་ཤག་ར་དེ། དེ་ནང་ལ་འོད་བྲིས་ཤག་མགོན་གྱི་ལས་མ་རེད། ལུས་ཀྱི་འོད་ཆུང་དུ་སོང་བ་ཅམ་དེ་མ་སོང་ཉུང་རུ་འགྲོ་ཡ་བྱས་ར། ཨ་ནི་ང་ཚོ་གཟུགས་པོ་བཀྲུས་ཡིན་ན་གཟུགས་པོ་བཀྲུས་ཙམ་པ་ཆུ་མར་ས་ལ་ཚག་གི་ར། ཁོང་ཚོ་ཡིན་ན་ཆུ་དེ་གཟུགས་ལ་ཆགས་ཀྱི་རེད་ཟེར། ཨ་ནི་དགེ་བཤེས་ལགས་ཀྱིས་དཔེ་གཉིས་བཏོན་སོང་། ཆགས་ལབ་ཙམ་ཆགས་ག་ཟེར་ཆགས། ཨ་ནི་ང་ཚོ་ཡིན་ན་ཞི་ཆགས་ལབ་ཀྱི་ར། ཞི་ཆགས་ཆགས་རྒྱུ་དང་ཨ་ནི་ཡང་འདོད་ཆགས། ཨ་ནི་སྒྲ་གོ་གི་རེད་གསུངས་སོང་། ཁོང་ཚོ་སྐྱེ་བ་ག་བ་ལ་ལེན་མེད་བདུན་ཕྲག་གཅིག་སྔོན་ལ་ལན་འབྱོར་གི་རེད་གསུངས་སོང་། ལྷ་དེ་ཚོ་ལ། ཨ་ནི་མིག་འཕེལ་གྱི་རེད་བསམ་སོང་། གང་བྲིས་འདུག་གཟི་མ། དུས་ལྟ་ན་འདི་ལ་ཡོད་ས་eyelashes གཟི་མ། མིག་འཕེལ་གྱི་རེད། ཨ་ནི་དགེ་བཤེས་ལགས་ཀྱིས་དཔེ་ག་རེ་བཞག་ཟེར་ན་བོད་ལ་ཡིན་ན་མིག་འཕེལ་ན་ཡག་བརྩི་གི་རེད། ཨ་ནི་ཁ་འཕེལ་ན་ཨ་ནི་སྡུག་ག་བརྩི་གི་རེད། ཨེ་འདྲ་རུ་གསུངས་སོང་། ཁོང་ཚོ་འདི་ལྷ་དེ་ཚོ་ཡུལ་གཅིག་ལ་ཆགས་པ། སེམས་དེ་མ་སོང་attachment་འདོད་ཆགས་དེ་མ་སོང་། གཅིག་ལ་ཅ་ལག་ཡིན་ནའི་ག་རེ་ནི་གཅིག་ལ་ཆགས་ཀྱི་རེད་གསུངས་སོང་། ཨ་ནི་རྒན་ལགས་ཀྱིས་སྐབས་གསུམ་གསུངས་སོང་། སྐབས་ད་སྐྱེས་པའི་གི་བསམ་བློ། འདས་པའི་གི་བསམ་བློ། ཨ་ནི་ཤི་བའི་གི་བསམ་བློ། ཨ་ནི་དཔེ་གཅིག་འདི་བཞག་སོང་། གཅིག་མི་ཁ་ཤས་སྒོམ་རང་བརྒྱབ་བསྡད་ན། མི་ཚེ་སྐོར་སྒོམ་རང་བརྒྱབ་བསྡད་ན་ཨ་ནི་ལྷ་གི་སྐྱེ་བ་ལེན་ཡ་ལ་ལེན་སྲིད་པ་རེད་གསུངས་སོང་། ལགས་སེ། ཨ་ནི་ལྷ་ནང་ལས་དེ་ནུས་པ་བསོད་ནམས་ཆེ་ཡ་དང་ཆུང་ང་ཡོད་ར། ཆེ་ཡ་གི་ཁ་ཤས་ཆུང་ང་ལ་དཔའ་ཞུམ་པ་ཁ་ཤས་སོ་སོ་ད་ག་འདྲ་ལབ་དགོས་རེད། inferior feeling་ཚོར་བ་ཉུང་སྟེ་ཨོ་ད་ཁོ་ཕ་གི་བསོད་ནམས་ཆེ་རེད། ང་བསོད་ནམས་ཆུང་ང་རེད་བྱས། ཨ་ནི་ལྷ་དབང་ཆེ་ཡ་དེ་ཚོ་ཆུང་ང་ལ་ས་ཆ་ནས་ཕུད་ཡ་བྱས། ཨེ་འདྲས་ད་ཁོ་ཚོ་གི་སྡུག་བསྔལ་དེ་རེད་པ། ལྷ་གི་ལྷ་དང་ལྷ་དེ་ཚོ་གི་སྡུག་བསྔལ། ཨ་ནི་ལྷ་མ་ཡིན་གྱི་བྱས་ལྷ་ལ་མང་པོ་འཛིང་གི་རེད་གསུངས་སོང་། འཛིང་ནས་གསོད་ད་བསད་ཡ་ད་ཨ་ནི་ཡན་ལག་ལག་པ་རྐང་པ་གཏུབ་ཡ་ད་འོ་འདི་གི་སྡུག་བསྔལ་ཞེ་པོ་ཡོད་རེད་གསུངས་སོང་། ཨ་ནི་སྡུག་བསྔལ་ནང་ལས་སྣ་མང་སྣ་མིན་སྣ་ཚོགས་བྱས་ར། ཨ་ནི་ལྷ་ནང་ལ་གཟུགས་དང་གཟུགས་མེད་ཡོད་རེད་གསུངས་སོང་། ཨ་ནི་འདི་ནང་ལ་དཔེ་ཆ་ནང་ལ་འདི་འདུག example་དཔེ་ཆ་བཞག་ན་ཨེ་འདྲ་རེད་ཤག་སྔོན་མ་སྔོན་མ་ད་ང་ཚོ་དེང་སང་ཡར་མར་འགྲོ་ཡ་ཡིན་ན་གནམ་གྲུ་ཡིན་ནའི་རེད། མོ་ཊ་ཡིན་ནའི་རེད། གྲུ་ཡིན་ནའི་རེད། GPS་ཡོད་ར། ག་པར་འགྲོ་དགོས་ཡོད་མེད། ལུང་པ་ག་པར་ཡིན། ས་ཆ་ག་པར་ཡིན་ནའི། ཚེ་སྔོན་མ་ལ་ཨེ་འདྲ་མེད་དུས་ཙམ་པ་ལ་རྒྱ་མཚོ་ནང་ལ་གྲུ་གཟིངས་ཆེན་པོ་ནང་ལ་འདི་བེད་སྤྱོད་བཏང་གི་ས། ང་ས་ཕུག་རོན་པི་ཇན་བྱིའུ་བྱ་བེད་སྤྱོད་བཏང་དུས་ཙམ་པ་ལ་ཨ་ནི་བྱ་ཚུར་མ་ལོག་ན་ཨ་ནི་ཨོ་ད་འདི་གཡས་གཡོན་ལ་ས་ཆ་ཞིག་འདུག་ས་ཆ་སླེབས་ཤག་རྒྱ་མཚོ་གཅིག་པོ་མ་རེད་ཤག་ལབ་ནས་རྒན་ལགས་ཀྱིས་འདི་གསུངས་སོང་། ཨ་ནི་ལྷ་འདི་ཚོ་ལ་དཀའ་ངལ་ཅིག་སྡུག་བསྔལ་གཅིག་པོ་དེར་གསུངས་སོང་། ཁོང་ཚོའི་གི་ཏིང་ངེ་འཛིན་ཁོང་ཚོས་ཕར་བྱིའུ་ནང་བཞིན་ཕར་འཕུར་ཡིན་ནའི་དེ་ཚུར་རང་འཇགས་སླེབས་ཀྱི་རེད་གསུངས་སོང་། གྲུ་རྩ་ལ། གྲུ་གཟིངས་ལ། ཨ་ནི་དེ་ནས་མར་དེ་ཞུ་བ། སྡུག་བསྔལ་བྱེད་ར། ཨ་ནི་སྡུག་བསྔལ་ཡང་ལྷ་དེ་ཁོང་ཚོ་བསམ་པ་བདུན་ཕྲག་གཅིག་ལ་ཧ་གོ་དུས་བསམ་པ་སྡུག་བསྔལ་ཞེ་པོ་ཡོད་གསུངས་སོང་། ང་ཚོས་ན་ད་གཉིད་སྐྱིད་པོ་ཁུག་རེད། ད་སང་ཉིན་ག་དུས་ཤི་ག་འདྲ་ཤི་ཡོད། ང་ཚོ་སྐྱེ་བ་ག་རེ་ལེན་དགོས་ཧ་མ་གོ་ཙམ་པ་ལྷ་དེ་ཚོ་ཧ་གོ་ཙམ་པ་དཀའ་ངལ་སྡུག་བསྔལ་དཔེ་ཤུགས་ཆེན་པོ་ཡོད་རེད་གསུངས་སོང་། དཔེ་ཆ་བཞག་ན་མི་གཅིག་དམྱལ་བ་ན་ཡོད་ན་སྡུག་བསྔལ་དཔེ་ཡོད་ར། ཨ་ནི་ལྷ་དེ་ད་ཚོད་ཧ་གོ་ན་ང་ས་ད་བདུན་ཕྲག་གཅིག་རྗེས་ལ་ང་དམྱལ་བ་ལ་སླེབས་ཤག་ལབ་ན་དམྱལ་བ་དང་དེ་སྡུག་བསྔལ་དཔེ་དྲག་པོ་བྱས་ད་ག་ཅིག་སྡུག་བསྔལ་དཔེ་འདྲ་པོ་ཡོད་རེད་གསུངས་སོང་། རྒན་ལགས་ཀྱིས་ང་ཚོ་ཚིག་གཅིག་འདི་ལས་ཟེར་བ་བོ་ས་དང་ཟས་པ་དང་བོ་ས་ནོར་ཟོས་དང་ཟོས་པ་དེ་གཉིས་བར་ལ་གཅིག་པ་རེད་གསུངས་སོང་། Tolerance། ཨ་ནི་གཅིག་ཟ་དང་ཟས་དེ་ཨ་ནི་endless་མཐའ་མེད་པ་ཨེ་འདྲ་འདྲ་གསུངས་སོང་། ཨ་ནི་སྐར་མ་གཅིག་ཨ་ནི་འཁོར་བ་ནས་མ་ཐར་བར་དུ་ད་མི་ཚང་མ་འགྲོ་ཆོག་འདོད་ཁམས་རིགས་དྲུག་ཚང་མ་ལ་ད་སྡུག་བསྔལ་ད་དེ་common suffering་འདྲ་ཞིག་རེད་གསུངས་སོང་། འདི་གཅིག་ནང་ལ་དཔེ་ཆ་དེ་དཔེ་ཤོག་གྲངས་707་ལ་འདི་དཔེ་བཞག་སོང་། རྒྱལ་པོ་ད་རྒྱུ་ཡོད་མཁན་རྒྱུ་ནོར་ཡོད་མཁན་ནུས་པ་ཡོད་མཁན་དེ་ལ་ད་དངོས་གནས་བྱས་ན་སྐྱིད་པོ་ཡིན་བསམ་དགོས་ར། ད་སྡུག་བསྔལ་ཉུང་ཉུང་བསམ་ཡིན་ནའི་དེ་ད་དེ་ལྷ་དེ་ཚོ་དཀའ་ངལ་ད་སྐྱེ་བ་ག་རེ་ལེན་མེད་ཧ་གོ་ན་ད་དེ་སྡུག་པའི་སྡུག་བསྔལ་རེད་གསུངས་སོང་། ཨོ་ད་ང་མཇུག་མ་དཔེ་བསགས་སོང་། ང་གཡོག་པོ་ཅིག་སྐྱེ་བ་ལེན་ན་ད་ང་མི་ཚེ་རང་དཀའ་ལས་བརྒྱབ་བསྡད་ཡོད་རེད། ད་དེ་ཡོད་ར། ནུས་པ་དང་རྒྱུ་དང་དཔེ་ཁྱད་པར་ཡོད་ར། ལྷ་དང་དེ་ནང་དཔེ་ཆ་ནང་ལ་རྒྱལ་པོ་བྱས་དེ་གཡོག་པོ་བར་དུ་ལ། ཨ་ནི་ད་ཚོད་ད་ཁ་ཤས་རྒྱལ་པོ་ཁ་ཤས་རྒྱུ་དང་འདི་ཡོད་ན་ནུས་པ་ཡོད་ནས་ཀྱི་སྡུག་པོ་མྱངས་བསྡད་མཁན་ཅིག་ཡོད་ར། ཁ་ཤས་ཡང་སོ་སོ་དཔེ་ཆ་བཞག་ན་ང་ཚོ་རྒྱལ་རབས་ཁ་ཤས་ན་ཡོད་ར། རྒྱུ་དང་རྒྱུ་ནོར་ཡོད་ནས་རེད། ནུས་པ་ཡོད་ནས་རེད། ཡང་སོ་སོ་གཡས་གཡོན་དང་སོ་སོ་རྒྱུ་མ་འགྲོ་ཡ་སོ་སོ་ནུས་པ་མ་ཤོར་ཡ་ལ་ད་ཅིག་ལས་ཀ་མང་པོ་ཞིག་དང་སྡུག་བསྔལ་ཡོད་ན་ཨ་ནི་འདི་དུབ་པའི་སྡུག་བསྔལ་རེད། གྲུབ་འཛིན་པའི་སྡུག་བསྔལ་རེད་གསུངས་སོང་དགེ་བཤེས་ལགས། ཨ་ནི་འདི་ནང་ལ་ཡང་གཅིག་དཔེ་འདི་བཞག་ཤག་ང་ཚོ་ད་རྨ་ཅིག་ཡོད་ན་རྨ་འདི་ག་ལ་ཚྭ་བླུགས་ན་ཞེ་པོ་ཚ་གི་ར། ད་སྡུག་བསྔལ་གྱི་སྡུག་བསྔལ་གྱི་སྡུག་བསྔལ་ག་ད་ཁྱོད་ཀྱི་སྡུག་བསྔལ་གྱི་སྡུག་བསྔལ་རེད་གསུངས་སོང་། ཨ་ནི་དཔེ་གཞན་པ་འདི། འགྱུར་བའི་སྡུག་བསྔལ་འདི་ཨེ་འདྲ་རེད་གསུངས་སོང་། ང་ཚོ་དཔེ་ཆ་བཞག་ན་ང་ཚོ་ཆུ་ཚོད་2-3་ཁོམ་པ་བརྒྱབ་བསྡད་ན་དཀའ་ལས་ཞེ་པོ་ཁག་གི་རེད་བ། དཀའ་ལས་ཁག་ན་ངལ་གསོ་བརྒྱབ་ན་ཨ་ནི་ཅིག་མར་བསྡད་ན་ཨོ་ད་ལྷོད་ལྷོད་ཞིག་ད་རྐང་པ་ན་ཡ་དེ་ཚོ་ཉུང་ཤག་ལྷོད་ཤིག་སྐྱིད་པོ་ར་ད་བདེ་བ་འདྲ་བོ་ཞིག་ཐོབ་ཀྱི་ར། ད་ཡིན་ནའི་དེ་བསྡད་དྲགས་ན་ཡང་ཆུ་ཚོད་མང་ཁ་ཤས་ཤིག་བསྡད་ན་ཡང་རྐང་པ་ལག་པ་སྐེད་པ་ན་ཡ་ཚོ་འགོ་བཙུགས་འདུག་ཨ་འདི་འགྱུར་བའི་སྡུག་བསྔལ་རེད་གསུངས་སོང་དགེ་བཤེས་ལགས། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་འདི་ནས་དེ་མཚམས་བཅད་དེ་འདི་ལ་བཞག་སོང་། འགྲོ་བ་རིགས་དྲུག་གི་སྡུག་བསྔལ། འོ་དེ་འགོ་བཙུགས་འདྲ་བོ་ཞིག་ཡིན་ས་རེད། ལའོ་དེ་རང་ཡིན། འོ་ལགས་སོ་ཐུགས་རྗེ་ཆེ། བསྟན་སྒྲོན་ཡག་པོ་ཤེས། བསྟན་སྒྲོན་ཁྱོད་གྱོང་མྱོང་ཡོད་མ་རེད། ད་ང་ཚོ་འཛིན་གྲྭ་མ་གཏོགས་རང་སྒུག་ལས། གཞན་པ་དེ་ཚོ་ཁྱོད་ཚོ་ཏིས་ཏིས་གྱོང་མྱོང་ཡོད་ར། བསྟན་སྒྲོན་དཔེ་དེ་བཟང་བ་རེད། ད་དེ་ཚོ་ལ་ཡག་པོ་ཤེས་སོང་ད། བསྟན་སྒྲོན་ཤེས་ན་དེའི་འཛིན་གྲྭ་མ་གཏོགས་གྱོང་མྱོང་ཡོད་མ་རེད། འཁོར་བའི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཆེ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཕྱོགས་སྐྱོང་སྲིད་སྐྱོང་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ལགས་སོ། ཨ་ནི་བཀྲ་ཤིས་དེ་ཨ་མ་རྡོ་རྗེ། བཞུགས་ལེ་ར། ཨ་མ་རྡོ་རྗེ་ད་དེ་སྒྲ་མུད་ཀྱི་དེ་རེད།